དེ་རིང་ཆབ་སྲིད་སྐོར་དེ་བཤད་འོ་རོགས། ཆབ་སྲིད་སྐོར་བཤད་དུས་ཙམ་པ་ལ་ར་དེ་ལ། ཡ་ད་སྐུ་ཁམས་བཟང་། ཨ་ནི་སྤྱི་བཏང་གི་དེ་བཞག་ན་ཡག་འདུག་དེ། ངེད་ཀྱིས་མ་སོང་ན་སེ་ཊ་ཨབ་གང་ཟག་བྱེད་བཞག་ཡོད་ད། ཚང་མ་འདི་ནང་ལོགས་ལ། བཀྲ་ཤིས་བདེ་ལེགས་ས། ཕ་བཟང་བུ་ཡིན་ནོ་ས། ལགས་སོ། ཕ་བཟང་པོའི་བུ། ཕ་བཟང་པོ་ཡིན་མིན་གང་ཞིག་ད་ཕ་མིག་གིས་མཐོང་མ་སོང་ལ་ཧད་བྱས་པ། ད་རིང་འདི་ནི་མ་ཆབ་སྲིད་སྐོར་ངས་ཏོག་ཙམ་ཅིག་བཤད་ན་བསམ་སོང་ར། ཆབ་སྲིད་སྐོར་ལབ་དུས་ཙམ་པ་ལ་ཆབ་སྲིད། ང་ཚོ་བོད་པའི་གི་ཆབ་སྲིད་དམིགས་བསལ་གྱི་ཡང་། འཛམ་བུ་གླིང་གི་ཆབ་སྲིད་དང་བོད་པའི་ཆབ་སྲིད་དེ་འདྲ་གི་མ་རེད་ད། རོ། འཛམ་བུ་གླིང་གི་ཆབ་སྲིད་དང་བོད་པའི་ཆབ་སྲིད་དེ་ཁྱོན་ནས་འདྲ་གི་མ་རེད་རོ། འདི་ཡིན་དུས་ཙམ་པ་བོད་པའི་ཆབ་སྲིད་འདི་ཡག་ཤོས་སུས་ཧ་གོ་གི་རེད། བོད་པ་རང་གིས་ཧ་གོ་གི་རེད་མ་གཏོགས་རོ། འཛམ་བུ་གླིང་གིས་ཧ་གོ་གི་མ་རེད། འཛམ་བུ་གླིང་གི་ནམ་རྒྱུན་གྱི་ཆབ་སྲིད་ཅིག་ཡོད་རོ། འོ་འདི་འགྲོ་སྟངས་འདི། འོ་འདི་འགྲོ་སྟངས་འདི། རྦད་ཁོ་རང་ཁ་ཁ་རེད་ཤག་ད། བོད་པའི་ཆབ་སྲིད་དང་། རོ། འདི་ཡིན་དུས་ཙམ་པ་ལ་བོད་པའི་ཆབ་སྲིད་འདི་ལ་དཔེ་ངོ་དགའ། དཔེ་ལས་འཁྲབ་ཡ། མི་གི་གདོང་པ་བཀྲུང་ཡ། མི་གི་དཔེ་ངོ་སོས་ནས་མི་འདོད། ཨ་ནི་ཅིག་ཆབ་སྲིད་ག་ལ་འོ་རེད་ད། ང་ཚོ་ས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 ོ་རྐང་པ་སྒང་ལ་རྡོ་གཞུ་གི་ཡོད་བ། སོ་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 གི་རྡོ་དེ་སོ་སོ་རྐང་པ་སྒང་ལ་གཞུ་གི་ཡོད་བ་དེ་ཧ་མ་གོ་རོ། ཕུགས་རྒྱང་རིང་པོ་བསམ་བློ་བཏང་མ་ཐུབ། ཨ་ནི་གནས་སྐབས་རིང་ལ་ཨ་ནི་མི་གཅིག་གི་གདོང་པ་ངོ་བཀྲུང་ཡ་དང་དེ་འདྲས་ཀྱི་རིགས། ཨ་ནི་འདི་ལ་ལྟ་ནས་ངོ་དགའ་དཔེ་ལས་ཞོར་འབུར་དང་བོད་པའི་གི་ཆབ་སྲིད་དེ་འོ་འདི་རེད་རོ། འདི་ཤུགས་ཆེན་པོ་ཡིན་དུས་ཙམ་པ་ལ་འདི་སྤྱི་བཏང་གི་གྱོང་འདི་ང་ཚོ་ཚང་མ་ལ་རག་གི་ཡོད་དུས་ཙམ་པ་ང་ཚོ་སྐད་རྒྱག་དགོས་རོ། ད་དཔེར་ན་འདྲ་བོ་ཅིག་ཡིན་ན། འགོ་བཙུགས་བཞག་ན་འགྲིག་གི་འདུག་དེ་འདྲའི་བྱས་ནས་ག་ལེ་ག་ལེ་འགོ་བཙུགས་རོ། ཨ་ནི་ད་ཅི་ངེད་ཀྱི་འདི་དངོས་འདི་ལ་ཐད་གཏོང་འདི་ནང་ང་ད་ལྟ་ཆབ་སྲིད་འདི་ཡང་ཟུར་ལ་བཤད་ཀྱི་ཡིན་ལབ་ཡ་བརྗོད་རོ། འདི་བཤད་དེ་ངས་གལ་ཆེན་པོ་མཐོང་གི་འདུག་སྤྱི་བཏང་གི་འདི་མི་གཅིག་འགྲིག་དང་མ་འགྲིག་ལབ་ཡ་གི་སྐད་ཆ་མ་རེད་རོ། སྤྱི་པ་དེ་འཐུས་ཤོར་འགྲོ་དང་མ་འགྲོ་གི་སྐད་ཆ་ག་ལ་ལི་གོ་རོ། དེ་ཡིན་དུས་ཙམ་པ་ལ་ང་ཚོ་དཔེ་ལས་འཁྲབ་དེ་འདྲ་བྱེད་པ་ར་ཅིག་ཡིན་ན་དཔེ་ལས་སུས་འཁྲབ་ཤེས་ཀྱི་མ་རེད། ཚང་མ་གི་གུ་གུ་གད་མོ་ཤོར་མི་འདུག་ནོར་ན་ཡང་འགྲིག་འདུག་མདོག་མདོག་བྱས་ནས་མགོ་གཡུག་ནས་བསྡད་དེ་ད་ལས་ཀ་དུམ་བདེ་ཤོས་དེ་རེད་བ། ད་ལས་ཀ་དེ་མ་སོང་ན་ལས་ཀ་དུམ་བདེ་ཤོས་དེ། ག་རེ་ལབ་ན་ད་མགོ་གཡུག་ནས་བསྡད་བསྡད་ན། ཡིན་ནའི་འདི་གིས་ང་ཚོ་ཕུགས་རྒྱང་རིང་པོ་བརྟན་ཐུབ་མ་རེད་བ། གནས་ཐུབ་མ་རེད་བ། འདི་ཡིན་དུས་ཙམ་པ་ལ་འདི་བྱས་ནས་ཤེས་དགོས་རེད་བ། ཨ་ནི་སྤྱི་བཏང་གི་མང་ཆེ་ད་ག་དུས་ཡིན་ན་སོ་སོ་གི་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་འགན་བྱས། ཨ་ནི་སྤྱི་ཚོགས་འདི་ལ་ཤ་ཚ་ཡོད་པའི་གི་རྟགས་མཚན་འདྲ་བོ་ཅིག་ལབ་དགོས་རེད་བ། སྤྱི་ཚོགས་འདི་ལ་ཅིག་ང་རང་གི་དཔེ་ཤ་ཚ་ཡོད་དེ་སྐྱོ་གི་འདི་ཚོར་བ་དེ་ཡིན་རོ་ཡ། འདི་ཡིན་དུས་ཙམ་པ་ལ་ད་མི་མང་པོ་ཅིག་གིས་དགའ་གི་མ་རེད་རོ། གང་ཡིན་ཟེར་ན་གདོང་པ་ལ་ལྟ་དཔེ་ལས་བཤད། ཨ་ནི་ཅིག་སོ་སོ་སོ་གི་གཉིད་ལམ་འདྲ་བོ་ཅིག་ནང་ལོགས་ལ་མི་དེ་ཡག་པོ་མེད་ན་ཡང་ཡག་པོ་ཡོད་རེད་བསམ་བསྡད་ན་ཁོ་ད་རིང་ཁ་སང་ང་ཚོའི་གི་མི་གི་གཟུགས་པོའི་གི་ཆ་ཤས་ནང་ནས་ཤུགས་ཆེ་ཤོས་འཛམ་བུ་གླིང་འདི་གི་སྟེང་ལ་རོ། ནུས་པ་ཆེ་ཤོས་སྟོབས་ཤུགས་ཆེ་ཤོས་ལབ་དགོས་རོ། འདི་གི་འོ་འདི་སྟོབས་ཤུགས་ཆེ་ཤོས་དེ་ག་རེ། གཙོ་བོ་སེམས་རེད། སོ་སོ་གི་བསམ་བློ་བཏང་ཡ་དེ་དང་སོ་སོ་གི་ཀླད་པ་དེ་རོ་ཡ། ཨ་ནི་སེམས་པ་དེ་གི་འཛམ་བུ་གླིང་གཏོར་དགོས་བསམ་ན་གཏོར་ཐུབ་ཡ་གི་ནུས་པ་ཡོད་རོ། དུག་སྦྲུལ་མཚོན་ཆ་ལ་སོགས་པ་དང་དེ་འདྲས་མང་པོ་བཟོས་དགོས་ར། དེ་འདྲས་ཡིན་དུས་ཙམ་པ་ལ་སེམས་པ་དེ་དབང་ཆེན་པོ་ཞེ་པོ་ཡིན་དུས་ཙམ་པ་ལ་ཨ་ནི་སེམས་པའི་གི་ད་ག་ལབ་དགོས་རེད། སེམས་ཀྱི་ཨ་ནི་བཀའ་བཏང་ཡོང་གི་དུས་ཙམ་པ་ལ་ཨ་ནི་མི་ནག་པོ་དེ་དཀའ་བོ་ཆགས་འགྲོ་གི་ཡོད་རེད་ད། འོ་དེ་འདྲ་ཡིན་དུས་ཙམ་པ་ད་འདི་ང་ཚོ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་བ། ཨ་ནི་མི་ཁ་ཤས་ཀྱིས་ནོར་འཁྲུལ་བྱེད་དུས་ཙམ་པ་ལ་ནོར་འཁྲུལ་བྱེད་ཀྱི་འདུག་ལབ་ནས་ང་ཚོ་ཚང་མས་མཉམ་དུ་ལབ། ཡག་པོ་བྱེད་དུས་ཡག་པོ་བྱེད་ཀྱི་འདུག་ལབ་ནས་ཚང་མས་མཉམ་དུ་བཤད་པ་ར་བྱས་ཡིན་ན་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་འཁྲུག་ཆ་དོད་པོ་དང་ཟང་ངེ་ཟིང་ངེ་དང་དེ་འདྲ་ཡོང་མ་རེད་བ། སྤྱི་བཏང་གི་ད་ངེད་ཀྱི་ནམ་རྒྱུན་དུ། ད་ལྟའི་གི་སྲིད་སྐྱོང་རྐུབ་བཀྱག་སྒང་ལ་བསྡད་མཁན་སྤེན་པ་ཚེ་རིང་རེད་བ། སྲིད་སྐྱོང་རྐུབ་བཀྱག་སྒང་ལ་བསྡད་ཡོད་རེད་བ། སྐར་མ་གཅིག་ཞུ་བ། ངས་དེ་སྦ་ཁུག་དེ་ཚོ་མར་བཏོན་བཞག་ན་མ་གཏོགས། སྲིད་སྐྱོང་རྐུབ་བཀྱག་སྒང་ལ་བསྡད་དེ་ངས་ཨ་ནི་སྤེན་པ་ཚེ་རིང་གི་ཨ་ནི་བྱས་རྗེས་བྱེད་སྟངས་མང་པོ་ཅིག་ཨ་ནི་འགྲིག་གི་མི་འདུག་འདིའི་ནང་ནས་ཨ་ནི་འདི་སྡུག་ཤོས་སྤེན་པ་ཚེ་རིང་སྡུག་ཤོས་བཟོ་མཁན་དེ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་བསྡད་མཁན་དེ་ཚོ་གིས་ཨ་ནི་སྤེན་པ་ཚེ་རིང་ཞེད་སྣང་ཚ་བོ་སྒང་ལ་ཞེད་སྣང་ཚ་རུ་བཟོ་ཡས་ཅིག་ཡོད་རོ། འོ་འདི་བྱེད་ཀྱི་འདུག་རོ། སྤེན་པ་ཚེ་རིང་གིས་སྤེན་པ་ཚེ་རིང་ལ་ང་འདྲ་བོ་ཅིག་གིས་ནག་པོ་བཟོས་པ་ར་བྱས་ན་བཟོ་ཐུབ་ཀྱི་མ་རེད། འདི་བཟོ་ཐུབ་ཀྱི་རེད་བསམ་གྱི་འདུག་བས། རོ། བཟོ་ཐུབ་ཀྱི་མ་རེད། ཡིན་ནའི་སྤེན་པ་ཚེ་རིང་ལ་ནག་པོ་བཟོ་ཐུབ། ནག་པོ་བཟོ་མཁན་དངོས་གནས་དེ་སུ་རེད་ལབ་ན། ནག་པོ་བཟོ་མཁན་དངོས་གནས་དེ་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་དེ་ཚོ་རེད། ནག་པོ་ག་འདྲ་བཟོ་གི་ཡོད་རེད་ལབ་ན། ཁོས་ནོར་འཁྲུལ་བྱེད་ས་ལ་ཡག་པོ་བྱེད་ཤག་ཨ་ནི་ཅིག་དཔེར་ན་འདྲ་བོ་ཅིག་ཡིན་ན་དེ་ཉེ་ཆར་སྐད་ཆ་རེད། རོ། ངས་འདི་གཅིག་ཞུས་ཚར་ཡིན། ཡང་བསྐྱར་དྲན་རྟེན་བྱས་ནས་རོ། འཛམ་བུ་གླིང་གི་བོད་པ་ཡོད་སའི་ས་ཆ་ཚང་མ་ལ་ད་རྒྱ་མི་གཅིག་གིས་བོད་པ་གཅིག་བསད་ཤག་ལབ་དུས་ཙམ་པ་ལ། ཧྥ་རན་སི་འདྲ་བོ་ཅིག་ལ། རྒྱ་མི་གཅིག་གིས་བོད་པ་གཅིག་བསད་ཤག་ལབ་དུས་ཙམ་པ་བོད་པ་ཚང་མ་ཅིག་འདི་ལ་ཨམ་ཅོག་དང་མ་བཟོ་ན་ཕར་ཡར་ཀྲོང་ཀྲོང་བྱས་ནས་ཉན་བསྡད་དགོས་ཡ་ཅིག་དང་། ཨ་ནི་སེམས་པ་ལ་གདུང་སེམས་མཉམ་སྐྱེད་ཞེ་པོ་སླེབས་ཡ་ཅིག་དང་། ཨ་ནི་བོད་པའི་གི་ཕོ་གསར་ཅིག་ད་དེ་འདྲ་བྱས་ནས་བསད་ཤག་ལབ་ནས་དཔེ་ཁོ་རང་སེམས་པ་ནང་ལ་ང་རྒྱལ་སྐྱེ་ཡ་ཚོར་བ་ཤུགས་ཆེན་པོ་མི་འདུག་གས། ང་ཚོ་ཤ་ཁྲག་གཅིག་པ་ཡིན་པའི་གི་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་ང་ཚོ་བོད་པའི་གི་རང་བཞིན་གྱི་སླེབས། བོད་པ་ཚང་མ་ལ། ད་འདི་བོད་པ་དེ་ཚང་མ་འགོ་ཁྲིད་ཀྱི་ཡིན་ལབ་མཁན་གྱི་མི་ཅིག་རོ། རྐུབ་བཀྱག་འདི་ག་ལ་བསྡད་དེ་ངས་འགོ་ཁྲིད་ཀྱི་ཡིན་ལབ་མཁན་འདི་གི་འདི་ལ་ཚོར་བ་སླེབས་ཡོད་མ་རེད། འདི་ཚོར་བ་མ་སླེབས་དུས་ཙམ་པ་ལ་བསྟན་འཛིན་ཡེ་ཤེས་ལ་དྲི་བ་སླེབས། མི་འདི་གི་སྔ་མ་ནས་བྱས་ནས་ད་ལྟ་སྲིད་སྐྱོང་རྐུབ་བཀྱག་སྒང་ལ་ལངས་ནས་བྱས་ནས་ད་ལྟ་བར་དུ་རོ། སྲིད་སྐྱོང་རྐུབ་བཀྱག་སྒང་ལ་མ་ལངས་སྔོན་ནས་ད་རྙོག་དྲ་ཡོད་པར་2016ནས་རོ། འདི་ནས་བྱས་ནས་རོ། སྲིད་སྐྱོང་རྐུབ་བཀྱག་སྒང་ལ་ལངས་ནས་བྱས་ནས་ད་ལྟ་བར་དུ་རོ། ཅིག་བརྒྱུད་རིམ་འདི་བསམ་བློ་ཅིག་བཏང་ཡོང་དུས་ཙམ་པ་ལ་མི་འདི་ག་རེ་ར་ཅིག་སྟོན་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་ན། ག་འདྲ་ར་ཅིག་ཡིན་ན། ང་ཚོ་བོད་པ་ཚང་མ་ལ་སེམས་པ་ནང་ལ་གདུང་སེམས་མཉམ་སྐྱེད་སྐྱེ་ཡོང་དུས་ཙམ་པ་ལ་ཨ་ཙི། དེ་འདྲའི་གི་ནང་མི་ལ་ད་ཤ་ཚ་དང་གཤིན་པོ་ལ་ཨ་ནི་དངོས་གནས་ཁོ་རང་བསྔོ་བ་སྨོན་ལམ་རྒྱག་ཡས་ཀྱི་ཚོར་བ་དེ་འདྲ་ཅིག་སླེབས་ཡོང་དུས་ཙམ་པ་ལ་ང་ཚོའི་གི་འགོ་ཁྲིད་མཁན་གྱི་མི་དེ་གི་སེམས་པ་ནང་ལ་དེ་འདྲའི་ཚོར་བ་ག་བྱས་ནས་སླེབས་ཀྱི་མེད་ན། འདི་གི་ལྡོག་ཕྱོགས་ག་རེ་བཤད་ཀྱི་ཡོད་ན། བོད་པ་ཚང་མ་ཤར་ལ་འགྲོ་དུས་སྤེན་པ་ཚེ་རིང་ནུབ་ལ་འགྲོ་གི་འདུག་བ། རོ། སྤེན་པ་ཚེ་རིང་དང་སྤེན་པ་ཚེ་རིང་ཤོག་ཁག་ཁ་ཤས་ཅིག་གུ་རུབ་ཁ་ཤས་ཅིག་ནུབ་ལ་འགྲོ་གི་འདུག་བ། འདི་ཡིན་དུས་ཙམ་པ་ལ་མ་འགྲིག་ཡ་ཚང་མ་དེ་ལ་འགྲིག་གོ་མ་རེད་ད། ད་དབང་ཆ་ཡོད་དུས་ཙམ་པ་ལ་རྐུབ་བཀྱག་ཅིག་སྒང་ལ་བསྡད་ཡོད་དུས་ཙམ་པ་ལ་དབང་ཆ་བེད་སྤྱོད་བྱེད་ཡ་ལ་རོ། མང་ང་འདི་ལ་མར་མནན་ཡ་གི་ཐབས་ཤེས་བྱེད་དགོས་རེད་ད། རོ་ཡ། བསམ་བློ་ཡག་པོ་ཅིག་བཏང་ན་རེད་ད། ད་འདི་མནན་ཡ་འདི་ག་འདྲས་མནན་དགོས་རེད་ལབ་ན། འདི་དབང་ཆ་འདི་བེད་སྤྱོད་བྱས་ནས་མནན་དགོས་རེད། འདི་ཡིན་དུས་ཙམ་པ་ལ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་མང་པོ་ཅིག་གིས་ཨ་ནི་ཅིག་ཟ་ཁང་གཏོར་བཅོམ་བྱེད་ཡ་དང་མོ་ཊ་ཨ་ལོ་རྒྱག་ཡ་དེ་ཚོ་བས་འཚེ་མེད་ཞི་བའི་ད་ལྟ་གྲུབ་དང་འགལ་རེད་མདོག་མདོག་བཤད་བཞག་ཡ་ཅིག་དང་། རྒྱལ་བ་རིན་པོ་ཆེ་གི་བཟང་སྤྱོད་ཀྱི་ཨ་ནི་ང་ཚོ་ལ་བསླབ་བྱ་རྒྱབ་བསྡད་ཡ་དང་དེ་ཚོ་དང་འགལ་རེད་ལབ་བསྡད་ཡ་དང་། ཨ་ནི་འདི་འདྲས་ཀྱི་ག་དུས་ཡིན་ན་སྤེན་པ་ཚེ་རིང་གིས་ག་རེ་བྱེད་ཀྱི་འདུག་ལབ་ན། ད་རེས་ཁ་སང་མཐའ་མའི་ཐག་གཅོད་དེ་ལ་རྒྱལ་བ་རིན་པོ་ཆེ་མིང་། རྒྱལ་བ་རིན་པོ་ཆེ་གི་མཚན་འདི་བེད་སྤྱོད་བྱས་ནས་རེད་བ། རྒྱལ་བ་རིན་པོ་ཆེ་གི་མཚན་འདི་བེད་སྤྱོད་བྱས་ནས་ཨ་ནི་བོད་པ་མར་མནན་ཡ་རང་གི་རྩིས་རྒྱག་གི་འདུག་བ། འདི་རྒྱལ་བ་རིན་པོ་ཆེ་གི་མཚན་འདི་བེད་སྤྱོད་བྱེད་ཀྱི་འདུག་བ། འདི་ང་ཚོ་ག་ལབ་དགོས་རེད་ད། ཅིག་རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་བྱེད་ཀྱི་ཡོད་བ་འདི་གསལ་པོ་ཧ་གོ་གི་གོ་གི་ལ་ད་དུང་ང་ཚོ་ཁ་བཙུམ་བསྡད་བསྡད་ན་འགྲིག་གི་ཡོད་མ་རེད་བ། བསམ་བློ་ཡག་པོ་བཏང་ན་འོ་དེ་འདྲ་རེད་ད། འཚེ་མེད་ཞི་བའི་ལྟ་གྲུབ་དང་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དང་རྒྱལ་བ་རིན་པོ་ཆེ་གི་ཨ་ནི་ནང་པ་ཆོས་བྱེད་མཁན་ཡིན། ཨ་ནི་ལས་རྒྱུ་འབྲས་ཁས་ལེན་མཁན་ཡིན་ལབ་ནས་རེད་བ། དེ་འདྲས་ཀྱི་ཅིག་བཤད་ཡོང་དུས་ཙམ་པ་ལ་ཨ་ནི་འདི་ང་ཚོ་རྒྱལ་བ་རིན་པོ་ཆེ་ལ་མ་བརྩི་མཁན་སུ་གཅིག་ཡོད་མ་རེད། འདི་ལབ་དུས་ཙམ་པ་ལ་སྐད་ཆ་དང་མ་བཟོ་ན་ང་ཚོ་ཁ་ཅིག་གདངས་དགོས་བསམ་ན་ཁ་དེ་ཏོག་ཙམ་ཅིག་བཙུམ་དགོས་ཡ་ཅིག་དང་། ཨ་ནི་དངོས་གནས་ཁོ་རང་ཅིག་ག་ལབ་དགོས་རེད་ད། དེ་འདྲས་ཀྱི་ག་ལབ་དགོས་རེད། དེ་འདྲས་ཀྱི་ད་ཅིག་སི་ཅུ་ཨེ་ཤན་ལབ་ཀྱི་རེད་བ། ཨིན་ཇི་སྐད་ལ་མ་བཟོ་ན། ང་ཚོ་བོད་པ་དེ་དེ་འདྲས་ཀྱི་སི་ཅུ་ཨེ་ཤན་ཅིག་ནང་ལ་སྤེན་པ་ཚེ་རིང་གིས་བླུགས་བཞག་གི་འདུག་ག་དུས་ཡིན་ན་དོ་སྣང་ཡག་པོ་བྱེད་དང་ཁྱེད་རང་ཚོ། རེད་བ། འདི་རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་བྱེད་རྒྱུ་རེད་མ་གཏོགས་རེད་བ། རྒྱལ་བ་རིན་པོ་ཆེ་གིས་ང་ཚོ་ལ་ཅིག་དངོས་གནས་ཁོ་རང་མ་དམངས་གཙོ་ཅིག་གནང་རེད་བ་ཡ། འདིའི་ནང་ནས་རེད་བ། རྒྱལ་བ་རིན་པོ་ཆེ་གིས་ང་ཚོ་ད་ཁྱེད་རང་ཚོ་ད་ང་མེད་པ་ང་ཡོད་པ་ར་ཅིག་ཡིན་ན་འདྲ། ང་མེད་པ་ར་ཅིག་ད་ལྟའི་རྩིས་གཞི་དེ་ལ་ང་མེད་པ་འདྲ་བོ་བྱས་ནས་ཁྱེད་རང་ཚོ་གིས་རྒྱུག་སྦྱོང་བྱེད་ཤོག་ལབ་ནས་རེད་བ། དེ་འདྲའི་གི་བཀའ་གནང་ཡོང་དུས་ཙམ་པ་ལ་འདི་བཀའ་དེ་ཚང་མ་ཕར་སྦས་རེད་བ། ཨ་ནི་བེད་སྤྱོད་བྱས་ནས་ རེད་བ། ད་དོན་དག་རྡོག་རྡོག་འོ་འདི་རེད། སྤེན་པ་ཚེ་རིང་གི་རེད་བ་ཡ། ངེད་ཀྱི་དྲང་པོ་ལབ། ང་རང་ཚོ་གི་འགོ་ཁྲིད་ཡིན་ལབ་ཡ་ལ་ང་ངོ་ཚ་གི་འདུག་དྲང་པོ་ལབ། རེད་བ། ཁོ་འགོ་ཁྲིད་ཀྱི་ལས་ཀ་ཅིག་བྱེད་ཀྱི་མ་རེད། རེད་བ། དགྲ་དགའ་གཉེན་སྡུག་ཡ་གི་ལས་ཀ་རྐྱང་རྐྱང་ཅིག་བྱེད་ཡོང་དུས་ཙམ་པ་ལ་རེད་བ། ད་མ་ལབ་ན་ག་རེ་ལབ་དགོས་རེད། ད་དྲང་པོ་ལབ་དགོས་རེད་བ། ད་རིང་ངེད་ཀྱི་དངོས་གནས་བསྟན་འཛིན་ཡེ་ཤེས་ཀྱི་སེམས་པའི་གི་ཚོར་བ་སྐད་ཆ་བཤད་འོང་། སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱེད་མཁན་ཚོ་ལ་རེད་བ་ཡ། དངོས་གནས་ཁོ་རང་མིག་བཙུམ་ནས་འོས་ཤོག་བླུག་མཁན་ཚོ་ལ། ང་སྤྱི་ཚོགས་ནང་ལོགས་ལ་ཁྱོད་རང་ཚོ་ལ་སེམས་པ་སྡུག་བཅུག་མཁན་འགྲོ་གི་མི་འདུག་རེད་བ། ང་སྡུག་བཅུག་ཡས་ཀྱི་རྒྱུ་མཚན་ཅི་ཡང་མེད། ཁྱོད་རང་ཚོ་ལ་མ་དགའ་བ་ཡིན་ད། དེ་ཁྱོད་རང་ཚོ་ལ་རེད་བ། རྐང་བཙུགས་ནས་ནག་ནག་བྱས། ཁྱོད་རང་ཚོ་ལ་སྡུག་ཅག་ལབ་ན་ང་ཞེ་པོ་ཅིག་གོ་ས་ཕར་འགྲོ་གི་ཡོད་བ། མི་གཅིག་མར་འཐེན་ཡས་ལ། ང་རང་ཡིད་ཆེས་ནམ་རྒྱུན་དུ་ཡིད་ཆེས་བྱེད་མཁན་ཡིན་ད། མི་གཅིག་ཆུ་ནང་ལ་འབུད་རྒྱག་བཏང་ནས་བསད་དགོས་བ་ལ་སོ་སོ་ཆུ་ཏོག་ཙམ་མ་འབོ་བ་ལ། རེད་བ། མི་དེ་བསད་ཐུབ་ཀྱི་མ་རེད་བ། མི་གཅིག་ཆུ་ནང་ལ་གཡུག་དགོས་ཡ་ལ། སོ་སོ་ཆུ་ཏོག་ཙམ་འབོ་དགོས་བྱེད་ཀྱི་རེད་བ། འདི་ཡིན་དུས་ཙམ་པ་ཁྱོད་རང་ཚོ་ལ་སྡུག་ཅག་བཟོས་པ་ར་ཅིག་ཡིན་ན་ང་སྡུག་ཅག་ཆགས་ཀྱི་ཡོད་བ་དེ་ངས་ཧ་གོ་གི་ཡོད་རེད་བ། ཡིན་ནའི་ང་བློས་བཏང་བྱེད་ཀྱི་ཡོད་ད། དོན་དག་རྡོག་རྡོག་བཤད་ན་རེད་བ། ང་བློས་བཏང་བྱེད་ཀྱི་ཡོད། ཉི་མ་གཅིག་མེད་ན་གཅིག་ཁྱོད་རང་ཚོ་ལ་བསམ་ཤེས་ཅིག་སླེབས་ཀྱི་རེད། རེད། ང་ཚོས་ཀྱི་བཤད་རྒྱུ་དེ་ནི་100%་ནས་50%་བདེན་པ་གཅིག་ག་ལ་ཁྱོད་རང་ཚོ་གི་འདི་50%་ང་ཚོ་ལྟ་བ་མཐུན་པ་ར་ཅིག་ཡིན་ན། རེད་བ། ངེད་ཀྱི་སྤེན་པ་ཚེ་རིང་ལ་ནོར་འཁྲུལ་སྟོན་རྒྱུ་དེ། ངེད་ཀྱི་ད་ལྟ་གི་སྲིད་སྐྱོང་དེ་རྐུབ་བཀྱག་གི་སྒང་ལ་སྲིད་སྐྱོང་རྐུབ་བཀྱག་སྒང་ལ་བསྡད་དེ་ངེད་ཀྱི་མི་དེ་གི་བྱེད་སྟངས་འགྲིག་གི་མི་འདུག་ལབ་དུས་ཙམ་པ་ང་ཚོ་50%་ཅིག་ལྟ་བ་མཐུན་པ་ར་ཅིག་ཡིན་ན། ང་ལ་འདི་ག་འགྲིག་གི་འདུག་ང་ནག་པོ་ཆགས་ན་ཆགས་ཁྱད་པར་མི་འདུག་རེད་བ་ཡ། ད་ལྟའི་གི་དངོས་གནས་དངོས་ཡོད་གནས་སྟངས་སྒང་ལ་སྐད་ཆ་བཤད་པ་ར་ཅིག་ཡིན་ན་རེད་ད། ད་ལྟའི་གི་སྲིད་སྐྱོང་རྐུབ་བཀྱག་སྒང་ལ་བསྡད་ནས་སྤེན་པ་ཚེ་རིང་གི་རེད་བ། དངོས་གནས་ལ་ཡིན་ད། ཨར་སྐར་མ་གཅིག་གོ། ད་ལྟའི་གི་སྲིད་སྐྱོང་རྐུབ་བཀྱག་སྒང་ལ་བསྡད་ཡོད་ཀྱི་རེད་བ། སྤེན་པ་ཚེ་རིང་གི་རེད་བ། བྱེད་སྟངས་འདི་ཚོ་མང་པོ་གཅིག་རེད་བ། དགྲ་དགའ་གཉེན་སྡུག་གི་ལས་ཀ་བྱེད་ཡས་ཅིག་དང་། ང་ཚོའི་མི་མང་གི་བདམས་བཞག་རྒྱུ། མི་མང་གི་ཡར་བསྐྱལ་བཞག་ནས་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྐྱལ་བཞག་རྒྱུ་མི་དེ་མི་མང་གི་སྨོན་འདུན་ག་རེ་བྱེད་ཀྱི་འདུག་དྲི་བ་འདི་རེད་བ། ད་ལྟ་བར་དུ་ཁྱོད་རང་ཚོ་དྲན་པ་བརྗེད་འགྲོ་གི་ཡོད་ཀྱི་རེད་བ། ངེད་ཀྱི་དེ་ལ་སྤེན་པ་ཚེ་རིང་གི་རེད་བ། འདི་གཅིག་བཏོན་ན་ཡང་འགྲིག་གི་འདུག་མ་བཏོན་བཏོན་ན་ཡང་འགྲིག་གི་འདུག་ཁྱེད་རང་ཚོ་གལ་སྲིད་དྲན་པ་བརྗེད་མེད་པ་ར་བྱས་ན། སྤེན་པ་ཚེ་རིང་མེ་ནི་ཕེ་སི་ཊོ་ར་གཅིག་བལྟའོ་ར། སྤེན་པ་ཚེ་རིང་གིས་ཁོ་རང་ཡ་འོས་བསྡུ་ནང་ལོགས་བཞེངས་དུས་ཙམ་པ་ལ་རེད་བ། ཨ་ནི་འདི་ནང་ལོགས་ལ་ག་རེ་ག་རེ་བྱེད་ཀྱི་ཡིན་པས་ལབ་ནས་ལས་འགུལ་མང་པོ་ཞེ་པོ་ཡོད་རེད་བ་ཡ། ལས་འགུལ་མང་པོ་ཞེ་པོ་ཅིག་ཁོ་རང་གིས་འདི་འདི་བྱེད་ཀྱི་འདི་འདི་བྱེད་ཀྱི་ཡིན་འདི་འདི་བྱེད་ཀྱི་ཡིན་ལབ་ནས་རེད་བ། སྐར་མ་གཅིག་གོ། ད་ག་བ་དུ་སྤེན་པ་ཚེ་རིང་མེ་ནི་ཕེ་སི་ཊོ་བྱས་གུ་གུལ། སྤེན་པ་ཚེ་རིང་མེ་ནི་ཕེ་སི་ཊོ་བྱེད་ཡ་ཡིན་གྱི་མ་རེད་བ། འདི་བྱས་ན་གུ་གུལ་གྱིས་ཡར་བླུག་གི་མི་འདུག་སྐར་མ་གཅིག་གོ། གུ་གུལ་གྱིས་བླུག་སྤྱི་བཏང་གི་རེད་ད། མེ་ནི་ཕེ་སི་ཊོ་ལབ་དུས་ཙམ་པ་ལ་ད་ང་ཡར་ལངས་པ་ར་ཅིག་ཡིན་ན་ང་དེ་འདྲ་དེ་འདྲ་བྱེད་ཀྱི་ཡིན་དེ་འདྲ་དེ་འདྲ་བྱེད་ཀྱི་ལབ་ཡོད་རེད་བ། དེ་ནང་ལ་ལས་ཀ་རེད་བ། ད་ལྟ་གང་སྐུ་ཅིག་བྱེད་དགོས་མ་རེད་ད། བྱེད་ཐུབ་ཡོད་མ་རེད། ལས་ཀ་ཁ་ཤས་ཅིག་བརྩམས་ཡོད་རེད་བ། དཔེར་ན་འདྲ་བོ་ཅིག་ཡིན་ན་ང་ག་ལབ་དགོས་རེད། ད་ང་ཚོ་གི་ནོར་འཁྲུལ་ངེད་ཀྱིས་དེ་འདྲ་དེ་འདྲ་དེ་འདྲ་ནོར་འཁྲུལ་བྱེད་ཀྱི་འདུག་དེ་འདྲ་དེ་འདྲ་དེ་འདྲ་དགྲ་དགའ་གཉེན་སྡུག་ཆགས་ཀྱི་འདུག་དེ་འདྲ་དེ་འདྲ་དེ་འདྲ་ཁོ་རང་གིས་ཞེ་པོ་ཅིག་བྱེད་ཤག་འོ་ད་བསམ་གྱི་ཡོད་ཀྱི་རེད། སྙིང་རྗེ་དེ་འདྲ་ཅིག་ལངས་ཡོང་དུས་ཙམ་པ་ལ་ངས་ཞེ་པོ་ཅིག་བྱེད་ཤག་འོ་བསམ་གྱི་ཡོད་ཀྱི་རེད་བ། ཡིན་ནའི་ངས་ད་རིང་ངེད་ཀྱི་སེམས་པ་ནང་ལ་སྤེན་པ་ཚེ་རིང་དམིགས་བསལ་གྱི་ད་ང་ལ་རྒྱབ་སྐྱོར་བྱེད་མཁན་གྱི་ཆེད་དུ་མིན་ད་རེད་བ། སྤེན་པ་ཚེ་རིང་རང་གི་ཨ་ནི་རྒྱབ་སྐྱོར་བྱེད་མཁན་རེད་བ། འདི་ཚོའི་གི་ཆེད་དུ་ཡིན་རེད་བ་ཡ། ཁོང་ཚོའི་གི་ཆེད་དུ་ངས་དེ་ད་སྤེན་པ་ཚེ་རིང་ག་ཅིག་སྙིང་མི་འདུག་ཏེས་ཀོ། ཨོ་ཁེ། སྤྱི་བཏང་གི་ད་ངས་ཁོང་ཚོའི་རང་གི་ཆེད་དུ་ཡིན། ང་ཚོ་ལྟ་བ་ག་བ་ལ་མཐུན་དགོས་མ། ང་ཁོང་ཚོ་ལ་སེམས་པ་སྡུག་པོ་བཟོ་དགོས་ཡ་གི་རྒྱུ་མཚན་ཁོ་རང་མི་འདུག་རེད་བ་ཡ། མིན། གཙོ་བོ་དེ་གལ་ཆེ་ཤོས་དེ་རེད་བ། ང་ཚོ་སྤེན་པ་ཚེ་རིང་ལ་ཁྱོད་ཚོ་ཨེ་འདྲའི་རྒྱབ་སྐྱོར་བྱེད་ནས། ཁྱོད་རང་ཚོ་གི་རེད་བ། ཁོ་ནོར་ན་ཡང་ནོར་མི་འདུག་ཁོ་འགྲིག་ཤག་འགྲིག་ཤག་འགྲིག་ཤག་ལབ་ན་ཁྱེད་དཔེར་ན་འདྲ་བོ་ཅིག་ཡིན་ན་ར་ད་ད་ལྟ་བར་དུ་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་རེད་བ། ཧྥ་རན་སི་ལ་ང་ཚོ་བོད་པ་ཅིག་གྲོངས་ནས། རེད་བ། བོད་པ་མི་སྒེར་གཅིག་གྲོངས་ནས་འདིའི་རྒྱབ་ལོགས་ལ་མི་མང་ཁྲི་ཚོ་ལངས་ཡ་རེད་བ། བཙན་བྱོལ་སྤྱི་ཚོགས་ནང་ལ་ཧིས་ཊོ་རི་ལབ་ཡོད་རེད་བ། ད་འདི་རྒྱལ་རབས་ལོ་རྒྱུས་ནང་ལོགས་ལ་འཁོད་ཡ་དེ་འདྲ་རེད་བ། མི་གཅིག་གིས་མི་སྒེར་པ་གཅིག་ཨ་ནི་ ཨེ་འདྲ་བྱས་ནས་འདས་གྲོངས་སུ་སོང་ནས་རོ། འདིའི་རྒྱབ་ལོགས་ལ་མི་མང་ཁྲི་ཚོ་ལངས་རེད་ལབ་དུས་ཙམ་པ་ལ་རོ། འདི་དངོས་གནས་ཁོ་རང་འཛམ་བུ་གླིང་འདིའི་སྟེང་ལ་ང་ཚོ་བོད་པ་ཉུང་ཤས་ཅིག་མ་གཏོགས་ཡོད་མ་རེད། འདི་ཉུང་ཤས་དེ་བོད་པ་དེ་དེ་འདྲ་ཁ་རུབ་པོ་ཡོད་པ་ལབ་ནས་རོ། ཨ་ནི་གཅིག་བོད་རིགས་སྤྱི་མཐུན་ཚོགས་པ་དེ་ཚོ་ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་དངོས་གནས་ཁོ་རང་ཧྥ་རན་སི་གི་ཀོན་སུ་ལར་ལ་ལབ་ཀྱི་རོ། ཨེམ་བྷེ་སི། གཞུང་ཚབ་ཁང་ལ་ཡི་གེ་བཏང་ནས་གདུང་སེམས་མཉམ་སྐྱེད་ཡོད་པ་དང་། འདིའི་སྐོར་ལ་ཨ་ནི་གཅིག་ལག་ལེན་བསྟར་དགོས་པ་དང་། དེ་འབྲེལ་གྱི་ནིའུ་ཡོག་ནིའུ་ཇེར་སི་གི་ཨ་ནི་ཚོགས་པ་ཚོ་གིས་དེ་ལ་ཡི་གེ་བཏང་ནས་མི་འདོད་རྒྱབ་སྐྱོར་བྱེད། གདུང་སེམས་མཉམ་སྐྱེད་བྱེད། ཁོ་ད་ང་ཚོ་གྲོངས་འགྲོ་མཁན་ལབ་དགོས་རེད་བ། གཤིན་པོ་གི་ནང་མི་དང་ཚང་མ་ལ་གདུང་སེམས་མཉམ་སྐྱེད་བྱས་ནས་རེད་བ། དེ་འདྲའི་གི་ཚོར་བ་ཤུགས་ཆེན་པོ་ཅིག་བཏོན་ཡོང་དུས་ཙམ་པ་ལ་རེད་བ། ང་ཚོའི་གི་འགོ་ཁྲིད་འདི་གི་ཨ་ནི་རྒྱུ་རྐྱེན་ལ་བལྟ་དགོས་རེད། རྒྱུ་དང་རྐྱེན་ག་རེ་བྱས་ནས་ཁོ་གཉིས་ཁོ་ཚོ་རྒྱག་རེས་ཤོར་ནས་ཁོ་བསད་ཤག་འདི་རྒྱུ་དང་རྐྱེན་བལྟ་དགོས་རེད། གནས་ཚུལ་ཚང་མ་རྒྱ་མི་དང་བོད་པའི་གི་སྐད་ཆ་བཤད་ཡ་ཡོད་མ་རེད་ལབ་ཡ་དེ་དཔེ། འདི་གི་ག་རེ་མཚོན། འདི་གི་ག་རེ་མཚོན་གྱི་འདུག་ལབ་ན་རོ། བསམ་བློ་ཡག་པོ་ཅིག་བཏང་ན། ཁོ་ད་ལྟ་རོ། སྲིད་སྐྱོང་ཁོ་རང་སྲིད་སྐྱོང་ལབ་དགོས་ཡོད་ལབ་ནས་མི་ལ་ཨུ་ཚུགས་རྒྱག་ནས་མར་ལབ་བསྡད་འདུག་ང་ལ་སྲིད་སྐྱོང་ལབ་གི་མི་འདུག་སྲིད་སྐྱོང་ལབ་གི་མི་འདུག་ལབ་ནས་ལབ་ཀྱི་འདུག་རོ་ཡ། ང་ལ་སྲིད་སྐྱོང་ལབ་གི་མི་འདུག་འོ་ནས་འདྲ་བྱས་ནས་ཁོ་རང་ཨུ་ཚུགས་རྒྱག་གི་འདུག་ཁོ་རང་གི་སྐད་ཆ་དེ་ཁོ་རང་རང་གིས་ཕར་བརྡབས་ནས། ང་མིང་དེ་འདྲ་དགའ་བོ་མེད། ཨ་ནི་ཁོ་ང་ལ་སྲིད་སྐྱོང་བརྩི་གི་མི་འདུག་སྲིད་སྐྱོང་བརྩི་གི་མི་འདུག་ལབ་ན་ཁྱོད་སྲིད་སྐྱོང་བརྩི་མ་བརྩི་ཁྱོད་རང་མིང་ལ་དགའ་བོ་མེད་ལབ་ནས་ཁྱོད་རང་རང་གིས་ལབ་རོ། པྲེ་སི་ཌེན་ཊི་ལབ་ཡ་དེ་མིང་མེད་པ་བཟོ་གི་ཡིན་ལབ་ནས་ཁྱོད་རང་གིས་དང་པོ་ཁོ་རང་ཡར་ལངས་པ་དང་རྙོག་དྲ་བསླངས་རོ། གོང་ས་མཆོག་གིས་མར་གནང་བཞག་རྒྱུ་དེ་གོང་ས་འཛམ་བུ་གླིང་མི་ཚང་མ་བོད་པ་ཚང་མ་གོང་ས་མཆོག་ལ་ཨ་ནི་བཀའ་བརྩི་དགོས་རེད། གོང་ས་མཆོག་གིས་འདི་མིན་པ་ར་བྱས་ན་གོང་ས་མཆོག་བཀའ་དང་འགལ་དགོས་རེད། ཡིན་ནའི་སྤེན་པ་ཚེ་རིང་གིས་གོང་ས་མཆོག་གིས་གནང་བཞག་རྒྱུ་གི་པྲེ་སི་ཌེན་ཊི་དེ་མེད་པ་བཟོ་གི་ཡིན། རོ། གོང་ས་མཆོག་གིས་གནང་བཞག་རྒྱུ་གི་པྲེ་སི་ཌེན་ཊི་ལབ་ཡ་དེ་མེད་པ་བཟོ་གི་ཡིན། ཨ་ནི་གོང་ས་མཆོག་གིས་ཨ་ནི་ག་རེ་གསུངས་པ་དེ་ཁས་ལམ་སང་ལེན་གི་མེད། འདི་ལ་དཔྱད་པ་བྱེད་ཀྱི་ཡོད། གོང་ས་མཆོག་ལ་དཔྱད་པ་བྱེད་ཐུབ་མཁན་ཅིག་དང་རྗེས་དེ་འདྲས་ཀྱི་ཁོ་རང་གིས་བཤད་ཡ་དེ་ཚང་མ་དེ་འདྲས་བཤད་བཞག་ཡོད་རེད་ད། རོ། ཡིན་ནའི་མི་མང་ཚང་མ་ལ་གལ་སྲིད་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ལ་ཁ་བཏང་བ་དང་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱིས་ནོར་འཁྲུལ་བྱེད་པ་ལ་ནོར་འཁྲུལ་བྱེད་ཀྱི་འདུག་ལབ་པ་ར་ཅིག་ཡིན་ན། ཨ་ནི་འདི་རྒྱལ་བ་རིན་པོ་ཆེ་གི་བཀའ་དང་འགལ་འགྲོ་བ་ཅིག་དང་ཨ་ནི་མི་རྒན་པ་ཚོ་གིས་ཨ་ནི་དཀའ་ལས་རྒྱབ་བཞག་རྒྱུ་གི་འདི་ཡིས་འདི་ལ་བརྩི་གི་མེད་པ་ཅིག་དང་ཕལ་ཆེར་རྒྱ་མི་གི་ཁོག་པ་འདི་རྒྱབ་ལོགས་ལ་རྒྱ་མི་འཛུལ་ཡོད་པ་དང་ཨ་ནི་རྒྱ་མི་ཁོག་པ་ནང་ལ་འཛུལ་ཡོད་པ་དང་དེ་འདྲའི་གི་ཨ་ནི་ཅིག་མི་དེ་འདྲེ་འདྲ་བོ་ཅིག་བཟོས་བཞག་ནས་རོ། ཡིན་ནའི་ཁོ་རང་གིས་བཤད་བཞག་རྒྱུ་དེ་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་ལ་ཨ་ནི་དཔྱད་པ་བྱེད་ཀྱི་ཡོད་ལབ་ཡ་དང་། རྒྱལ་བ་རིན་པོ་ཆེ་གིས་གནང་བཞག་རྒྱུ་གི་པྲེ་སི་ཌེན་ཊི་མེད་པ་བཟོ་གི་ཡིན་ལབ་ཡ་དང་། ཁོ་སྣང་བ་གང་དྲན་བྱེད། ཁོ་གིས་བྱེད་པ་ར་ཅིག་ཡིན་ན་ཚང་མ་སྤེན་པ་ཚེ་རིང་དཔེ་མཁས་པ་བསམ་བློ་ཞེ་པོ་བཏང་ནས་བྱེད་དགོས་རེད། རོ། ཨ་ནི་མི་དཀྱུས་མ་ཅིག་གིས་ཨ་ནི་སྤེན་པ་ཚེ་རིང་ནོར་ཤག་ལབ་པ་དང་། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ཁྲིམས་སྒྲིག་གཞི་ཏག་ཏག་མི་འདུག་ལབ་མང་གཙོ་ཀ་བ་གསུམ་འདི་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས་ཨ་ནི་གཅིག་དངོས་ཡོད་གནས་སྟངས་སྒང་ལ་ཕར་འགྲེལ་བཤད་ཅིག་རྒྱག་ཡོང་དུས་ཙམ་པ་ལ་འདི་གཅིག་བོད་གཞུང་ལ་མ་དགའ་མཁན་ཅིག་དང་ཨ་ནི་ཕལ་ཆེར་རྒྱ་མི་གི་ཁོག་ལ་འཛུལ་བསྡད་ཡོད་པ་དང་འདི་སྒང་ལ་བོད་གཞུང་གིས་འགྲོ་སོང་བཏང་ནས་ཨ་ནི་གཅིག་ཞིབ་འཇུག་བྱེད་ཀྱི་ཡིན་པ་འདྲ་བོ་ཅིག་དང་། དངོས་གནས་ཁོ་རང་དེ་འདྲས་ཀྱི་སྡིགས་ར་བསྐུལ་ཡས་ཅིག་འདུག་དེ་འདྲས་ཀྱི་སྡིགས་ར་བསྐུལ་ཡས་དེ། འདི་ག་རེ་ག་རེ་མཚོན་གྱི་ཡོད་རེད་ད། ག་རེ་ལབ་ཡོད་རེད་ད། ད་མི་འདི་གི་བཟོ་ལྟ། དངོས་གནས་ཁོ་རང་དྲང་པོ་ལབ་པ། ད་བཟོ་ལྟ་ག་རེ་འདུག་རེད་བ། འཛམ་བུ་གླིང་གི་སྒང་ལ་སྤྱི་བཏང་གི་བཤད་པ་ར་བྱས་ན་འཛམ་བུ་གླིང་གི་སྒང་ལ་སྤེན་པ་ཚེ་རིང་གིས་དངོས་གནས་ཁོ་རང་འཛམ་བུ་གླིང་གི་སློབ་སྦྱོང་འདི་སྤེན་པ་ཚེ་རིང་ལ་ཡོད་མ་རེད་ད། ངེད་ཀྱིས་འདི་ཐག་ཆོད་ནས་བཤད་ཐུབ་ཀྱི་རེད། འཛམ་བུ་གླིང་གི་འགྲོ་སྟངས་དང་འཛམ་བུ་གླིང་གི་ཁྲིམས་དང་རྒྱལ་སྤྱི་གི་ཁྲིམས་དང་དེ་ཚོ་སྤེན་པ་ཚེ་རིང་མགོ་ཚོས་ཀྱི་མེད་པ་དེ་གསལ་པོ་ཞེ་པོ་རེད། དཔེར་ན་ཁྲིམས་ཆེན་པོ་ཆེན་པོ་ད་ཕར་བཞག་ཆུང་ཆུང་ཅིག་ག་ལ་ཕྱི་རྒྱལ་འདྲ་བོ་ཅིག་ག་ལ་ཡིན་པ་ར་ཅིག་ཡིན་ན། ཨ་ནི་སྐྱེ་དམན་ལ། བུ་མོ་ཅིག་ཡིན་ན་སྐྱེ་དམན་ཅིག་ཡིན་ན། ཨ་ནི་ཁྱེད་རང་ལོ་ག་ཚོད་རེད་ལབ་ཡ་དང་། ཨ་ནི་ཆང་ས་རྒྱག་ཚར་ཡིན་པས་ལབ་ཡ་དང་། སིང་གལ་ཡིན་པས་ཨ་ནི་ཆང་ས་རྒྱག་ཚར་ཡིན་པས་ལབ་ཡ་དང་། དེ་ཚོའི་གི་རིགས་འདི་ང་ཚོ་སྤྱི་ཚོགས་ནང་ལོགས་ལ། ཕྱི་རྒྱལ་གྱི་ཨ་ནི་སྤྱི་ཚོགས་ནང་ལོགས་ལ་དེ་ཚོ་དཔེ་འཛེམ་གྱི་རེད། བུ་མོ་ལ་ཨ་ནི་ལོ་སྐད་ཆ་དྲི་བ་ར་ཅིག་ཡིན་ན་སྐྱེ་དམན་ཅིག་ལ་ལོ་སྐད་ཆ་དྲི་བ་ར་ཅིག་ཡིན་ན་འདི་ཅིག་inappropriate question ལབ་ཀྱི་རེད་བ། ཨིན་ཇི་སྐད་ལ་མ་བཟོ་ན། འདི་དྲི་བ་འདི་དྲི་བ་ཚད་ལྡན་མ་རེད། རོ། དྲི་བ་འདི་ཅིག་བཟང་སྤྱོད་དང་མཐུན་པ་མ་རེད། རོ། བུ་མོ་ཡིན་ན་ལོ་སྐད་ཆ་དྲི་ཡ་ཁྱོད་ལོ་ཁྱོད་སིང་གལ་ཡིན་པས་ཁྱོད་ཆང་ས་རྒྱག་ཚར་ཡིན་པས་ལབ་ནས། འདི་སྲིད་སྐྱོང་གཅིག་གི་སྐད་ཆ་མ་རེད་བ། རོ། ཁྱོད་ཆང་ས་རྒྱག་ཚར་ཡིན་པས་ལབ་ཡ་དང་། དོན་དག་རྡོག་རྡོག་སྤེན་པ་ཚེ་རིང་གིས་འཛམ་བུ་གླིང་ས་ཆ་ག་བ་ལ་འགྲོ་བ་ར་བྱས་ཡིན་ན། སྡིངས་ཆ་ག་རེ་བེད་སྤྱོད་བྱེད་པ་ར་བྱས་ཡིན་ན། ད་དངོས་གནས་ཁོ་རང་རོ། ག་རེ་བེད་སྤྱོད་ག་རེ་སྤེན་པ་ཚེ་རིང་གི་སྐད་ཆ་བཤད་སྟངས་དང་འདི་ཚོ་ག་ལ་ག་རེ་ཤུགས་ཆེན་པོ་སྟོན་གྱི་འདུག་ལབ་ན། གོང་ས་མཆོག་གིས་ད་ང་ཚོ་འཕགས་པ་སྤྱན་རས་གཟིགས་སྐུ་ཤ་རློན་པ་རོ། འཇིག་རྟེན་འདི་ཡི་ད་ང་ཚོའི་གི་མི་གི་རྣམ་རོལ་ལ་ཕེབས་ཡིན་པ་དེ་ང་ཚོ་བོད་པའི་ཡིད་ཆེས་བྱེད་དགོས་རོ། གོང་ས་མཆོག་གི་ནམ་རྒྱུན་གྱི་གསུང་སྟངས་ཅིག་ཡོད་རོ། འདི་ཀོ་པི་འདྲ་བོ་ཅིག་བཤུས་ནས་རོ། ཀོ་པི་འདྲ་བོ་ཅིག་བཤུས་ནས་ཨ་ནི་ཁོ་རང་ཅིག་དེ་འདྲའི་འདྲ་བོ་ཅིག་གི་ཚོར་བ་ཅིག་ག་ལ། གོང་ས་མཆོག་གི་ཨ་ནི་དབང་ཚད་འདྲ་བོ་ཅིག་དང་གོང་ས་མཆོག་གི་ཨ་ནི་ཅིག་སྤྱི་བཏང་གི་མི་མང་མཉམ་དུ་ལ་ཨ་ནི་བཀའ་མོལ་གནང་དུས་ཙམ་པ་ལ་ཅིག་བཀའ་མོལ་གནང་སྟངས་ཅིག་ཡོད་རོ། གོང་ས་མཆོག་ལ་དབང་ཆ་ཡོད་རེད། གོང་ས་མཆོག་གི་དངོས་གནས་ཁོ་རང་གོང་ས་མཆོག་གིས་ང་ཚོ་ལ་བྱས་ཡོད་རེད། སྤེན་པ་ཚེ་རིང་ང་ཚོ་ལ་གང་དགོས་ཅིག་བྱས་ཡོད་མ་རེད་རོ། གོང་ས་མཆོག་དང་གོང་ས་མཆོག་གི་མར་ཅིག་གསུང་སྟངས་ཅིག་ཡོད་རོ། འདི་སྤེན་པ་ཚེ་རིང་གིས་ལོན་འདོད་ཞེ་པོ་བྱས་ནས་རོ། ཁོ་ནོར་གི་འདུག་རོ་ཡ། ངེད་ཀྱིས་ང་བསྟན་འཛིན་ཡེ་ཤེས་གོང་ས་མཆོག་གི་ཨ་ནི་རྗེས་འཇུག་ཅིག་ཡིན་རོ། ངས་ཁྱེད་རང་ཚོ་ལ་རོ། ཨ་ནི་གོང་ས་མཆོག་གིས་དྲི་བ་བཏང་བ་ནང་བཞིན་གཅིག་པ་གཅིག་རྐྱང་ངས་ཁྱེད་རང་ཚོ་ལ་དྲི་བ་བཏང་། གོང་ས་མཆོག་གི་མི་ནི་མ་གཅིག་གི་བཀའ་བཀྱོན་ཡིན་ན་འདྲ། གོང་ས་མཆོག་གི་བསླབ་བྱ་ཡིན་ན་འདྲ། འདི་ངེད་ཀྱིས་ཁྱེད་རང་ཚོ་ལ་རྒྱབ་པ་ར་ཅིག་ཡིན་ན། ཁྱོད་ཚོ་རྣ་བ་ལ་འགྲོ་གི་མ་རེད་བ། རེད་བ། གོང་ས་མཆོག་ང་ཚོ་འཛམ་བུ་གླིང་འདིའི་སྟེང་ལ་དམིགས་བསལ་གྱི་ད་ང་ཚོ་རེད་བ། རྩམ་ཟན་བོད་རིགས་ཚོ་གི་ཆེད་དུ་ད་ཕ་དང་མ་ཡིན་ལབ་དགོས་རེད་བ། ཨ་ནི་སོ་སོ་ཅི་ཡང་གསོས་མ་མྱོང་མཁན་ད་གོང་ས་མཆོག་གིས་ང་ཚོ་གསོས་རེད། རེད་བ། སོ་སོ་ཅི་ཡང་གསོས་མ་མྱོང་བའི་ཅིག་མི་ཅིག་གིས་ཨ་ནི་སོ་སོའི་གི་མི་ཚེ་ག་ལ་དབང་ཡོད་བཤད་ཡོད་ན། དབང་ཆ་བེད་སྤྱོད་བྱས་ནས་བཀའ་བཀྱོན་བཏང་ཡོད་ན་འཛམ་བུ་གླིང་ལ་འཁྱེར་གི་མ་རེད་བ། དེ་སྤེན་པ་ཚེ་རིང་ནོར་གོ་རེད། ད་སྤེན་པ་ཚེ་རིང་གིས་འོན་ཏེ་བྱེད་ཀྱི་འདུག་དཔེ་ཤུགས་ཆེན་པོ་བྱེད་ཀྱི་འདུག་ངས་དོ་སྣང་བྱེད་དེ་རེད་བ། སྐད་ཆ་བཤད་སྟངས་དང་འདི་ཚོ་ལ་རྦད་ཁོ་རང་ཨ་ནི་ཅིག་གོང་ས་མཆོག་གིས་ཨ་ནི་ང་ཚོ་མི་མང་ལ་བཀའ་སློབ་གནང་དུས་ཙམ་པ་ལ་དབང་ཆ་བེད་སྤྱོད་བྱེད་སྟངས་ཅིག་ཡོད་རེད་བ། འདི་ཁོ་གིས་བེད་སྤྱོད་བྱེད་ཀྱི་འདུག་འདི་འགྲིག་གི་མ་རེད་བ། འདི་ཏག་ཏག་འགྲིག་གི་མ་རེད། གོང་ས་མཆོག་དང་མཉམ་ཐུབ་མཁན་སུ་གཅིག་ཡང་ཡོད་མ་རེད། ད་སྤེན་པ་ཚེ་རིང་ཁྱོད་རང་མར་བབས་དགོས་འདུག་ཏེས། མི་འདྲ་བོ་བྱས་ནས་སྐད་ཆ་བཤད་དགོས་འདུག་རེད་བ། ཨ་ནི་མང་པོ་ཅིག་གིས་དགོས་པ་རྒྱུ་མཚན་མང་པོ་ཅིག་ལ་ལྟ་ནས་རེད་བ། སྤེན་པ་ཚེ་རིང་ད་དངོས་གནས་ཁོ་རང་མཁས་པ་རེད་ཤག་གཅིག་རེད་ཤག་ལབ་ནས་ད་འདི་ད་ངས་མང་པོ་ལབ་ཚར་ཡིན་རེད་བ། ཡིན་ནའི་སྤེན་པ་ཚེ་རིང་སྡུག་ཅག་དངོས་གནས་བཟོ་མཁན་འདི་ངས་སྔོན་མ་ནས་ལུང་བསྟན་བརྒྱབ་ཚར་ཡིན་ད། སྤེན་པ་ཚེ་རིང་སྡུག་ཅག་བཟོ་མཁན་དེ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་དེ་ཚོ་གིས་སྡུག་ཅག་བཟོ་གི་ཡོད་རེད་ད། སྤེན་པ་ཚེ་རིང་ད་ལྟ་མི་མང་པོ་གིས་མ་དགའ་བ་ཆགས་ཡ་ཅིག་དང་། སྤེན་པ་ཚེ་རིང་ལ་མི་མང་པོ་ཅིག་གིས་ཨ་ནི་སྤེན་པ་ཚེ་རིང་ལ་རྦད་ཁོ་རང་སྙིང་ནང་ལོགས་ལ་ན་ཚ་བསགས་བསྡད་ཡ་དེ་རྒྱུ་མཚན་གཙོ་བོ་དེ་ངས་ཁྱེད་རང་ཚོ་ལ་ལབ་འོ། སུས་བཟོས་འདུག་རོ། ང་འདྲ་བོ་བསྟན་འཛིན་ཡེ་ཤེས་ཀྱིས་སྤེན་པ་ཚེ་རིང་ནག་པོ་བཟོས་ཡོད་མ་རེད། རོ། བསྟན་འཛིན་ལུང་རྟོགས་ཀྱིས་སྤེན་པ་ཚེ་རིང་ནག་པོ་བཟོས་ཡོད་མ་རེད། འདི་ནང་བཞིན་བསོད་ནམས་དོན་གྲུབ། འདི་ནང་བཞིན་ངག་དབང་མཁྱེན་རབ། འདི་ནང་བཞིན་གྱི་རོ། ཉམས་པ་སླར་གསོ་སྤེན་པ་ཚེ་རིང་ནག་པོ་བཟོས་ཡོད་མ་རེད་ད། ངས་ཁྱེད་རང་ཚོ་ལ་གསལ་པོ་ལབ་གོ། ཁྱེད་རང་ཚོ་སྤེན་པ་ཚེ་རིང་གི་སྤེན་པ་ཚེ་རིང་ཡིན་ན་འདྲ། སྤེན་པ་ཚེ་རིང་གི་དངོས་གནས་ཁོ་རང་རྒྱབ་སྐྱོར་ཅིག་དང་སྤེན་པ་ཚེ་རིང་གི་དངོས་གནས་ཁོ་རང་ཝེལ་ཝི་ཤར་ཅིག་ཡིན་པ་ར་ཅིག་ཡིན་ན་རེད་ད། ཁྱེད་རང་ཚོ་རོ། ཉམས་པ་སླར་གསོ། རོ། འདི་ནང་བཞིན་བསྟན་འཛིན་ལུང་རྟོགས། བསྟན་འཛིན་ཡེ་ཤེས། བསོད་ནམས་དོན་གྲུབ། འདི་ནང་བཞིན་གྱི་ཨ་ནི་ང་ཚོ་ནིའུ་ཡོག་ལ་ཁོ་ཚེ་བརྟན། འདི་ནང་བཞིན་གྱི་ཨ་ནི་མི་མང་པོ་ཅིག་གིས་རོ། ངག་དབང་མཁྱེན་རབ་ལ་སོགས་པ་ད་ང་ཚོ་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་མི་མང་པོ་ཅིག་གིས་སྐད་ཆ་བཤད་ཀྱི་ཡོད་རེད། འདི་ནང་བཞིན་གྱི་སྤྱི་ཚོགས་དྲ་རྒྱ་ནང་ལ་ཡི་གེ་བྲིས་བསྡད་མཁན་མང་པོ་ཅིག་ཡོད་རེད། འདི་གིས་སྤེན་པ་ཚེ་རིང་ནག་པོ་བཟོ་གི་ཡོད་མ་རེད་ད། ནག་པོ་བཟོ་ཡས་ཐུབ་ཀྱི་མ་རེད། རོ། སྤེན་པ་ཚེ་རིང་ལ་ནག་པོ་བཟོ་མཁན་དེ་ད་རིང་ངས་ཁྱེད་རང་ཚོ་ལ་ཐེར་འདོན་བྱེད་ཀྱི། ཁྱོད་ཚོས་ཧ་ལམ་མ་སི་ད་སྤེན་པ་ཚེ་རིང་གི་དགྲ་དེ་ང་ཚོ་ཡིན་པ་འདྲ་བོ་ཅིག་ཉམས་པ་སླར་གསོ་སྤེན་པ་ཚེ་རིང་གི་དགྲ་ཡིན་པ་འདྲ་བོ་ཅིག་དང་། ཨ་ནི་གཅིག་ང་ཚོ་གི་སྤྱི་བཏང་གི་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་སྐད་ཆ་བཤད་བསྡད་མཁན་གྱི་མི། སྤེན་པ་ཚེ་རིང་ལ་དངོས་གནས་ཁོ་རང་ནོར་འཁྲུལ་སྒང་ལ་ནོར་འཁྲུལ་འདུག་ལབ་ནས་མཛུབ་གུ་བཙུགས་བསྡད་མཁན་ཅིག་དང་། བོད་སྤྱི་པ་ལ་སེམས་ཤུགས་བྱིན་ནས་བཤད་བསྡད་མཁན་དེ་ཚོ་ཚང་མ་སྤེན་པ་ཚེ་རིང་གི་དགྲ་ཡིན་པ་འདྲ་བོ་ཅིག་དང་། སྤེན་པ་ཚེ་རིང་གོམ་པ་མདུན་ལ་རྒྱག་བཅུག་གི་མེད་པ་འདྲ་བོ་ཅིག་དང་། དེ་འདྲའི་གི་སྐད་ཆ་བཤད་བསྡད་མཁན་དེ་ཚོ་ལ་ཁྱོད་རང་ཚོ་ལ་མགོ་སྐོར་ཡག་པོ་ཞེ་པོ་བཏང་ཡོད་རེད་ད། སྤེན་པ་ཚེ་རིང་རྒྱབ་སྐྱོར་བ་ཁ་ཤས་ཅིག་གིས་མགོ་སྐོར་ཞེ་པོ་བཏང་ཡོད་རེད་ད། རོ། འདི་མགོ་སྐོར་བཏང་ནས་རོ། འདི་མགོ་སྐོར་བཏང་ཡས་དེ་ངས་ཁྱེད་རང་ཚོ་ལ་འགྲེལ་བཤད་ཡག་པོ་བྱས་ནས་རྒྱབ་ཆོག་ཅིག་ད་རིང་ང་གསལ་བཤད་བྱེད་ཀྱི་ཡིན་ད། སྤེན་པ་ཚེ་རིང་ལ་ནག་པོ་བཟོ་མཁན་དང་ཤོས་ཚིག་གི་ཐོག་ནས་ནག་པོ་བཟོ་མཁན། ནིའུ་ཡོག་ལ་མི་ཆུང་ཆུང་དེ། ག་ས་སྐྱག་བསམ་ཡིན་ན་དཀྲུག་བསམ་ཡིན་ན་གཅིག་ལབ་ཀྱི་འདུག་མི་ཆུང་ཆུང་ཅིག་འདུག་དང་པོ་དེ་ཁོ་རེད། ཁོས་གིས་ག་རེ་ལབ་ཡོད་རེད། རོ། སྤེན་པ་ཚེ་རིང་ལུ་དྷི་ཡ་ན་སོ་ཌ་བཙོང་མཁན་འདྲ་བོ་སླེབས་ཤག་ཅ་ལུ་འདྲ་པ་ནང་ལ་སྐད་ཆ་ཚིག་ག་རེ་བ་ངེད་ཀྱིས་འདི་སྣོན་པ་རྒྱག་གི་མེད་ད། སྤེན་པ་ཚེ་རིང་ལུ་དྷི་ཡ་ན་གི་ཅ་ལུ་འདྲ་པ་ནང་ལ་མི་འདོད་ཀླད་ཀྱོག་འདྲ་བོ་འདི་ད་སྲིད་སྐྱོང་གི་བཟོ་ལྟ་ཁོ་རང་མི་འདུག་ བེད་ཁོ་ར་ཀུ་ལི་འདྲ་བོ་འདུག་མདོག་མདོག་བཤད་ནས་རོ། དོན་དག་རྡོག་རྡོག་དུག་ལོག་དེ་ཚོ་ད་ཡག་གྱོན་དགོས་རོ། མི་འདོད། ལུ་དྷི་ཡ་ན་གི་ཅ་ལུ་འདྲ་པ་ནང་ལས་སྐྱོ་འདྲ་བོ་འདུག་ལབ་ནས་རོ། གཅིག་བཤད་དེ། སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཡོད་ན་མེད་ན་གཅིག་རོ། སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱེད་མཁན་ཡོད་ན་མེད་ན། ཧང་སང་ཡ་ཚད་མཐོ་ཤོས་ཀྱི་ད་རིང་ཁ་སང་ནིའུ་ཡོག་ནང་ལོགས་ལ་དཀྲུག་དཀྲུག་བསྡད་མཁན་ཚང་མ་ཁོ་རང་རེད། ཁོ་མི་ལ་ནིའུ་ཡོག་ལ་ཆ་བཞག་མཁན་ཅིག་མི་འདུག་རོ། ཁོ་རང་ཆེ་མདོག་ཁ་པོ་བྱས་ནས་ང་ཚོ་ད་ཕྱི་ལོགས་ལ་བསྡད་བསྡད་མཁན་མི་དེ་ཚོ་གིས་མཐོང་ཡོད་རེད་ད་རོ། ཡིན་ནའི། ཕྱི་ལོགས་ལ་བསྡད་བསྡད་མཁན་མི་དེ་ཚོ་གིས་རོ་ཁོ་དྲ་རྒྱ་སྒང་ལ་མ་གཏོགས་མཐོང་གི་ཡོད་མ་རེད། ནིའུ་ཡོག་ནང་ལོགས་ལ་རོ་མི་གཅིག་གིས་ཆ་བཞག་གི་མི་འདུག་ཁོ་ལ། རོ། འདི་ཡིན་དུས་ཙམ་པ་ལ་ང་ལ་ནིའུ་ཡོག་ལ་ངོ་ཤེས་པ་དཔེ་མང་པོ་ཡོད་རོ། ཡ་མ་བྱེད་ཡ་མི་འདི་ལ་ཐེབས་ཆག་རེད་ད། མི་ཆོས་ནས་ཡང་སྤུས་ཀ་མེད་སྐྱོ་ཅིག་རེད་ད་ལབ་ནས་རོ། དཔེར་ན་འདྲ་བོ་ཅིག་ཡིན་ན་ཁོ་རང་འདྲ་བོ་ཅིག་ཡིན་ན་ལྷག་བསམ་དཀྲུག་བསམ་ལབ་ཡི་དོ། ཁོ་ལྷག་བསམ་ལབ་ནས་མིང་ཆེན་པོ་ཅིག་འཁྱེར་རོ། ག་དུས་ཡིན་ན་མིང་ཆེན་པོ་འཁྱེར་མཁན་དེ་གི་ལས་ཀ་ཆུང་ཆུང་ལས་ཀ་ཆུང་ཆུང་བྱེད་ཀྱི་རེད། རོ། རོ། འོ་འདི་རེད། ག་ཅི་ལབ་ན་སོ་སོའི་མིང་འདི་བེད་སྤྱོད་བཏང་བ་ར་བྱས་ན་ངོ་ཤེས་ཀྱི་ཡོད་མ་རེད་བ། འདི་བྱས་ནས་མིང་ཆེན་པོ་ཅིག་འཁྱེར་གྱི་ཡོད་རེད། དངོས་གནས་ཁོ་རང་སོ་སོའི་མིང་འདི་བེད་སྤྱོད་བཏང་ནས། རོ། ག་རེ་བྱེད་པ་ར་བྱས་ན་སོ་སོའི་མིང་སྒང་ལ་བེད་སྤྱོད་བྱས་ན་ཨབ་ནེ་དམ་པེ། རོ། མི་གཞན་པ་གིས་འདི་མ་བྱེད་པ་བྱས་ན། འདི་ཡིན་དུས་ཙམ་པ་ལ་རོ། ལྷག་བསམ་ལབ་ཡ་འདི་གི་མི་ནིའུ་ཡོག་ལ་བེད་ཁོ་ར་ཆོ་བྱས་མི་འདུག་དར་ཇི་ལིང་ལ་སློབ་གྲྭ་ཅིག་གི་ཨ་ནི་སློབ་གྲྭ་ཅིག་གི་ཁོ་རང་གི་སློབ་སྦྱོང་བྱེད་ས་ཁོ་རང་གི་རོ་མི་དེ་འདྲའི་སྤུས་དག་ཡོད། མི་ག་ཚོད་སྤུས་དག་པོ་འདུག་མི་འདུག་ལྟ་ལོ། ལྷག་བསམ་དཀྲུག་བསམ་ལབ་ཡོད་ར། རྡོ་རྗེ་ཚེ་བརྟན་ཡིན་ན་རྡོ་རྗེ་ཚེ་རིང་ཡིན་ན་ཅིག་ལབ་ཡོད་འདུག་ཁོ། ད་ཁོ་སིང་གར་ཡིན་ལབ་ནས་རོ། སིང་གར་ཡིན་ལབ་ནས་གཞས་སྤུས་དག་པོ་ཅིག་སྟོན་ཡ་ཡོད་མ་རེད། མུ་བི་ཨེག་ཊར་ཡིན་ལབ་ནས་ཁོ་ཅིག་གང་ཁོ་ཅིག་མུ་བི་གི་ཨེག་ཊར་ལབ་ནས་སྤུས་དག་པོ་ཅིག་སྟོན་ཡ་ཡོད་མ་རེད་རོ། ད་ཁོ་ལ་རོ་ཚང་མ་ཁོ་ཚང་མ་ཡིན་ལབ་ཡོད་འདུག་ལུས་རྩལ་རྒྱལ་ལ་ཡིན་དམག་མི་ཡིན་ཚང་མ་ཡིན་ལབ་ཡོད་འདུག་རོ། པྲོ་ཕེ་ཤན་ཚང་མ་ནང་ནས་ཁོ་ལ་རྐང་གཅིག་སེ་ཊི་ཕི་ཀེ་ཊི་ཡག་པོ་སྟོན་ཡ་མེད་སྐྱོ་ཅིག་མི་གཅིག་གིས། སྡིངས་ཆ་སྒང་ལ་གཞས་བཏང་བ་ར་ཅན་སྡིངས་ཆ་སྒང་ལ་གཞས་ང་ཚོས་བཏང་མྱོང་རོ། ད་དངོས་གནས་ཁོ་རང་ལ་ཡིན་ད་འདི་ལ་པྲོ་ཕེ་ཤན་བརྩི་གི་ཡོད་ན་སྡིངས་ཆ་སྒང་ལ་ད་ག་དུས་ཡིན་ན་གཞས་བཏང་གི་ཡོད། དེ་འདྲས་ཡིན་དུས་ཙམ་པ་ལ་ང་ཚོ་དེ་འདྲས་ལ་པྲོ་ཕེ་ཤན་བརྩི་གི་མེད་རོ། ང་པྲོ་ཕེ་ཤ་ནལ་ཡིན་ལབ་གི་མེད། ཁོ་རང་དྲ་རྒྱ་མི་ཌི་ཡ་ལ་ནི་ང་མི་ཌི་ཡ་ཡིན་མེད། མི་མང་པོ་ཅིག་གིས་ང་མི་ཌི་ཡ་ལབ་ཡོད་ད་མི་ཌི་ཡ་མེད། འདི་བསྟན་འཛིན་ཡེ་ཤེས་ཀྱི་པ་ལེཊ་ཕོམ་ཅིག་རེད། བསྟན་འཛིན་ཡེ་ཤེས་ཀྱི་ངོ་དེབ་ཅིག་རེད་རོ། ད་མི་ཐེབས་ཆག་འདི་གི་རོ། མིང་ཆེ་རི་ཆེ་ཚེ་ཚང་མ་ཁྱེར་ནས་རོ། སོ་སོ་ལྟོ་གྲོད་ཁོག་གང་དོན་དག་ལ། ལྟོ་གྲོད་ཁོག་གང་ཡིན་རག་གོ་མ་རེད། ད་མིང་འདི་ཁྱེར་ནས་མི་ཐེབས་ཆག་དེ་འདྲ་རེད། ད་ཁོ་རང་དངོས་གནས་ཁོ་རང་ལྟད་མོ་འཁྲབ་མཁན་དང་ལྟད་མོ་བཟོ་མཁན་རོ། ལྟད་མོ་འཁྲབ་མཁན་ལྟད་མོ་བཟོ་མཁན་གཞས་པ་ཡག་པོ་ཡིན་པ་ར་ཅིག་ཡིན་ན་རོ། སོ་སོ་ལྟོ་དེ་མི་བ་ལ་ལས་ཀ་བྱེད་དགོས་ཅིག་མ་རོ། སོ་སོ་ལྟོ་གོས་དེ་དེ་འདྲའི་མང་པོ་པྲོ་ཕེ་ཤན་དེ་འདྲའི་མང་པོ་མཉམ་དུ་ཡོད་ན་མི་གཅིག་ལ། ལས་ཁུངས་ཅིག་བཙུགས་ནས་སོ་སོ་ལྟོ་གྲོད་ཁོག་གང་འདི་ད་སོ་སོ་དོན་དག་རག་གི་རེད་བ། མི་ཐེབས་ཆག་ཡིན་པའི་གི་རྒྱུ་མཚན་ཞིག་ཡོད་ད། ད་འདི་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཡོད་ན་མེད་ན་གཅིག་ཆགས་བསྡད་རེད། ད་མི་འདི་གིས་ག་རེ་བྱེད་རེད་ལབ་ན་དང་པོ་དེ་ལ། མི་འདི་གིས་ཁོ་ཐེབས་ཆག་ཡིན་པའི་གི་རྒྱུ་མཚན་གཅིག་ངས་ད་རིང་ཁྱོད་རང་ཚོ་ལ་གསང་བ་ཅིག་བཤད་འོང་རོ། མི་དཀྲུག་བསམ་ལབ་ཡ་འདི་གསང་བ་ཅིག་བཤད་འོང་། ཁོ་དར་ཇི་ལིང་ནས་རེད། ཁོ་རང་གིས་སྦྱངས་བཞག་སའི་སློབ་གྲྭ་ཕི་རི་ཁ་ལག་ཕི་རི་ཟ་སློབ་གྲྭ་ཕི་རི་འགྲོ་བསྡད་སའི་གི་སློབ་གྲྭ་འདི་ལ་དཀའ་ངལ་ཅིག་འཕྲད་རེད་ཉི་མ་གཅིག་དཀའ་ངལ་ག་རེ་འཕྲད་རེད་ལབ་ན། ཆུ་ཊང་ཀི་ཅིག་རྒྱག་དགོས་འདུག་སློབ་གྲྭ་ལ་ད་ཆུ་ང་ཚོ་རྒྱ་གར་ལ་ཊང་ཀི་ཆེན་པོ་དེ་འདྲ་རྒྱག་གི་ཡོད་བ། ཊང་ཀི་ཆེན་པོ་ཅིག་ཆུ་ཅིག་རྒྱག་དགོས་ཊང་ཀི་ཅིག་རྒྱག་དགོས་འདུག་ཊང་ཀི་རྙིང་པ་ཅིག་ཡོད་ས་རེད། འདི་ཡོད་དུས་ཙམ་པ་འདི་འཕྲོ་བརླག་འགྲོ་ནས་ད་འདི་བསྐྱར་གསོ་བྱེད་དགོས་འདུག་འདི་ཊང་ཀི་གསར་བ་ཅིག་རྒྱག་ཡ་ལ་དར་ཇི་ལིང་གི་སློབ་གྲྭ་འདི་ནང་ལོགས་ལ་ཡོད་སྐྱོ་དང་དར་ཇི་ལིང་གི་མི་མང་པོ་ཞེ་པོ་ཅིག་གིས་ནིའུ་ཡོག་ལ་དཔལ་འབྱོར་བསྡུ་རྒྱུ་བྱེད་ཤག་རོ། དཔལ་འབྱོར་བསྡུ་རུབ་བྱེད་ཤག་ད་དོན་དག་རྡོག་རྡོག་དཔལ་འབྱོར་བསྡུ་རུབ་བྱེད་དུས་ཙམ་པ་ལ་རོ། དར་ཇི་ལིང་གི་མི་གཅིག་གིས་པེ་ཤ་སྤྲད་མི་འདུག་འདི་ཁོ་རེད་ཤག་དཀྲུག་བསམ་ལབ་ཡ་དེ་རོ། པེ་ཤ་མ་སྤྲད་པའི་སྒང་ལ་ག་རེ་བཤད་ཤག་ང་སློབ་གྲྭ་སྐབས་ལ་ཨ་ནི་གཞས་འཁྲབ་མཁན་ནང་ལ་བསྡད་བཅུག་མ་སོང་ལབ་ཡིན་ན། ང་སློབ་གྲྭ་ལ་སྤོ་ལོ་རྩེ་བཅུག་མ་སོང་ལབ་ཡིན་ན་གཅིག་ལབ་ནི་རོ། ང་བྱེད་ཀྱི་མེད། རོགས་པ་བྱེད་ཀྱི་མེད། གང་ཡིན་ཟེར་ན་ང་ཆུང་ཆུང་སྒང་ལ་མི་འདོད། གཞས་ཡིན་ན་ཅི་ཅི་ཅི་ནང་ལོགས་ལ་འཁྲབ་བཅུག་མ་སོང་ལབ་ཡིན་ན་གཅིག་ལབ་རེད། ད་ཁོས་དོན་དག་ཆུང་ཆུང་དེ་འདྲས་གཅིག་ལ་རོ། ཁོ་རང་གི་ཕི་རི་ཉི་མ་གཅིག་ཁོ་ལ་གཞས་འཁྲབ་མ་བཅུག་ཡིན་ན་འདྲ། ཁོ་ག་རེ་ཡི་སྤོ་ལོ་རྩེ་མ་བཅུག་ཡིན་ན་གཅིག་ཉི་མ་གཅིག་གི་དོན་དག་ལ་རོ། ཁོའི་སློབ་གྲྭ་འདི་ནང་ལ་ལོ་སྟོབས་ན་འདི་ཟ་བཞག་རྒྱུ་འདི་ལ་རོ། ཁོས་སྒོར་མོ་གཅིག་སྤྲད་མི་འདུག་ད། སྤུས་དག་ག་ཚོད་ཡོད་ཟེར། བོད་སྤྱི་པ་ལ་ག་རེ་བྱེད་ཀྱི་རེད། བོད་སྤྱི་པ་ལ་ག་རེ་བྱེད་ཀྱི་རེད། རོ། སོ་སོ་གི་ཆུང་ཆུང་སྒང་ནས་ཡི་གེ་སྦྱང་ས། ད་ལྟ་ཁོ་ཡི་དབྱིན་ཇི་འདྲ་བོ་ཚིག་ཁ་ཤས་ཅིག་ཁ་ཀྱོག་ཀྱོག་བྱས་ནས་ཅིག་བཤད་བསྡད་ཡ་ཅིག་དང་། ད་ལྟ་ཁོ་ལ་བོད་སྐད་ཏོག་ཙམ་ཅིག་ཤེས་བསྡད་ཡ། བོད་སྐད་ཡག་པོ་ཤེས་ཀྱི་མི་འདུག་བ། དང་པོ་དང་པོ་ཧ་གོ་གི་ཡོད་བ། ནིའུ་ཡོག་ལ་སླེབས་དུས་ཙམ་པ་ལ་བོད་སྐད་ག་ཚོད་ཡོད་དང་མ་ཡོད་དེ། ཁོ་རང་གི་གློག་བརྙན་ཁ་སང་ནིའུ་ཡོག་མ་རེད་མི་ཡོག་རེད་ལབ་ཡ་འོ་འདི་ནང་ལོགས་ལ་ཧ་གོ་གི་རེད། ང་འགྲོ་ནི་འདི་བདམས་ནི་འདི་པི་ཏི་དེ་བདམས་ལབ་ཡ་དང་འདི་པི་ཏི་དེ་བདམས་ལབ་ཡ། འདི་ཚོའི་གི་ཚིག་འདི་ཚོ་བོད་པའི་གི་ཐ་སྙད་ནང་ལ་མ་རྙེད་དེ་འདྲ་རེད། ཡིན་རྒྱུ་འདི་དེ་བདམས་ལབ་དགོས་རེད་ད། འདི་དེ་བདམས་ལབ་ཡ་འདི་པི་ཏི་དེ་བདམས་ལབ་ཡ་འདྲ་བོ་དང་དེ་འདྲའི་གི་ཚིག་རེད་བ། ད་སྤྱི་པ་ལ་ད་ག་རེ་བྱེད་ཀྱི་རེད་རོ། ཁོ་རང་ལ་ཏོག་ཙམ་ཤེས་རྒྱུ་དེ་རོ། སློབ་གྲྭ་དེའི་བཀའ་དྲིན་རེད། སློབ་གྲྭ་དེ་ལ་ཆུ་གི་དཀའ་ངལ་ཆུ་ཊང་ཀི་གཅིག་གི་དཀའ་ངལ་འཕྲད་དུས་ཙམ་པ་ལ་ཁོ་གིས་འདི་བྱས་མ་རེད། ད་འདི་མི་འདི་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཤུགས་ཆེ་ཤོས་རེད། ངས་སྔོན་མ་ནས་ལབ་ཚར་ཡིན། སྤེན་པ་ཚེ་རིང་ལ་རྐང་པ་འཐེན་མཁན་སྤེན་པ་ཚེ་རིང་རྒྱབ་སྐྱོར་གྱིས་འཐེན་གྱི་རེད། དང་པོ་དེ་ལྷག་བསམ་རེད། ལྷག་བསམ་གྱིས་སྤེན་པ་ཚེ་རིང་ལུ་དྷི་ཡ་ན་སོ་ར་ཚོང་པ་འདྲ་བོ་འདུག་ལབ་སོང་བ། མདོག་ཉེས་པོ་ཞེ་པོ་འདུག་དེ་ཅ་ལུ་འདྲ་པ་ནང་ལ་སླེབས་ནས་མི་འདུག་ཨེ་འདྲས་ལྷག་བསྡད་སྐྱོ་དེ་འདྲ་བོ་འདུག་ལབ་ནས་འདི་ངེད་ཀྱི་དཔང་པོ་གཅིག་ཡིན་ད། རེད་བ། དེ་ནས་ཐུབ་བསྟན་ཐོགས་མེད་རེད། ད་ཐུབ་བསྟན་ཐོགས་མེད་ཀྱིས། རེད་བ། སྐད་ཆ་བཤད་དང་མ་བཤད། ཁ་ཆེ་དང་མ་ཆེ། རེད་བ། ཁ་ཆེ་དྲགས་ནས། ཁ་ཆེ་དང་མ་ཆེ། བླ་ཆེན་ཁག་དགོན་སྡེ་ཁག་དགོན་པ་གི་ཨ་ནི་དགེ་འདུན་པ་རྣམ་པ། དེ་འདྲས་ད་དངོས་གནས་ཁོ་རང་བླ་ཆེན་ཚང་མ། རྒྱལ་བ་རིན་པོ་ཆེ་ད། རྒྱལ་བ་རིན་པོ་ཆེ་ལ་ཁོ་ཅིག་བཤད་པའི་ཉིན་མོ་དེ་ནས་ད་ཁོ་རང་ཀེ་རི་ཡར་ད་ལྟ་ཏོག་ཙམ་ལྟ་བསྡད་མཁན་ཡོད་རྒྱུ་དེ་མེད་པ་ཆགས་ཀྱི་ཡོད་པ་དེ་ཧ་གོ་གི་ཡོད་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་ལ་བརྒྱ་ཆ་100་ནས་100་ཁ་བཏང་གི་རེད། བརྒྱ་ཆ་100་ནས་100། ཁོ་རང་གི་དགོན་པ་དེ་ལ་ཁོས་ག་རེ་ཞབས་ཕྱི་ཞུ་གི་འདུག་ད་ལྟ་རྒྱལ་བ་རིན་པོ་ཆེ་ལ་ཁ་མ་བཏང་ཡ་དེ། ཐུབ་བསྟན་ཐོགས་མེད་ཀྱིས་རྒྱལ་བ་རིན་པོ་ཆེ་ལ་ཁ་མ་བཏང་ཡ་དེ། ཁོ་དད་པ་ལོག་ཚར། ཁོ་ནང་པ་ཆོས་ཀྱི་ལྟ་གྲུབ་དང་འགལ་ཚར། བླ་མ་ལ་སྐུར་བ་བཏབ་ཚར་བའི་རྗེས་ལ་རོ། ང་ཚོ་ནང་པ་ཆོས་ནང་ལོགས་ལ་དམིགས་བསལ་གྱི་བླ་མ་ལབ་དུས་ཙམ་པ་ལ་ཞེ་པོ་རྩ་ཆེན་པོ་བྱེད་ཀྱི་རོ། རོ་ཡ། ཐེག་དམན་གྱི་ཨ་ནི་བུདྡྷ། དྷརྨ། སངྒྷ་ལབ་དུས་ཙམ་པ་ལ་གསུམ་བརྩི། ང་ཚོ་བོད་པའི་གི་བླ་མ་དེ་དང་པོ་བཞག་གཉིས་པ་དེ་སངས་རྒྱས་བཞག་ཆོས་དགེ་འདུན་ལབ་ཀྱི་རོ་ཡ། དེ་འདྲའི་སྐབས་ལ་ང་ཚོའི་བོད་པའི་གི་ནང་ཆོས་ནང་བླ་མ་དེ་གལ་ཆེ་ཤོས་རེད། ད་འདི་རོ། ཁོ་གི་ལྟ་བ་ལོག་ཚར་དང་མ་ཚར་རོ། བླ་ཆེན་ཁག་ཚང་མ་ལ། ངས་བླ་ཆེན་ཁག་དངོས་གནས་ཁོ་རང་མིང་ས་སྐྱ་གོང་མ་རིན་པོ་ཆེ་ནས་ཕྱི་ནས་རོ། རྒྱལ་བ་ཀརྨ་པ་ནས་ཕྱི་ནས་རོ། ཨ་ནི་དགའ་ལྡན་ཁྲི་པ་ཚང་མ། དེ་ནང་བཞིན་དགེ་འདུན་གྱི་སྡེ་ཁོ་རང་ལ་རོ། དགེ་འདུན་གྱི་སྡེ་ཁོ་རང་ལ་ཨ་ནི་ཁོ་གི་མཐོང་ཆུང་བྱས་རེད། ད་རྒྱལ་བ་རིན་པོ་ཆེ་གཅིག་པོ་དེ་ལ་ཁོ་གིས་མ་བཤད་ཡ་དེ་ག་ཅི་ན། འདི་བཤད་པའི་ཉིན་མོ་དེ་ལ་ཁོ་ཨ་ནི་ཡུ་ཊུབ་ལ་པེ་ཤ་བཟོ་ཡ་ཛི་རོ། དོན་དག་ཅི་ཡང་མེད་རྒྱུ་མི་འདུག་པེ་ཤ་བཟོ་ཡ་ཛི་རོ་ཆགས་ཀྱི་ཡོད་དེ་ཁོ་རང་ཧ་གོ་གི་རེད། འདི་ཕྱི་ནས་ཁོ་ཡིས་ཤེས་ཀྱི་ཡོད་མ་རེད་མ་གཏོགས་བརྒྱ་ཆ་100་ནས་100་ངས་བྲིས་ནས་སྤྲད་འོང་། ངས་བྲིས་ནས་སྤྲད་འོང་། ཐུབ་བསྟན་ཐོགས་མེད་ཀྱིས་ཉི་མ་གཅིག་རྒྱལ་བ་རིན་པོ་ཆེ་འགྲིག་མི་འདུག་ལབ་ནས་རོ་ལབ་ཀྱི་ཡོད་དེ་རོ། ངས་བྲིས་ནས་ད་ལྟ་ཁྱོད་རང་ཚོ་ལ་ངས་ཀྱིས་བྲིས་ནས་བསྟན་འཛིན་ཡེ་ཤེས་ཀྱིས་ད་འདི་མངོན་ཤེས་ཤེས་སོང་ལབ་ན་འགྲིག་གི་རེད། འདི་རང་རེད་ད། རོ། ད་ཁོ་གིས་སྤེན་པ་ཚེ་རིང་རྐང་པ་ག་འདྲ་འཐེན་གྱི་འདུག་རོ། སྤེན་པ་ཚེ་རིང་ལ་ཁོ་ཡིས་རྐང་པ་ག་འདྲ་འཐེན་ཡོད་རེད་ལ་ངས་བཤད་འོ་ད། སྤེན་པ་ཚེ་རིང་གྲོས་ཚོགས་ནང་ལོགས་ལ་ཨ་ཨ་ཨ་ལབ་ནས་སྤེན་པ་ཚེ་རིང་གིས་ད་ལྟ་རྒྱབ་ལོགས་ལ་ཐུབ་བསྟན་ཐོགས་མེད་ལ་ལག་ལེན་མ་བསྟར་བར་དུ་སྤེན་པ་ཚེ་རིང་ནག་ཉེས་བཟོས་ཚར། ཁོས་ནག་པོ་བཟོས་ཚར། དོན་དག་རྡོག་རྡོག་གྲོས་ཚོགས་ནང་ལོགས་ལ་ཁོས་མིང་འདོན་བྱས་ནས་ཁུངས་སྐྱེལ་ར་སྤྲོད་བྱས་ནས་རོ། ད་རིང་དེ་ལ་འདི་བྱེད་དགོས་ལབ་དུས་བདེན་སྲུང་ནས་ཨ་ནི་ཞིབ་འཇུག་བྱེད་ཀྱི་ཡིན་ལབ་ནས། ད་ཞིབ་འཇུག་འདི་མ་བྱེད་རང་བྱེད་རོ། འདི་མ་བྱེད་ན་སྤེན་པ་ཚེ་རིང་ནག་པོ་ཆགས་དགོས་རོ། དོན་དག་རྡོག་རྡོག་ཐུབ་བསྟན་ཐོགས་མེད་ལབ་ཡ་དེ་གིས་སྤེན་པ་ཚེ་རིང་རྐང་པ་འཐེན་སྟངས་དེ་རྒྱུ་མཚན་དེ་རེད། མགོ་ཚོས་སོང་ཨ། དེ་ཡིན་དུས་ཙམ་པ། ཐུབ་བསྟན་ཐོགས་མེད། ད་མི་ལ་རང་བཙན། ལས་བཟོ་བ་མིང་གཅིག་པ་གཅིག་རྐྱང་ཉི་མ། སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཡོད་ན་མེད་ན་རོ། ད་ག་རང་། ད་འདི་ནང་ནས་ད་ཁོང་ཚོ་མི་གསུམ་འདིར། འདི་སྤེན་པ་ཚེ་རིང་རྒྱབ་སྐྱོར་རེད། སྤེན་པ་ཚེ་རིང་ལ་ནག་པོ་བཟོས་སོང་ཨ། འདི་བྱས། འདི་ངས་ཁུངས་སྐྱེལ་ར་སྤྲོད་ཡིན་ད། ད་འདི་ནང་ནས་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན། སྤེན་པ་ཚེ་རིང་ད་ལྟ་ཡི་གེ་སྲིད་སྐྱོང་ལབ་དགོས་རེད། སྲིད་སྐྱོང་རྐུབ་བཀྱག་སྒང་ལ་བསྡད་དགོས་རེད། གུས་ཞབས་བྱེད་དགོས་རེད། མི་འདོད། ང་ཚོ་ལ་ད། སྲིད་སྐྱོང་ཁོ་རང་ངོས་ལེན་བྱེད་ཀྱི་མེད་ལབ་ན་ཡང་རུང་སྲིད་སྐྱོང་ལབ་དགོས་རེད། འདི་མ་ལབ་ན་ཁྱོད་རང་ནོར་རེད། བསྟན་འཛིན་ཡེ་ཤེས་ཁྱོད་རང་ནོར་རེད་ད་ལ། ད་ངས་ཁྱོད་རང་ལ་དགོས་པ་རྒྱུ་མཚན་བཤད་འོ། སྲིད་སྐྱོང་ལ་ང་ཚོ་ངོས་ལེན་བྱེད་ཐུབ་ས་མ་རེད་ལབ་ཡ། སྤྱི་བཏང་གི་ཁྲིམས་ཀྱི་ཆ་ནས་སྲིད་སྐྱོང་། བདམས་ཐོན་སྲིད་སྐྱོང་ཡིན་པ་དེ་གསལ་བོ་རེད། རོ། ཁྲིམས་ཐོག་གི་ཐོག་ནས་རོ། བདམས་ཐོན་སྲིད་སྐྱོང་ཡིན་པ་དེ་གསལ་བོ་རེད། འདི་ལ་ཡང་ཅིག་སྒྲོལ་མ་ཚེ་རིང་གིས་ཡང་རྒྱལ་བ་རིན་པོ་ཆེ་བེད་སྤྱོད་བྱས་ནས་གསུང་ཡ་དེ་རྒྱལ་བ་རིན་པོ་ཆེ་ཆབ་སྲིད་ཀྱི་སྟེང་ལ། ང་ཚོས་ཀྱི་རྒྱལ་བ་རིན་པོ་ཆེ་མིང་ཅིག་མ་ད་ རྒྱལ་བ་རིན་པོ་ཆེ་གི་མཚན་འདི་མར་ཆབ་སྲིད་ཀྱི་སྟེང་ལ་འཁྱེར་སླེབས་པ་ར་ཅིག་ཡིན་ན་ང་ཚོ་ད་ག་རང་འདི་རྩིས་མེད་བྱེད་ཀྱི་ཡོད། རྩིས་ནང་ལ་རྒྱག་གི་མེད། གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་ཆབ་སྲིད་འདི་བཞག་ཚར། ཆོས་ཕྱོགས་རང་གི་སྒང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ད་ལྟ་གནང་དང་གནང་བཞིན་པ་རེད། ང་ཚོའི་གི་མཐོང་ཡ་ཁོ་རང་ལ་ར་ཆོས་ཕྱོགས་རང་སྒང་ལ་བྱེད་ཀྱི་ཡོད་པ་དེ་ང་ཚོ་བོད་པ་ཚང་མས་ཀྱི་ཧ་གོ་གི་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་མདང་དགོང་དགོང་དག་ལ་དྭགས་ལ་ག་རེ་གསུངས་སོང་། བདག་ཅག་སྟོན་པ་ཤཱཀྱ་ཐུབ་པས་ཀྱི་གསུངས་བཞག་རྒྱུ་གི་ལུང་འདི་མར་འཁྱེར་ཡོང་དུས་ཙམ་པ་ལ་རེད་བ། ཨ་ནི། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་གི་གསུང་རྒྱུ་དེ་དཔེ་རྩ་ཆེན་པོ་རེད། འདི་ལ་གུས་འདུད་ཡོད་ལབ་ནས་ཞྭ་མོ་དེ་མར་ཕུད་ཁྱད་པར་མ་བྱུང་ལབ་ཀྱི་རེད། རྩོད་ཟླ་བྱེད་དུས་ཙམ་པ་ལ་ཁྱད་པར་མ་བྱུང་ལབ་ཀྱི་རེད། ཡིན་ནའི་གུས་ཞབས་བྱེད་ཀྱི་རེད། རེད་བ། རྒྱལ་བ་རིན་པོ་ཆེ་གི་མཚན་ལ་ཡིན་དང་ཡིན་ང་ཚོ་གུས་ཞབས་ཡོད་རེད། ཡིན་ནའི་འདི་བེད་སྤྱོད་ལོག་པ་ཅིག་ལ་བྱེད་ཀྱི་ཡོད་དུས་ཙམ་པ་ལ་འདི་ཁྱད་པར་མ་བྱུང་ལབ་ནས་ད་སྒྲོལ་མ་ཚེ་རིང་ཡིན་ན་འདྲ་ཁོང་ཚོ་ཚང་མ་ལ་འདི་ཁྱད་པར་མ་བྱུང་མི་འདུག་འོ་འདི་ང་ཚོ་གི་ཧ་གོ་དགོས་རེད་ད། འདི་མདང་དགོང་དགོང་དག་རང་ཚ་བོ་རེད་ད། ཚ་བོ་ཚ་བོ། ང་དགོང་དག་ཆུ་ཚོད་2་པ་བར་དུ་རོ། རྒྱལ་བ་རིན་པོ་ཆེ་གི་ཨ་ནི་ལའིབ་ཐད་གཏོང་འགྲོ་བསྡད་ཡོད་རོ། འདི་ཐད་གཏོང་བཏང་དུ་བཞག་དུས་ཙམ་པ་ལ་ཐད་གཏོང་འདི་ཉན་བསྡད་ཡོད་རོ། འདི་ཡིན་དུས་ཙམ་པ་ལ་དངོས་གནས་ཁོ་རང་རྩོད་ཟླ་རྒྱག་པ་ར་ཅིག་ཡིན་ན་ཨ་ནི་ཕར་ཕྱོགས་ནས་ཚུགས། རྩོད་ཟླ་རྒྱག་པ་ར་ཅིག་ཡིན་ན་ཕར་ཕྱོགས་ནས་ཚུགས། ཨ་ནི་བདག་ཅག་སྟོན་པ་ཤཱཀྱ་ཐུབ་པའི་གི་གསུངས་བཞག་པའི་གི་ལུང་ཅིག་མར་འཁྱེར་སླེབས་པ་ར་ཅིག་ཡིན་ན་ཨ་ནི་ཞྭ་མོ་འདི་མར་ཕུད་ནས་གུས་ཞབས་བྱེད། རོ། གུས་ཞབས་བྱེད། ཨ་ནི་གུས་གུས་བྱེད། ཨ་ནི་དེ་ནས་ཁྱད་པར་མ་བྱུང་ལབ་ནས་རོ། འོ་འདི་འདྲ་ཅིག་ད་གསུང་གི་རེད་མི་འདུག་ཨེ། ལན་རྒྱག་མཁན་གྱི་ལན་འདི་འདྲ་རྒྱག་གི་རེད་ལབ་ནས་ད་འདི་རེད་ད། ད་དོན་དག་རྡོག་རྡོག་ངས་ག་ལབ་ཡོད་ལབ་ན་རོ། ལུང་དང་མང་པོ་ཅིག་དྲངས་ནས་བཤད་ཡོང་གི་རེད། ད་མི་མང་ཚོ་གིས་རོ། སྤེན་པ་ཚེ་རིང་ལ། སྤེན་པ་ཚེ་རིང་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་ཡོད་དུས་ཙམ་པ་ལ། སྲིད་སྐྱོང་འདི་ལ་ང་ཚོ་གིས་ངོས་ལེན་བྱེད་ཐུབ་རོ། ངོས་ལེན་བྱེད་ཐུབ་ཀྱི་མ་རེད། ངོས་ལེན་བྱེད་མ་ཐུབ་ཡ་དེ་ག་རེ་བྱས་ནས་རེད་ལབ་ན། འདི་ང་ཚོས་ཀྱིས་ངོས་ལེན་བྱེད་ཀྱི་མེད། ཁྲིམས་ཀྱི་ཆ་ནས་ད་ཁོ་ངོས་ལེན་བྱེད་ཐུབ་ཡ་ཁོ་ར་ཡོད་མ་རེད། ད་ཁྲིམས་འདི་ཕར་བཞག་ཤོག་ག་ཅི་ལབ་ན། དོན་ཚན་39་དེ་རོ། ད་ཨར་ཊི་ཀལ་39་དེ། ཁྲིམས་དོན་ཚན་39་དེ་ད་ལྟ་ང་ཚོ་ཁ་ཕྱེ་ནས་བཞག་བཞག་ཡོད་རེད། ལག་པ་འཆང་ཐུབ་ཀྱི་ཡོད་མ་རེད། ད་དོན་དག་རྡོག་རྡོག་བཤད་ན་རོ། སྤེན་པ་ཚེ་རིང་ད་ལྟ་བར་དུ་རོ། ཡ། ཁྱེད་ནས་ལོ་གཅིག་ལྷག་ག་འགྲོ་ཚར། ཡིན་ནས། ཐག་གཅོད་བྱེད་ཐུབ་ཀྱི་ཡོད་མ་རེད། རོ། དེ་འདྲའི་གི་ཁྲིམས་བཟོས་བཞག་རྒྱུ་ཆུང་ཆུང་ཅིག་ཐག་གཅོད་བྱེད་མ་ཐུབ་པ་ར་ཅིག་ཡིན་ན་རོ། འདི་སྒང་ལ། སྐད་ཆ་བཤད་ནས་མར་ཐག་གཅོད་བྱེད་ནས་རོ། སྤྱི་འཐུས་རྣམ་པ་དང་གྲོས་བསྡུར་བྱེད་ནས། མ་ཐུབ་འདི་ལྷིང་འཇགས་མ་ཐུབ་པ་ར་ཅིག་ན་རྒྱ་བོད་གཉིས་ཀྱི་སྐད་ཆ་ད། ད་ཞུ་རེ་བ་རྒྱག་གོ་རོ། མི་དེ་ཚོས་རྒྱ་བོད་ཀྱི་འབྲེལ་བ་ཅིག་བཟོ་གི་ཡིན་ལ། ད་དེ་འདྲའི་ག་བ་ག་བ། དང་པོ་ནང་ལོགས་བོད་པ་ནང་ལོགས་ལ་ང་ཚོ་མི་སྒེར་ལ་ལྟ་བ་མཐུན་ནས་སླེབས་ཐུབ་གོ་མ་རེད། འདི་ནང་ལོགས་ལ་མཁྲེགས་པོ་བྱས་ནས་ལངས་བསྡད་ཡ་དེ་མི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་རོ། དོན་དག་རྡོག་རྡོག་སྤེན་པ་ཚེ་རིང་ལ་མི་མང་གི་ངོས་ཕྱོགས་ནས་ངེད་ཀྱི་སྲིད་སྐྱོང་ཁས་ལེན་མ་ཐུབ་ཡ་རྒྱུ་མཚན་ཅིག་བཤད་རོ། འདི་ང་ཚོ་སྤེན་པ་ཚེ་རིང་ལ་དགག་པ་བྱེད་མཁན་དེ་མ་རེད། ད་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན། ཁྲིམས་ཀྱི་ཐོག་ནས་ད་སྐད་ཆ་གཅིག་རོ། མི་མང་ཚོ་གིས་ད་ལྟ་འདི་སྤེན་པ་ཚེ་རིང་སྲིད་སྐྱོང་འོས་པ་འདུག་གས་མི་འདུག་གས་ལབ་ཡ་ཅིག་ཡོད་རོ། འདི་ང་ཚོས་ཁས་ལེན་མ་ཐུབ་ཡ་དེ། སྲིད་སྐྱོང་འོས་པ་མི་འདུག་ལབ་ཡ་དེ་ག་ཅི་ལབ་ད། སྤེན་པ་ཚེ་རིང་ལ་འོས་ཤོག་མིག་བཙུམ་ནས་བླུགས་ལབ་རོ། མིག་བཙུམ་ནས་བླུགས་རྒྱུ་ལ་ང་ཚོ་ག་བ་མཆོང་དགོས་རེད། མི་གཅིག་མིག་བཙུམ་ནས་ཆུ་ནང་ལ་མཆོང་འགྲོ་གི་ཡོད་ན། མི་གཅིག་མིག་བཙུམ་ནས་ཆུ་ནང་ལ་མཆོང་འགྲོ་གི་ཡོད་ན་ཁྱོད་ཚོ་ཁས་ལེན་བྱེད་ཐུབ་ས་རེད། ང་ནི་འདི་རྒྱབ་ལོགས་མཆོང་ཐུབ་ས་མ་རེད། རོ། ད་ང་ཚོ་མིག་བཙུམ་ནས་འོས་ཤོག་བླུགས་ནས་མི་དེ་འདྲ་ཅིག་སླེབས་ཡོད་རེད་ད། ད་ཁོ་ལ་རེ་བ་ག་རེ་རྒྱག་ཡ་ཡོད་རེད། འདི་བྱས་ནས་སྤེན་པ་ཚེ་རིང་རྒྱབ་སྐྱོར་གྱིས་སྤེན་པ་ཚེ་རིང་རྐང་པ་འཐེན་ཡོད་རེད་ད། ད་ལྟ་སྤེན་པ་ཚེ་རིང་ཡི་གེ་ལ་རོ་མིག་བཙུམ་ནས་འོས་ཤོག་བླུགས་མེད་ན། མི་མང་མིག་གདངས་ནས་འོས་ཤོག་བླུགས་ཡོད་ན། རོ། ང་ཚོའི་གི་ཨོ་ཁེ་ད་མི་མང་གི་བསམ་བློ་བཏང་ནས་མང་མོས་ཀྱི་གདམ་སྐྱོར་རེད་ལབ་ནས་ཡར་སླེབས་ཡོད་རེད། ད་ཁོ་ལ་བརྩི་དགོས་རེད་ལབ་ཡ་བྱེད་རོ། ཁོ་ལ་སྲིད་སྐྱོང་བརྩི་དགོས་རེད། ཁོ་ལ་པྲེ་སི་ཌེན་ཡིན་ན་པྲེ་སི་ཌེན་བརྩི་དགོས་རེད་ལབ་ཡ་བྱེད་རོ། ང་ཚོའི་གི་ཏེས་ཅིག་ཡིད་ཆེས་སླེབས་ཐུབ་ཀྱི་རོ། མི་མང་མིག་གདངས་ནས་འོས་ཤོག་བླུགས་ན་རེད་ད། འོས་ཤོག་བླུགས་དུས་ཁོ་རང་མིག་བཙུམ་ནས་ང་ལ་ཡིད་ཆེས་བྱས་ནས་བླུགས་ཤོག་ལབ་ནས་མི་གཅིག་ལ་ཡིད་ཆེས་བྱས་ནས་མི་སྟོབས་ན་དེ་གི་འོས་ཤོག་ཅིག་བླུགས་བཞག་དུས་ཙམ་པ་ལ་རོ། སྲིད་སྐྱོང་ངོས་ལེན་བྱེད་ཐུབ་ཡས་ཡོད་མ་རེད། ད་ང་ཚོ་སྲིད་སྐྱོང་ངོས་ལེན་བྱེད་ཀྱི་མེད་ལབ་དུས་ཙམ་པ་ཞེ་པོ་ཁོང་ཁྲོ་ཟ་ཁ་བྱེད་རེད་མ་གཏོགས་རོ། ནོར་འཁྲུལ་སྤེན་པ་ཚེ་རིང་རྐང་པ་འཐེན་མཁན་དེ་ཁྱོད་རང་ཚོ་རེད་དོ། རོ། མིག་བཙུམ་ནས་འོས་ཤོག་བླུགས་ན། བོད་གཞུང་དེ་མིག་བཙུམ་ནས་ཐག་གཅོད་བྱེད་བཞག་ཡ་དེ་འདྲ་ཡིན་ན་ད་རོ། དཔེ་སྡུག་བདེ་བོ་འདུག་ཨ་ཡ། དངོས་གནས་ལ་ཡིན་ད། བསམ་བློ་ཅིག་བཏང་ད། རོ། མིག་བཙུམ་ནས་ཐག་གཅོད་བྱེད་བཞག་ན་ཨ་ནི་ག་རེ་ལེགས་རེད་ད་ང་ཚོ་ལ། ད་འདི་སྤེན་པ་ཚེ་རིང་གི་རོ། རྒྱབ་སྐྱོར་བྱེད་མཁན་གྱི་སྤེན་པ་ཚེ་རིང་ད་ད་ལྟ་བར་དུ་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་རོ། ང་ཚོ་མི་མང་པོ་ཅིག་ངོས་ལེན་མེད་ནས་སྲིད་སྐྱོང་ངོས་ལེན་མེད་ལབ་ནས་བསྡད་བསྡད་ཡ་དེ། ང་ཚོས་ཀྱི་ངོས་ལེན་མེད་ལབ་གོ་མ་རེད་ད། ང་ཚོའི་གི་འདི་དགོས་པ་རྒྱུ་མཚན་ཅིག་ལ་ལྟ་ནས་སྤེན་པ་ཚེ་རིང་གི་འོས་ཤོག་བླུག་མཁན་མིག་བཙུམ་ནས་བླུག་དུས་ཙམ་པ་ལ་མིག་བཙུམ་ནས་མི་མཆོང་གི་ཡོད་ན་ང་མཆོང་གི་མེད་ལབ་དགོས་རེད། ད་དོན་དག་རྡོག་རྡོག་བཤད་ན། ད་འདི་སྤེན་པ་ཚེ་རིང་གི་རྐུབ་བཀྱག་འདི་ག་ལ་གནོད་དེ་སུས་སྐྱེལ་འདུག་མིག་བཙུམ་ནས་འོས་ཤོག་བླུག་མཁན་དེ་ཚོ་གིས་སྐྱེལ་འདུག་བ། རེད་བ། འདི་གཅིག་རེད། རེད་བ། ད་དེ་ནས་ད་བསམ་བློ་བཏང་ཨ། རྒྱལ་བ་རིན་པོ་ཆེ་གིས་རེད་བ། སྤེན་པ་ཚེ་རིང་རྐུབ་བཀྱག་གཅིག་གི་དོན་དག་ལ། རེད་བ། སྤེན་པ་ཚེ་རིང་གི་རེད་བ། དོན་གཅོད་ཀྱི་རྐུབ་བཀྱག་གཅིག་གི་དོན་དག་ལ། རེད་བ། རྒྱལ་བ་རིན་པོ་ཆེ་གིས་དོན་ད་སྐུའི་སྐུ་ཚབ་གསུང་གི་གསུང་ཚབ་རེད་བ། དོན་གཅོད་ཁང་ནང་ལོགས་ལ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཡིན་ལབ་ནས་རེད་བ། སྤེན་པ་མི་འཛུལ་སླེབས་སོང་བ། ད་ལྟ་བར་དུ་བཙན་བྱོལ་སྤྱི་ཚོགས་ནང་ལ་བྱུང་མ་མྱོང་བ། བོད་པའི་གི་ལོ་རྒྱུས་ནང་ལ་བྱུང་མ་མྱོང་བ་རེད་བ། རྒྱལ་བ་རིན་པོ་ཆེ་གི་དོན་གཅོད་ཁང་ནང་ལོགས་ལ་ཨ་ནི་དེ་འདྲའི་མི་འཛུལ་ཡོང་རྒྱུ་དེ། དེ་ང་ཚོ་སྤེན་པ་ཚེ་རིང་ལ་མ་དགའ་མཁན་བསྟན་འཛིན་ཡེ་ཤེས་འཛུལ་མི་འདུག་བ། བསྟན་འཛིན་ལུང་རྟོགས་འཛུལ་མི་འདུག་བ། ཉམས་པ་སླར་གསོ་འཛུལ། ཉམས་པ་སླར་གསོ་གི་ཨ་ནི་ཚོགས་མི་དེ་ཚོ་འཛུལ་མི་འདུག་བ། རེད་བ། ནིའུ་ཡོག་གི་ཚེ་བརྟན་འཛུལ་མི་འདུག་བ། ཀལ་ག་རི་གི་ངག་དབང་མཁྱེན་རབ་འཛུལ་མི་འདུག་བ། ཀྲོ་རོན་ཀྲོ་གི་བསོད་ནམས་འཛུལ་མི་འདུག་བ། གཏམ་ཚེ་འཛུལ་མི་འདུག་བ། འདི་འཛུལ་མཁན་དེ། སྤེན་པ་ཚེ་རིང་ལ་མིང་ཆད་བཟོས་མཁན་དེ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་གྱི་མིང་ཆད་བཟོས་སོང་། ད་ང་ཚོ་འཛུལ་བཞག་འདི་སྡུག་ཅག་རེད་ལབ་ནས་ལབ་དུས་ཙམ་པ་ལ། འདི་འཛུལ་བ་འདི་སྡུག་ཅག་རེད། རྒྱལ་བ་རིན་པོ་ཆེ་གི་དངོས་གནས་ཁོ་རང་རེད་བ། ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་བེད་སྤྱོད་མ་བྱེད་ལབ་ཀྱི་འདུག་འདི་བེད་སྤྱོད་བྱེད་མ་རེད། ད་འདི་རྒྱལ་བ་རིན་པོ་ཆེ་གི་དོན་གཅོད་ཁང་། དོན་གཅོད་ནང་ནས་དོན་གཅོད་གལ་ཆེ་ཤོས་གཅིག་འདིའི་ནང་ལོགས་ལ་བོད་པའི་གི་ལོ་རྒྱུས་ནང་ལ་མེད་སྐྱོར་སྤེན་པ་ཚེ་རིང་གི་རྒྱབ་སྐྱོར་གྱི་འཛུལ་ནས་སྤེན་པ་ཚེ་རིང་རྐང་པ་འཐེན་སོང་བ། དོན་དག་རྡོག་རྡོག་སྤེན་པ་ཚེ་རིང་རྐང་པ་འཐེན་མཁན་སུ་རེད་དོ། སྤེན་པ་ཚེ་རིང་རྐང་པ་འཐེན་མཁན་ད་ག་རང་རེད་དོ། སྤེན་པ་ཚེ་རིང་རྒྱབ་སྐྱོར། འདི་ནང་བཞིན་གྱི་རོ། འདི་ནང་བཞིན་གྱི་མི་སྒེར་ལ་རྡ་རམ་ས་ལ་ལ་ངོ་རྒོལ་རྒྱག་ག་སླེབས་དུས་ཙམ་པ་ལ། བོད་གཞུང་ལ་ངོ་རྒོལ་རྒྱག་ག་སླེབས་མཁན་དེ། སྤེན་པ་ཚེ་རིང་རྒྱབ་སྐྱོར་རོ། ད་ལྟ་གྲོངས་འགྲོ་མཁན་ད་ཁོ་རང་མིང་ད་མ་ལབ། ནིའུ་ཡོག་ཨ་རི། ཁོ་རང་གྲོངས་འགྲོ་མཁན། མི་སྟོབས་ནག་འདི་ཁྱེར་ནས་འགྲོ་སོང་སྟོབས་ནག་འདི་བཏང་ནས་མི་སྒེར། རྡ་རམ་ས་ལ་གི་ཐང་སྟེང་ག་ལ་ཐོན་སོང་བ། ངོ་རྒོལ་བརྒྱབ་སོང་བ། དར་ལྕོག་ནག་པོ་ཁྱེར་ནས་སླེབས་སོང་བ། དར་ནག་ལབ་ཡ་དེ་ང་ཚོས་ཀྱི་བཏགས་བཞག་རྒྱུ། ཉམས་པ་སླར་གསོ་གི་ཁྱོད་ཚོ་ལ་དར་ནག་བཏགས་བཞག་རྒྱུ་ཅིག་དང་། བསྟན་འཛིན་ཡེ་ཤེས་དང་བསྟན་འཛིན་ལུང་རྟོགས་དང་ང་ཚོས་དེ་བཤད་དེ་ངས་དེ་ཚོ་གཏམ་ཚེ་དང་དེ་ཚོས་ཀྱི་ཁྱོད་རང་ཚོ་ལ་དར་ནག་བཏགས་བཞག་རྒྱུ་དང་། འདི་ནང་ལོགས་ལ་སྤྱི་བཏང་གི་ང་ཚོ་ལ་རྒྱབ་སྐྱོར་བྱེད་དེ་ངས་མི་དེ་ཚོས་ཀྱི་ཁྱོད་རང་ཚོ་ལ་དར་ནག་ལབ་ནས་མིང་དེ་བཏགས་ཡོད་མ་རེད། ད་དར་ལྕོག་ནག་པོ་འཁྱེར་མཁན་ཁྱོད་རང་ཚོ་རེད། སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཡིན་དུས་ཙམ་པ་ལ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ལ་དར་ནག་ཚོགས་པ་ལབ་ནས་བཏགས་བཞག་ཡ་དེ་རྒྱུ་མཚན་དེ་རེད་བ། རེད་བ། དེ་ཡིན་དུས་ཙམ་པ་ལ་རོ་བསམ་བློ་བཏང་ད། ད་སྤེན་པ་ཚེ་རིང་ལ་དངོས་གནས་གནོད་དེ་སུས་སྐྱེལ་གྱི་འདུག་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་གྱི་སྤེན་པ་ཚེ་རིང་གནོད་སྐྱེལ་གྱི་ཡོད་རེད་ད། སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་གྱི་སྤེན་པ་ཚེ་རིང་རྐང་པ་འཐེན་གྱི་ཡོད་རེད་ད། བསྟན་འཛིན་ཡེ་ཤེས་ལ། རེད་བ། ཁ་སང་འཛིང་ག་སླེབས་ཡ་དེ་ཚོ་རེད་བ། ང་ཚོ་ཡ་བྱེད་ཀྱི་མ་རེད་བ། དེ་ཚོའི་མི་ཐེབས་ཆག་ལ་ལག་པ་འཆང་གི་མ་རེད་བ། རེད་བ། ངེད་ཀྱི་སྤྱི་ཚོགས་ཀྱི་ཆབ་སྲིད་སྒང་ལ་ག་ཚོད་བཤད་དགོས་ཡོད། ཆབ་སྲིད་དེ་ག་བ་ཙམ་བར་དུ་མཚམས་ཡོད་མེད། ང་རང་སྒེར་གྱི་གནད་དོན་ག་བ་བར་དུ་མཚམས་ཡོད་མེད་དེ་ངས་ཐག་གཅོད་བྱེད་ཐུབ་ཀྱི་རེད་བ། རེད་བ། ད་སྤེན་པ་ཚེ་རིང་གི་རྒྱབ་སྐྱོར་དེ་ཚོ་ཅིག་ཧ་ལས་མ་སོང་། མིག་ལོག་ར་ཅིག་ལྟ་ནས་ང་ནི་སྙིང་རྗེ་གི་འདུག་དྲང་པོ་ལབ། ང་གད་མོ་ཤོར་གི་འདུག་ཨ་ཙི། སྒེར་པའི་གི་མ་རེད། སྤྱི་པའི་གི་གནད་དོན་ཅིག་སྒེར་པའི་གི་དེ་འདྲའི་ཤུགས་བརྒྱབ་ནས་འཁྱེར་འགྲོ་གི་འདུག་བསམ་ནས་རེད་བ། ང་སྙིང་རྗེ་གི་འདུག་ང་དྲང་པོ་ལབ། སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད། ང་ཚོ་མཉམ་དུ་ཟ་བཏུང་ཕར་སྦྱིན་བདག་བྱེད་ཚུར་སྦྱིན་བདག་བྱེད་རེད་བ། ང་ཚོ་མཉམ་དུ་བསྡད་བསྡད་ཀྱི་ཡོད། མི་མགོ་མ་ཚོས་མཁན་ཁ་ཤས་འདི་ན་ནི་སྐྱེ་དམན་དེ་ཚོ་ཏོག་ཙམ་སྡུག་ག་འདུག་ག་ཅིན་ལ་ད། ཅིག་མང་ཆེ་སྐྱེ་དམན་དེ་ཚོ་གི་རེད་བ་དཔེ་པར་སོ་ནལ་ཞེ་པོ་ལེན་བཞག་གི་འདུག་བ། ཆབ་སྲིད་མགོ་ཚོས་ཀྱི་ཡོད་མ་རེད། ཁག་ཡོད་མ་རེད། ག་ཅིན་ལབ་ན་གསར་པ་རེད་བ། ཆབ་སྲིད་ནང་ལ་གསར་པ་རེད། དང་པོ་ནས་བོད་པ་ཁོ་རང་གི་ཆབ་སྲིད་ནང་ལོགས་ལ་གསར་པ་རེད། གསར་པ་ཡིན་དུས་ཙམ་པ་འཛམ་བུ་གླིང་གི་གནད་དོན་མང་པོ་ཅིག་ཧ་མ་གོ། འཛམ་བུ་གླིང་གི་གནས་ཚུལ་མང་པོ་ཅིག་མ་ལྟ། ནིའུ་སི་དེ་ཚོ་ཀློག་དེ་འདྲས་ཡོད་མ་རེད་བ། འདི་མེད་དུས་ཙམ་པ་ལ་ཚང་མ་སྒེར་ལ་སོ་སོ་ན་ཚ་འདྲ་བོ་ཅིག་བཟོས་ནས་མི་འདོད། ངས་གསལ་བོ་ཅིག་ཞུ། བསྟན་འཛིན་ཡེ་ཤེས་ལ་མིག་ལོག་ལྟ་ནས་འགྲོ་ན་རོ། ང་གད་མོ་ཤོར་གི་འདུག་ད་སེམས་པ་གཏིང་ནས་རོ། སྙིང་རྗེ་བསམ་གི་འདུག་སྙིང་རྗེ་བསམ་གི་འདུག་རོ། ག་ཅིན་ལ་ད་སྐད་ཆ་ཅིག་བཤད་ནས་རོ། ང་སྐད་ཆ་བཤད་ཡས་ཀྱི་ཁོང་ཚོ་ལ་སྐད་ཆ་བཤད་ཡས་ཀྱི་གནས་ཚད་མི་འདུག་རོ། མི་གཅིག་ལ་འགྲེལ་བཤད་རྒྱག་པ་ར་ཅིག་ཡིན་ན་འགྲེལ་བཤད་རྒྱག་ཡས་ཀྱི་གནས་ཚད་ཅིག་དགོས་རོ། ཕར་ཕྱོགས་དེ་སོ་སོ་འདྲ་མཉམ་འདྲ་བོ་ཅིག་ཡོད་ན་ཨ་ནི་གནས་ཚད་འགྲེལ་བཤད་རྒྱག་ཡས་རོ། མིག་ལོག་ལྟ་ནས་ག་ཅིན་འགྲོ་གི་ཡོད་ལ་ར། སྐད་ཆ་ལྟ་ལོ། ད་མིག་ལོག་ལྟ་དགོས་ཡ་དེ་འདྲས་ག་རེ་འདུག་ལ། ཁ་སང་ང་ཨ་ཅག་ཅིག་གིས་རོ་བ་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་ཅིག་གིས་ཁ་ཅིག་ཨ་ཅེ་ཅིག་གིས་ག་རེ་བྱས་སོང་ལབ་ན་རོ་བ། ང་སྙིང་རྗེ་སོང་། ག་ཅིན་ལབ་ན་ངས་ད་ལན་སྐོར་རྒྱབ་མེད་རོ་ཡ། ཆོས་ཞུས་ནས་སླེབས་ཤག་རོ་བ། ས་སྐྱ་གོང་མ་རིན་པོ་ཆེ་དེ་ཕེབས། དབང་གནང་། དབང་གནང་ནས་ཆོས་བཤད་ནས་ས་སྐྱ་གོང་མ་རིན་པོ་ཆེ་གི་སྐུ་པར་ཆེན་པོ་ཅིག་གསོལ་རས་གནང་གི་འདུག་ར། འདི་ལས། ང་དེ་ལ་ལས་ཀ་འདྲ་བོ་ཅིག་བྱེད་དེ་སྒོ་འགྲམ་སྡེ་བ་ཅིག་ལ་ལངས་བསྡད་ཡོད་ར། སྒོ་འགྲམ་ལ་ལས་ཀ་བྱེད་ནས་ཅ་ལག་ཅིག་དབོར་བསྡད་ཡོད། ཅ་ལག་ཅིག་དབོར་བསྡད་དུས་ཙམ་པ་ངའི་རྒྱབ་ལོགས་ལ་བསྡད་དང་ལམ་ཁ་བཏང་དང་ལམ་ཁ་མ་བཀག་དང་། ངར་སྐད་གདོང་པ་ཚང་མ་དམར་པོ་ཆགས་ནས་ར། ངར་སྐད་ང་ད་གང་དགོས་ཅིག་ལབ་མེད་ང་། རྒྱབ་ལོགས་ཅིག་ལྟ་ཡིན། ལམ་ཁ་བཏང་དང་ལམ་ཁ་མ་བཀག་དང་ལབ། ཨོ་ཁེ། འདི་ཤོད། ཡ། སྒོ་བརྒྱབ་ཨ་བ། ལམ་ཁ་བཏང་དང་ཟེར་ར། ངར་སྐད་ག་ལ་ལབ་ཀྱི་འདུག་ང་ཚོ་ཡིན་ན་མི་གི་ཁ་རྩུབ་པོ་ག་ཚོད་ཡོད་མེད་ར། ངས་གང་དགོས་ཅིག་ལབ་མེད། ང་ཚུར་སླེབས་ཟུར་དེ་བསྡད་དེ་ང་གོ་ཅིག་མདུན་ལ་ས་སྐྱ་གོང་མ་རིན་པོ་ཆེ་སྐུ་པར་ཅིག་གིས་ད་ལྟ་རང་དབང་ཞུས་ནས་སླེབས་ད་དབང་ཚར་གྲོལ་ཚར་ཟེར། ལམ་ཁ་བཏང་དང་ཟེར། ལམ་ཁ་ཁ་ཆེན་བཀག་དེ་གོ་ལམ་ཁ་བཏང་དང་ཟེར་ར། ལ་དང་འདི་ལ་ཟེར་ད་གཅིག་པ་གཅིག་རྐྱང་ལ་ཟེར། ངས་ད་ག་སེ་སྣོན་པ་རྒྱག་གི་མེད། ད་ཇོ་བོ་རིན་པོ་སྣོན་པ་རྒྱག་གི་མེད། ད་རོ་རྡོ་ནི་མི་འདུག་སྤྱོད་པ་ནི་མི་འདུག་རོ་ཡ། ངས་ནི་གང་དགོས་ཅིག་ལབ་མེད། མར་འགྲོ། མར་འགྲོ་བ་ད་རོ་ངའི་རོགས་པ་སྤུ་གུ་གཉིས་ཡོད། སྤུ་གུ་ལོ་གཞོན་གཞོན་དེ་འདྲ་ཡིན་ད། སྤུ་གུ་ལོ་གཞོན་གཞོན་དེ་འདྲ། སྤུ་གུ་ལོ་གཞོན་གཞོན་དེ་འདྲ་གཉིས་ཡོད་རོ། མི་རྒན་པ་ཅིག་བྱས་ནས་ར་སྐད་ཆ་དེ་འདྲས་ང་ཚོ་གཞོན་པ་ལ་སྐད་ཆ་བཤད་སྟངས་དེ་འདྲས་ག་འདྲས་རེད་ལབ། ཁྱོད་རང་རྒྱབ་ལོགས་ལ་སྤུ་གུ་ཅིག་སླེབས་ཀྱི་འདུག་ཁྱོད་སྤུ་གུ་ལ་འདི་ལབ་ཡ་ཡིན་པས་ལབ། སྐད་ཆ་དྲི་བ་དངོས་གནས་རེད་བ། རེད་བ། ང་གང་དགོས་ཅིག་ལབ་མེད། གད་མོ་ཤོར་བསྡད་དེ་ང་མི་འདས་ཟུར་ལ་ངས་ཡ་བྱེད་ཀྱི་མ་རེད་བ་དེ་ཚོ་ལ། ངས་ལབ་ཡིན་ར་ད་ཁོང་ཚོ་ལ་བཞག་ཤོག་བཤད་མ་བཤད་མ་བྱེད་མ་བྱེད། ད་ལྟ་རང་ཆོས་ཞུས་ནས་སླེབས་རེད་མི་འདོད་ཡང་དེ་ཆོས་དེ་སྒོ་ཕྱི་ལོགས་མ་ཐོན་སྔོན་ལ་ད་རིང་གི་ཆོས་བྱེད་རྒྱུ་ཚང་མ་རྡོ་ལ་ཞུས་ནས་ད་ཆོས་འགོ་ཚུགས་ཀྱི་ཡོད་མ་རེད། ད་བླ་མ་ཅིག་སླེབས་ཤག་ལབ་དུས་ཙམ་པ་མཇལ་ཁ་འགྲོ་ཤག་རེད་མ་གཏོགས་ར་ཆོས་འགོ་ཚུགས་ཀྱི་ཡོད་མ་རེད། ད་ལྟ་རང་དབང་ཞུས་ཚང་མ་ཕྱིན་ནས་ར་བསླབ་བྱ་དེ་འདྲས་ཡག་པོ་རྒྱག་སོང་། ས་སྐྱ་གོང་མ་རིན་པོ་ཆེ་ལབ་དགོས་ར། ཨ་ནི། ས་སྐྱ་གོང་མ་རིན་པོ་ཆེ་ཕེབས་དུས་ཙམ་པ་ལ་བསླབ་བྱ་དེ་འདྲས་ཡག་པོ་བརྒྱབ་ཟེར་རོ། ད་ག་རང་སྒོ་འགྲམ་བར་དུ་སླེབས་མ་སོང་ད། རྡོ་ལ་ཞུས་ཤག་ང་ད་སྙིང་རྗེ། ངས་ཚིག་ལབ་མེད་བ། ག་ཡོད་མ་རེད། བཞག་ཤོག་ལབ་ཡིན། མི་འདོད་བཞག་ཤོག་བཞག་ཤོག་ལབ་ཡིན། ང་ལ་ཁོང་ཁྲོ་ཟ་རེད་ལབ་ཡིན། སྤེན་པ་ཚེ་རིང་རྒྱབ་སྐྱོར་ཡིན་གྱི་རེད་ལབ་ཡིན། སྤེན་པ་ཚེ་རིང་རྒྱབ་སྐྱོར་རོ་བ་འདི་བྱས་ནས་ང་ལ་ཁོང་ཁྲོ་ཟ་རེད་ལབ་ཡིན་རོ་བ། ག་ཡོད་མ་རེད་ལབ་ཡིན། བཞག་ཤོག་ལབ་ཡིན་རོ་བ། ངས་ཡ་བྱེད་ཀྱི་མ་རེད་བ་དེ་འདྲས་ལ། ཇོ་བོ་རིན་པོ་ཡ་བྱེད་ཀྱི་མ་རེད་བ། ང་ལ་ཞུ་ག་སླེབས་ན་ཡིན། ངས་ཞུ་ང་ལ་གཅིག་ཞུ་བ་ར་ཅིག་ཡིན་ན་རོ་བ། ཁོ་ལུང་པ་གི་ཁྲིམས་སྒང་ལ་འགྲོ་ཡ་རེད་མ་གཏོགས་རོ་བ། ངས་ཀྱི་ཕར་ཞུས། ངས་ཕར་འཛིང་བྱས་ཏེ། ལོ་ཡ་རྒས་ཚར། ང་ལོ་40ཏག་ཏག་ཆགས་ཟེར་བ། ངས་དེ་འདྲས་ཀྱི་ལག་པ་ཡ་འཆང་གི་མ་རེད། ང་དེ་ཚོ་ལ་སྙིང་ཡ་རྗེ་གི་འདུག་རོ་ཡ། མི་དེ་ཚོ་ལ་སྙིང་རྗེ་གི་འདུག་མིག་ལོག་འགྲོ་ལྟར་དམིགས་བསལ་གྱི་སྐྱེ་དམན་དེ་ཚོ་སྡུག་ག་འདུག་ངས་ག་ཅིན་ལབ་ན་པར་སོ་ནལ་ཞེ་པོ་ལེན་འགྲོ་གི་འདུག་པར་སོ་ནལ། ཆབ་སྲིད་མགོ་མ་ཚོས་དུས་ཙམ་པ་ལ་པར་སོ་ནལ་ཞེ་པོ་ལེན་འགྲོ་གི་འདུག་དེ་ཡིན་དུས་ཙམ་པ་ལ་མི་དེ་ཚོ་མིག་ལོག་ལྟར་འགྲོ་ར། ང་གཉིས་གད་མོ་ཞེ་པོ་དྲང་པོ་ལབ་པ་ར། ངས་དེ་གསལ་པོ་ལབ་ཡོད་ད་རོ་ཡ། ཨ་ནི། སྐྱེ་དམན་དེ་འདྲ་ལ། སྐད་བཤད་ར། ག་ལབ་ཀྱི་འདུག་དཔེར་ན་ར་ད་ངས་ཁྱོད་རང་ཚོར་ལོ་རྒྱུས་ཆུང་ཆུང་བཤད་དགོས་ར་ཡ། ང་ལ་ད་མང་པོ་ཐུག་གི་ཡོད་ར། ག་ཅིན་ལབ་ན་ངས་སྤེན་པ་ཚེ་རིང་ལ་ཁ་གཏད་བཅག་སྡོད་དུས་ཙམ་པ་ལ་ང་ལ་མང་པོ་ཐུག་གི་ཡོད་ར། འདི་ཐུག་དུས་ཙམ་པ་ལ། འདི་ཐུག་དུས་ཙམ་པ་ལ་ར། སྐད་ཆ་བཤད་དུས་ཙམ་པ་ལ་ར། ཨ་ནི། དཔེ་སྙིང་རྗེ་པོ་ལབ་ཀྱི་འདུག་ལ་ར། བསྟན་འཛིན་ཡེ་ཤེས་ཟེར། ཁྱོད་རང་ཨ་ནི། ག་ལབ་དགོས་རེད། ཆབ་སྲིད་སྒང་ལ་མ་བཤད། མོ་ཊ་སྐོར་བཤད་ན་ཡག་པོ་འདུག་ཟེར་ར། མོ་ཊ་སྐོར་ཆབ་སྲིད་སྒང་ལ་བཤད་ར་ང་ཚོ་ཉན་མཁན་བྱུང་མི་འདུག་ཟེར་ར། ངས་ལབ་ཡིན་ར། ག་ཡོད་མ་རེད་ལབ་ཡིན་ར། ཆབ་སྲིད་སྒང་ལ་བཤད་ཡས་དེ་ངེད་ཀྱི་ཚོང་མ་རེད་ལབ་ཡིན་པ། མོ་ཊ་སྐོར་ལ་བཤད་ཡས་དེ་ངའི་ཚོང་རེད་ལབ་ཡིན་པ། ངའི་ཚོང་དང་ཨ་ནི་ཆབ་སྲིད་ལབ་དུས་ཙམ་པ་ངས་ཆབ་སྲིད་གདམ་དགོས་རེད་ལབ་ཡིན་པ། འདི་ང་ཚོ་ཚང་མ་ལ་ཕན་ཐོགས་ཡ་རེད་ལབ་ཡིན་པ། ང་ཚོ་ཚང་མ་ལ་ཕན་ཐོགས་ཡ་ཡིན་དུས་ཙམ་པ་ངས་འདི་གདམ་དགོས་རེད། ཚོང་གདམ་དགོས་མ་རེད། མོ་ཊ་སྐོར་ལ་བཤད་པ་ར་ཅིག་ན་ང་ཚོང་དཔེ་མང་པོ་རག་གི་རེད། ད་ངས་ཧ་གོ་གི་ཡོད། མོ་ཊ་སྐོར་ལ་བཤད་པ་ར་ཅིག་ན་རོ། ཡིན་ནའི། འདི་གལ་ཆེན་པོ་འདི་ག་ཙམ་མ་རེད། མི་གཅིག་གི་མི་ཚེ་རོ། ང་ཚོ་ཞེ་པོ་བཤད་ན་ངའི་མི་ནང་མི་གསུམ་གྱི་སྐད་ང་ངེད་ཀྱི་ཨ་ནི་བཟའ་ཟླ་ངའི་སྤུ་གུ་གི་སྐད་ཆ་རོ། འདི་ཡིན་དུས་ཙམ་པ་ལ་རོ། རླུང་འཁོར་ཏོག་ཙམ་བཏང་ན་མ་གཏོགས་ཚ་བ་ཚ་སི་ད་ད། སྐད་བཤད་དེ་ར། ཨ་ནི། འདི་ང་ཚོ་ནང་མི་གསུམ་གྱི་སྐད་ཆ་རེད་ར། ད་ངས་ཆབ་སྲིད་སྐོར་བཤད། ཨ་ནི་སྤྱི་བཏང་གི་ང་སྐད་ཆ་བཤད་ར། ད་སྔོན་མ་ཡག་པོ་བཤད་ཀྱི་འདུག་ད་ལྟ་ཡག་པོ་བཤད་ཀྱི་མི་འདུག་མི་འདུག་ཡ། ད་ལྟ་ཁ་སང་གཅིག་རེད་ཤག་གཉིས་རེད་ཤག་གསུམ་རེད་ཤག་བཞི་རེད་ཤག་མང་པོ་ལབ་ཀྱི་འདུག་ར། ཡིན་ནའི་ངས་ག་ལབ་ཡོད་ལབ་ད་དཔེ་སྡུམ་འདུག་མི་ཁོ་རང་ལ་བཟོ་ལྟ་མི་འདུག་བ་ལབ་ཀྱི་ཡོད་ར། བཟོ་ལྟ་མི་འདུག་ལབ་ར། ཁོ་སྙིང་རྗེ། ཁོ་ག་ཚོད་མྱངས་སོང་། བློ་བཟང་སེང་གེ་གིས་ཁོ་ལ་སྡུག་ཅག་ག་ཚོད་བྱས་སོང་། མི་འདི། ཁོ་དེ་འདྲས་མྱངས། ཁོ་སྐམ་པོ་སྐམ་པོ་ནག་པོ་ནག་པོ་ཆགས་ནས་ར། མཐའ་མ་ཐག་ཆོད་དེ་ལ་རྡ་རམ་ས་ལ་གི་དྲང་པོ་འདུག་བ་ཁོ་ལ། ཨེ་འདྲས་ལབ་ཀྱི་འདུག་ད། སྐད་ཆ་སྐྱེ་དམན་དེ་ཚོ་གི་པད་ཁོ་རང་ཨི་མོ་ཤོན་ཆགས་ནས་ར་ད། རྒྱུ་མཚན་ག་རེ་ཤེས་ཀྱི་ཡོད་རེད་ལབ་ད། ཁོ་ག་འདྲས་མྱངས་སོང་། ལོ་2 ད་ཁོ་པད་མཐོང་མེད་བ། ཁོ་ལ་པད་དཀའ་ངལ་སྤྲད། ཁོ་ལས་ཀ་ནས་ཕུད། མི་འདོད། ཁོ་ལ་སྙིང་རྗེ། ང་ཚོ་ནང་པ་ཆོས་བྱེད་མཁན་རེད་བ། སྐད་ཆ་ལ་ལྟ། ང་ཚོ་ནང་པ་ཆོས་བྱེད་མཁན་རེད་བ། ཁོ་བོད་པ་རེད་བ། ཁོ་སྙིང་རྗེ། ཁོ་དེ་འདྲའི་ཞབས་ཕྱི་མང་པོ་ཞུ། ཁོ་བོད་གཞུང་གི་ལས་བྱེད། བོད་གཞུང་གི་ལས་བྱེད་ག་བ་ལ་བྱེད་རེད། ངས་ནི་མགོ་ཡི་ཚོས་མེད། མི་མང་གི་འདེམས་སྐྱོར། སྤྱི་འཐུས་དེ་ཚོ་མི་མང་འདེམས་སྐྱོར་མ་གཏོགས་བོད་གཞུང་གི་ལས་བྱེད་མ་རེད་བ་ཡ། འདི་མགོ་ཚོས་ཀྱི་མི་འདུག་དང་པོ་མགོ་མ། ཁོ་བོད་གཞུང་གི་ལས་བྱེད་ལོ་20་བྱེད་རེད། ཁོ་ཚང་མ་ཧ་གོ་གི་ཡོད་རེད། མི་འདོད། ཨི་མོ་ཤན་ཆ་ནས། ཨི་མོ་ཤན་ཆ་ནས། སྐད་ཆ་འོ་འདི་འདྲ་བཤད་ཀྱི་འདུག་རེད་བ། སྐྱེ་དམན་དེ་ཚོ་གིས། ཁོ་སྙིང་རྗེ། ཁོ་བློ་བཟང་སེང་གེ་ག་འདྲའི་སྡུག་ཅག་བྱས་སོང་། བློ་བཟང་སེང་གེ་སྡུག་ཅག་བྱེད་མ་རེད་བ་ཡ། བློ་བཟང་སེང་གེ་ཡག་པོ་བྱས་ནས་ཁོ་ལ་དེ་འདྲའི་གི་ད་བཙན་བྱོལ་སྤྱི་ཚོགས་ནང་ལ་རེད་བ། ང་ཚོ་དྲང་པོ་ལབ། མང་གཙོ་ཀ་བ་གསུམ་དེ་ཕར་བཞག་ནས་རེད་བ། རྒྱལ་བ་རིན་པོ་ཆེ་མང་གཙོ་ཀ་བ་གསུམ་དེ་ཕར་བཞག་ནས་རེད་བ། ད་འདི་ལས་པོ་ཟི་ཤན་ཆེ་ཡ་ཅིག་ག་བ་ནས་རག་གི་རེད། རོ། ལྡི་ལི་དོན་གཅོད་དང་ཨ་རི་དོན་གཅོད་དེ་སྐད་གྲགས་ཆེ་ཤོས་རེད་བ། རོ། དེ་འདྲའི་གི་དོན་གཅོད་ཆེན་པོ་ཅིག་བཞག་ནས་རེད་བ། བློ་བཟང་སེང་གེ་གིས་ཡག་པོ་བྱེད་རེད་བ། ཁོ་རང་མ་འཇོན་ནས་ཨ་ནི། ཁོ་རང་མ་འཇོན་ནས་འཇོན་མདོག་པ་རེ་བྱེད་ནས་རེད་བ། འདི་ཁོ་རང་གི་ལས་ཀ་འདི་ཁོ་རང་རང་གི་ཤོར་ཡིན་པ་འདི་ཁོ་རང་གི་ཧ་གོ་གོ་རེད་བ། ར། ད་ཁོ་སྙིང་རྗེ་ས། ད་སྐྱེ་དམན་འདི་ག་ལ་ལབ་བས། ཁོ་སྙིང་རྗེ་ས། ཁྱོད་གྲྭ་ལོག་རེད་ས། ཁྱོད་ཆོས་ཧ་གོ་གོ་རེད་ས། འདི་འདྲ་ཡིན་དུས་ཙམ་པ་ལ་ཁྱོད་ཀྱི་སེམས་པ་ནང་ལ་སྙིང་རྗེ་གི་མི་འདུག་བས་ས། སྤེན་པ་ཚེ་རིང་ལ། མི་འདོད། རོ། ཁྱོད་སྤེན་པ་ཚེ་རིང་ལ་སྙིང་རྗེ་གི་མི་འདོད། ཁོ་འདི་འདྲའི་མང་པོ་མྱངས་སོང་ལྟ་ད་ས། ཁོ་དྲང་པོ་ཡིན་པས་ལྟ་ད་ས། མི་དགེ། ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལ་ཁྲིམས་གཏུགས་ནས་བློ་བཟང་སེང་གེ་ཤོར་སོང་བ་ས། ད་འདི་ལས་ལྷག་ག་པུ་རུབ་ག་རེ་དགོས་རེད་ས། ཁོ་དྲང་པོ་ཡིན་པའི་གི་ཡིན་རབས་འདི་རེད་ས། བློ་བཟང་སེང་གེ་ཤོར་སོང་བ་ས། བློ་བཟང་སེང་གེ་ཤོར་ཡོད་མ་རེད། ད་ཁོས་བཀའ་ཤག་བླུགས་རེད་བ། བཀའ་ཤག་བླུགས་རེད་ད། བཀའ་ཤག་ཤོར་རེད། ད་བཀའ་ཤག་ཤོར་མི་གཅིག་ཐོབ་པ་དེ་ལ་རོ་དཔེ་ཡག་པོ་རེད། མི་གཅིག་དེ་རོ། མི་གཅིག་དེ་ལ་ཚད་གཞི་ཡོད་མ་རེད། ཁོ་རང་ལ་ཚད་གཞི་ཡོད་མ་རེད། བཀའ་ཤག་ལ་ཚད་གཞི་ཡོད། ག་ཚོད་བར་དུ་འགྲོ་དགོས་ཡོད། འདིའི་རྗེས་ལ་བཀའ་ཤག་ལ་ལན་རྒྱག་གི་རྒྱག་ཡ་མེད་པ་དང་རྒྱག་ཐུབ་ཀྱི་མེད་པ་དང་འདི་ཁོ་གི་ད་ལྟ་བར་དུ་ལོ་20་ཕ་གི་ལ་ལས་ཀ་བྱས་ནས་འདི་གི་ལུབ་ཧོལ་འདི་ཁོ་གི་ཧ་གོ་ནས་འདི་ག་ལ་བཙིར། སྤེན་པ་ཚེ་རིང་གི་རེད་བ། འདི་ཧ་གོ། ད་ཁོ་ལ་སྙིང་རྗེ་ལབ་ནས་སྐད་ཆ་ཡིན་འདྲ་བཤད་ཀྱི་འདུག་སྤེན་པ་ཚེ་རིང་རྒྱབ་སྐྱོར་གྱི་ད། བཀའ་ཤག་གིས་འདི་ལས་སད་ག་རེ་ལབ་དགོས་རེད། ཡར་ག་འདྲ་བསྐྱོད་པ་ནང་བཞིན་མར་ཕུད་ཡིན། རེད་བ། ཡར་ག་འདྲ་བཞག་ཡིན་འདི་ནང་བཞིན་མར་ཕུད་ཡིན། འདི་ལ་རྙོག་དྲ་མེད་བ་སྤེན་པ་ཚེ་རིང་། ད་སྤེན་པ་ཚེ་རིང་རྒྱབ་སྐྱོར་མང་པོ་ཅིག་གིས་རེད་བ། རྒན་གོག་མང་པོ་ཅིག་ལ་མགོ་སྐོར་ག་རེ་གཡོག་གི་འདུག་ལབ་ན། འདི་ཡིན་གཅིག་མིན་གཅིག་ཁྱབ་སྤེལ་ཤུགས་ཆེན་པོ་བྱེད་རོགས་བྱེད་ཡ་ལོ། བོད་པ་མང་པོ་ཅིག་ལ་སྙོབ་དགོས་ཡ་དེ་གལ་ཆེན་པོ་རེད། དངོས་ཡོད་གནས་སྟངས་རེད། བསྟན་འཛིན་ཡེ་ཤེས་ཀྱིས་དེབ་ལ་དཀྲོག་གཏམ་བཤད་ཀྱི་མེད་ད། སྤེན་པ་ཚེ་རིང་གིས། དོན་གཅོད་ནས་མར་ཕུད་ཡ་དེ། འདི་སྤེན་པ་ཚེ་རིང་ཁྲིམས་འདི་ཐོབ་ཡོད་མ་རེད་ད་འོ། ཡག་པོ་ཧ་གོ་བ་བྱེད། ཤོག་ལྷེ་1000་འདུག་ཨ། ཚང་མ་ཀློག་མ་ཐུབ་ན་ཕྱེད་ཀ་ནས་མར་ཀློག་ད། ཧ་གོ་གི་རེད། སྡོམ་ག་བ་ལ་བརྒྱབ་འདུག་རེད་བ། མི་མང་པོ་ཅིག་གིས་རྒན་གོག་ལ་བོད་འདི་བྱས་ནས་བློ་བཟང་སེང་གེ་སྡུག་ཅག་རེད། བཀའ་ཤག་སྡུག་ཅག་རེད། བཀའ་ཤག་གིས་སྤེན་པ་ཚེ་རིང་ལ་ནག་ཉེས་བྱས་ནས་རེད་བ། མི་དཔེ་ནག་ཉེས་བྱས་མེད་སྐྱོ་ཅིག་ལ་རེད་བ། ཨ་ནི་ཕུད་རེད་ལས་ཀ་ནས། ལས་ཀ་ཕུད་ནས་ཁྲིམས་ཐོག་ནས་ཁོ་ཐོབ་རེད། འདི་ཧ་གོ་དགོས་རེད་ད། ཡག་པོ་བྱས་ནས་ཧ་གོ། རྒན་གོག་མང་པོ་ཅིག་གིས་ད་རིང་སྤེན་པ་ཚེ་རིང་ལ་འོས་ཤོག་བླུགས་ནས་སྤེན་པ་ཚེ་རིང་ཐོབ་བཅུག་ཡ་དེ། གཞིས་ཆགས་ནང་ལོགས་ལ་མི་མགོ་གཉིས་མ། མི་མ་བིན་བྱེད་མཁན་དེ་ཚོ་གིས་རྒན་གོག་དེ་ཚོ་ལ་མགོ་སྐོར་དེ་འདྲ་གཡོག་འདུག་ད། འདི་ཧ་གོ་དགོས་རེད་ད། སྤེན་པ་ཚེ་རིང་ངེད་ཀྱིས་འདི་ནས་གསལ་པོ་བྱས་ནས་ལབ་ཡོད་ད། སྤེན་པ་ཚེ་རིང་དོན་གཅོད་ནས་ཕུད་རྒྱུ་འདི། འདི་འགྲིག་མི་འདུག་ལབ་ནས་རེད་བ། ཁྲིམས་ཐག་སུས་བཅད་བཅད་ཡོད་མ་རེད་ད། ཁྲིམས་ཁང་ནང་ལ་འགྲོ་རེད། ཡིན་ནའི་ཁྲིམས་ག་རེ་ཤོར་རེད། ག་རེ་ཐོབ་རེད་ལབ་ནས་ཧ་གོ་དགོས་རེད་བ། དོན་ཚན་10་ག་ལ་སྐད་ཆ་བཤད་རེད། མ་ཉེས་ཁ་གཡོག་ལབ་ཀྱི་རེད་བ། ཌེ་ཕེ་མེ་ཤན་རེད་བ། ཨིན་ཇི་ཚིག་ལ། མ་ཉེས་ཁ་གཡོག་འདི། ཨ་ནི་འདི་སྤེན་པ་ཚེ་རིང་གིས་རྒྱལ་ཁ་ཐོབ་ཤག་མི་འདུག་མ་ཉེས་ཁ་གཡོག་བྱེད་ཡ་འདི་གི་ཁ་ལ་སྤེན་པ་ཚེ་རིང་གིས་ཁྲིམས་གཏུག་ཡ་ཁོ་རང་མ་ཉེས་ཁ་གཡོག་ག་ལ་གཏུག་རེད་མ་གཏོགས། ང་དོན་གཅོད་ནས་ཕུད་སོང་། འདི་ཕུད་ཉེས་ཆེ་ནས་ལབ་ནས་རེད་བ། རྩ་བ་ཉིད་ནས་སྤེན་པ་ཚེ་རིང་གིས་འདི་བྱས་ཡོད་མ་རེད་ད། འདི་ཧ་གོ་དགོས་རེད་ད། འདི་དཔེ་གསལ་པོ་ཧ་གོ་དགོས་རེད། གཞིས་ཆགས་ནང་ལོགས་ལ་ད་ཁྱོད་རང་ཚོ་རྒན་གོག་མང་པོ་ཅིག་ལ་སྐད་ཆ་དྲིས་ད། སྤེན་པ་ཚེ་རིང་ག་རེ་བྱས་ནས་ཕུད། སྤེན་པ་ཚེ་རིང་ཕུད་ནས་ཨ་ནི་ཁྲིམས་འདི་སུ་ལ་ཐོབ་རེད་ལབ་ད་རེད་བ། སྐད་ཆ་ད་ག་རང་ལབ་ཡོད་རེད་བ། འདི་ཡག་པོ་བྱས་ནས་མི་ལ་མགོ་སྐོར་གཡོག་གི་འདུག་ད། སྤེན་པ་ཚེ་རིང་མ་ཉེས་ཁ་གཡོག་གི་ཁྲིམས་འདི་ཐོབ་རེད་མ་གཏོགས། སྤེན་པ་ཚེ་རིང་དོན་གཅོད་ནས་ཕུད་ཉེས་ཆེ་ཤག་ལབ་ནས་རེད་བ། ཁྲིམས་འདི་ཐོབ་ཡོད་མ་རེད་ད། སྤེན་པ་ཚེ་རིང་དོན་གཅོད་ལ་ནོར་འཁྲུལ་བྱས་ཙང་སྤེན་པ་ཚེ་རིང་ཕ་གི་ལ་བསྡད་ཐུབ་ཡོད་མ་རེད། སྤེན་པ་ཚེ་རིང་ཕུད་དགོས་ཡ་དེ་ཏག་ཏག་འགྲིག་ཡོད་རེད་ད། སྤེན་པ་ཚེ་རིང་གིས་དངོས་གནས་ཁོ་རང་སྐུ་བཅར་ག་ལ། རྒྱལ་བའི་སྐུ་བཅར་ག་ལ་ལྷོད་ཡངས་བཏང་ཤག་རེད་བ། རེད་བ། གཅིག་དཔེར་ན་འདྲ་བོ་ཅིག་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་ཕ་གི་ལ་ཕེབས་ཡོང་དུས་ཙམ་པ་ལ་རྦད་ཁོ་རང་ཨ་ནི་དོལ་རྒྱལ་བ་རྗེས་འབྲང་པ་རྦད་ཁོ་རང་ཐག་ཉེ་པོ་ཞེ་པོ་ཅིག་ག་ལ་སླེབས་ཡས་ཅིག་དང་དེ་འདྲས་ཀྱི་སྐུ་ཕྱྭ་ག་ལ་ལྷོད་ཡངས་བཏང་ཤག་ལབ་ནས་རེད་བ། དོན་ཚན་མང་པོ་ཅིག་ག་ལ་སྐད་ཆ་ཡོད་རེད་ད། འདི་ཚོ་ཧ་གོ་དགོས་རེད། དཔེ་གསལ་པོ་ཧ་གོ་དགོས་རེད་ད། དོན་གཅོད་ནས་ཕུད་ཡས་ཀྱི་འདི་ནང་བཞིན་གྱི་ཕྱི་ལོགས་ནས་ང་ཚོས་ཀྱི་བོད་པ་ལ་རྒྱབ་སྐྱོར་བྱེད་མཁན་ཆེ་རེ་ཆེ་ཚད་ཆབ་སྲིད་པ་འདི་འདྲས་ཀྱི་སྤེན་པ་ཚེ་རིང་འགྲིག་གི་མི་འདུག་ལབ་པའི་གི་སྐད་ཆ་མང་པོ་ཡོད་རེད། སྤྱི་ཚོགས་ནང་ལོགས་ལ་འདི་ཚོ་ཧ་གོ་དགོས་རེད་ད། རོ། འཛམ་བུ་གླིང་གི་རྒྱལ་སྤྱི་གི་སྟེང་ལ་སྤེན་པ་ཚེ་རིང་གིས་ཕན་ཐོགས་ཀྱི་མི་འདུག་ལབ་ནས་ཕན་ཐོགས་ཀྱི་མེད་པ་དེ་གསལ་པོ་རེད་འདུག་བ། རོ། རྒྱལ་སྤྱི་གི་སྟེང་ལ་ང་ཚོ་བོད་པའི་དེ་མགོ་ནེམ་ཐུབ་མ་གཏོགས་རོ། རྒྱལ་སྤྱི་སྟེང་ལ་ག་རེ་བློ་བཟང་སེང་གེ་གི་ལམ་ཁ་བཟོས་བཞག་རྒྱུ་འདི་ག་ལ་སླེབས་ནས། རོ། བློ་བཟང་སེང་གེ་ལ་རྒྱལ་བ་རིན་པོ་ཆེ་གི་ལམ་ཁ་བཟོས་བཞག་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ལམ་ཁ་བཟོས་བཞག་རྒྱུ་འདི་ག་ལ་བློ་བཟང་སེང་གེ་ཕེབས། བློ་བཟང་སེང་གེ་གི་ད་འདོད་འདི་ག་ལ་འབྲེལ་མཐུད་བཟོས་ནས་ཆེ་རུ་རྒྱ་ཆེ་རུ་བཏང་རྒྱུ་འདི་ག་ལ་ད་ལྟ་སྤེན་པ་ཚེ་རིང་སླེབས་ནས་རོ། གྲུབ་འབྲས་ག་རེ་སྟོན་གྱི་ཡོད་ན་འོ་འདི་སྟོན་ནས་འགྲོ་འདི་དགོས་རེད། རོ། འདི་ཧ་གོ་དགོས་རེད་ད། དཔེ་གསལ་པོ་ཧ་གོ་དགོས་རེད་རོ། འདི་ཡིན་དུས་ཙམ་པ་ལ་རྒན་གོག་མང་པོ་ཅིག་ལ་མགོ་སྐོར་ཡོད་རེད། ད་རིང་འདི་ཡིན་གཅིག་མིན་གཅིག་གསལ་བཤད་བྱེད་རོགས་བྱེད། མ་ཉེས་ཁ་གཡོག་གི་ཁྲིམས་འདི་ཐོབ་རེད་མ་གཏོགས་དོན་གཅོད་ནས་ཕུད་རྒྱུ་འདི་ཨ་ནི་བློ་བཟང་སེང་གེ་དང་བཀའ་ཤག་འདི་གི་ནོར་རེད་ལབ་ནས་རོ། འདི་རྩ་བ་ཉིད་ནས་མ་རེད་ད། རོ། ཡིན་ནའི་དོན་གཅོད་ནས་ཕུད་དགོས་ཡས་ཀྱི་ལས་ཀ་དང་པོ་འགོ་འདི་བློ་བཟང་སེང་གེ་གིས་བླང་རྒྱུ་མ་རེད། བཀའ་ཤག་གིས་བླང་རྒྱུ་མ་རེད། བློ་བཟང་སེང་གེ་གི་གཞུང་ཟིན་བསྡད་དུས་ཙམ་པ་བཀའ་ཤག་འདི་གིས་བླང་རྒྱུ་མ་རེད་ད། འདི་བླང་མཁན་འདི་ཁ་ཐུག་ཞུ་བ་ར་ཅིག་ཡིན་ན་Tibet Fund་བོད་ཀྱི་ཐེབས་རྩ་ཁང་རིན་ཆེན་དར་ལོ་དང་བློ་བཟང་སྙན་གྲགས་གཉིས་ཀྱིས་ཡི་གེ་འཁྱེར་ནས་སྤེན་པ་ཚེ་རིང་གིས་ལབ་ཀྱི་འདུག་ད། འདི་YouTube་ནང་ལ་ད་ལྟ་ཡི་ལྟ་ཡ་ཡོད་རེད་ད། སྤེན་པ་ཚེ་རིང་གིས་ག་རེ་ལབ། ངས་ནི་ཧ་གོ་ར་གོ་གི་མེད། ཨ་ནི་ང་ལ་དེ་འདྲས་བྱས་ནས་ཁྱོད་ཧ་གོ་གི་མེད་པས། ཁྱོད་དོན་གཅོད་རེད། ཁྱོད་དོན་གཅོད་ཡིན་དུས་ཙམ་པ་ལ་ཁྱོད་ཀྱིས་འདི་ས་ཡ་གཅིག་དང་ཕྱེད་ཀ་བློ་བཟང་སེང་གེ་དང་སྐལ་རྡོར་གཉིས་ཀྱིས་རྐུ་མ་བརྒྱབ་རེད་ལབ་ནས་ཁྱོད་ཚོ་གིས་བཤད་ཡིན་པ། འདི་རྗེས་ནས་གསལ་པོ་ཆགས་སོང་བ། བོད་གཞུང་ལ་འཁྱེར་སླེབས་འདུག་བ། པེ་ཤག་ས་ཡ་གཅིག་དང་ཕྱེད་ཀ་དེ། རེད་བ། ཁང་པ་མེད་ས་ལ་Washington DC་ལ་ཁང་པ་བཟོས་སོང་བ། རེད་བ། ཡིན་ནའི་སྤེན་པ་ཚེ་རིང་གིས་རྙོག་དྲ་བསླངས་རེད་ད། དེ་རྙོག་དྲ་བསླངས་ཡ་དེ་སྤེན་པ་ཚེ་རིང་ལག་ཆ་བ་ལ་ཚུད་རེད། སུའི་ལག་ཆ་བ་ལ་ཚུད་རེད། བློ་བཟང་སྙན་གྲགས་དང་རིན་ཆེན་དར་ལོ། Tibet Fund། བོད་ཀྱི་ཐེབས་རྩ་ཁང་། རེད་བ། བོད་ཀྱི་ཐེབས་རྩ་ཁང་གིས་སྤེན་པ་ཚེ་རིང་ཆུ་ནང་ལ་གཡུག་པ་དེ་སྤེན་པ་ཚེ་རིང་ཁོ་རང་ཧ་གོ་གི་རེད། ཡིན་ནའི་ཁོ་ཚོ་འདི་ག་སྐད་ཤུགས་ཆེན་པོ་ཡོད་ཙང་སྤེན་པ་ཚེ་རིང་ཡང་བསྐྱར་ཁོ་ཚོ་ལ་ཕར་སྦྱར་གི་འདུག་བ། འདི་ཧ་གོ་དགོས་རེད། གསལ་པོ་བྱས་ནས་ཧ་གོ་དགོས་རེད། ད་མི་མང་ང་ཚོ་ལ་རེད་བ། རྙོག་དྲ་དང་པོ་བསླངས་མཁན་ད་ལྟ་ཁོ་གཉིས་ཕར་བོད་ཀྱི་ཐེབས་རྩ་ཁང་ལྷོད་ལྷོད་ཕྱིན་བསྡད་ཡོད་རེད། སྤེན་པ་ཚེ་རིང་གི་སྐད་ཆ་དངོས་གནས་ཉན་ན། སྤེན་པ་ཚེ་རིང་གི་རྒྱབ་སྐྱོར་དངོས་གནས་ཡིན་ན་ཁྱོད་རང་ཚོ་བོད་ཀྱི་ཐེབས་རྩ་ཁང་ལ་ལན་ཁྱོད་ཤོག་ཁྱོད་ཚོ་འདི་ག་རེ་བྱས་ནས་རྙོག་དྲ་བསླངས་ཡིན་པས། ཁྱོད་རང་ཚོ་དང་བཀའ་ཤག་གཉིས་ཀྱི་བར་ལ། བློ་བཟང་སེང་གེ་སྲིད་སྐྱོང་གཉིས་ཀྱི་བར་ལ། བློ་བཟང་སེང་གེ་སྲིད་སྐྱོང་ཡིན་དུས་ཙམ་པ་ཁྱོད་རང་ཚོ་གི་ནང་ལོགས་ལ་དེ་ལ་སྐད་ཆ་བཤད་ནས་ཐག་གཅོད་ཟིན་པ་དེ་སྤེན་པ་ཚེ་རིང་ལ་འདི་གི་ངོ་བཤུས་དེ་ག་རེ་བྱས་ནས་བཏང་ཡིན་པས། སྤེན་པ་ཚེ་རིང་ལ་འདི་1.5་million་ཁ་ཅིག་གི་འདི་ཙག་སྒྲ་འདྲ་བོ་དང་མ་སོང་ན་ག་རེ་བྱས་ནས་སྤར་ཡིན་པས། ལ། ཁོ་ཚོ་ལ་དྲི་བ་བཏང་མཁན་སུ་གཅིག་ཡོད་མ་རེད་ད། སྤེན་པ་ཚེ་རིང་རྒྱབ་སྐྱོར་དེ་ཚོ་མ་བིན་ཡིན་དང་མ་ཡིན། སྤེན་པ་ཚེ་རིང་ལ་དངོས་གནས་རྒྱབ་སྐྱོར་བྱེད་ཀྱི་ཡོད་ན་སྤེན་པ་ཚེ་རིང་ཆུ་ལ་གཡུག་མཁན་ཁོ་གཉིས་རེད་བ། ས་Washington DC་ལ་སླེབས་ནས་ང་གཉིས་དེ་དོན་དག་གལ་ཆེན་པོ་ཚོགས་འདུ་གལ་ཆེན་པོ་ཅིག་ལ་སླེབས་ཡིན། ཁྱོད་རང་1.5་million་ཧ་གོ་སོང་ལ། འདི་ང་ཚོའི་ལབ་ཀྱི་ཡོད་མ་རེད་ད། སྤེན་པ་ཚེ་རིང་གིས་ལབ་ཡོད་རེད་ད། YouTube་ནང་ལ་ཡོད་རེད་ད། ད་ལྟ་ཡག་པོ་བྱས་ནས་ལྟ། འཇུས་དགོས་ས་དེ་མ་འཇུས་པ་བྱས། མི་དགོས་ས་བློ་བཟང་སེང་གེ། བློ་བཟང་སེང་གེ་ག་རེ་འབྲེལ་བ་ཡོད་རེད། ཡ་ག་འདྲས་བསྐྱོད་པ་ནང་བཞིན་མ་བསྐྱོད། ཁོ་ཡི་བྱེད་ཐོག་དེ་འདྲས་བྱས་ནས་བློ་བཟང་སེང་གེ་གིས། སྤེན་པ་ཚེ་རིང་གིས་1.5་million་ཁ་ཅིག་གི་རྙོག་དྲ་དེ་བཤད་ཙང་བློ་བཟང་སེང་གེ་དང་སྐལ་རྡོར་གཉིས་ལ་མ་ཉེས་ཁ་གཡོག་གི་དངོས་གནས་རེད་བ། ཁྲིམས་ནང་ལ་གཏུགས་ན་བློ་བཟང་སེང་གེ་དང་སྐལ་རྡོར་གཉིས་ཀྱིས་གཏུག་ཡས་ཡོད་རེད། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་རྩ་དོན་གླིང་ནས་ཕྱིན་ནས་རེད་བ། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་བློ་བཟང་སེང་གེ་དང་ཨ་ནི་སྐལ་རྡོར་གཉིས་ཀྱིས་པེ་ཤག་ཟ་སོང་། 1.5་million་ཟ་ཤག་ཌོ་ལར། ཁོང་ཚོ་བར་ལ་དེ་འདྲས་བྱས་ནས་ད་དེ་ཚོ་མ་བིན་དེ་འདྲས་ཡོད་རེད་ད། བློ་བཟང་སེང་གེ་གིས་ཧ་ལམ་མ་སོང་ན་ཁང་པ་ཅིག་ཉོ་རྒྱུ་དེ་པེ་ཤག་ག་ནས་སླེབས་རེད་ཟེར་ལབ་ནས། མི་མང་ཁྱོད་རང་ཚོ་གིས་འགྲེལ་བཤད་རྒྱག་ཡིན་པ། དྲི་བ་ཁྱོད་རང་ཚོ་གིས་བཏང་ཡིན་པ། དར་ནག་ཚོགས་པ། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་ཁྱོད་རང་ཚོ་གིས་དྲི་བ་བཏང་ཡིན་པ། བློ་བཟང་སེང་གེ་གིས་ཁང་པ་ཉོ་ཤག་མི་ཧར་ཝར་ཐོན་མཁན་ཅིག་མི་དེ་རྐུབ་ཕྱེ་ནས་PSW་ལབ་ཀྱི་རེད་བ། Personal Support Worker། རྒན་གོག་རྐུབ་ཕྱེ་ནས་རེད་བ་ཁང་པ་ཉོ་ཐུབ་ཀྱི་འདུག་རེད་བ། མི་ཧར་ཝར་ནས་ཐོན་མཁན་ཅིག་གིས་ཁང་པ་ཅིག་ཉོས་ན་ཁང་པ་ག་ནས་ཉོ་རེད། ཁྱོད་ཚོ་གིས་རེད་བ་དྲང་པོ་བྱེད་མ་སོང་བ། མི་འཇུས་དགོས་ས་དེ་མ་འཇུས་པ་བྱེད། མི་དགོས་ས་ང་ཚོ་བོད་སྤྱི་པ་རེད་བ། གཞིས་བྱེས་གཉིས་ལ་ཕན་ཐོགས་མཁན་གྱི་མི་དེ་འདྲས་རྒྱལ་བ་རིན་པོ་ཆེ་གིས་དངོས་གནས་ཁོ་རང་ད་ང་100%་retirement་ཡིན། ང་100%་ནས་100་ད་ང་རྒན་གསོ་རྒན་ཡོལ་འགྲོ་ཡ་ཡིན། བློ་བདེ་པོ་ཡོད། ཁོ་ཡག་པོ་བྱེད་ཀྱི་འདུག་ལབ་ས་གི་མི་གཅིག་ལ་ ད་ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་གི་ད་ལྟ་ཚིག་མང་པོ་ཞིག་ཁོ་ང་བློ་བདེ་པོ་ཡོད། དངོས་གནས་ཁོ་རང་ཁོ་དེ་སྐད་དེ་ཨ་ནི་TCVགི་སྐད་དེ་རྒྱག་གི་རེད་མ་གཏོགས་ཁོ་དངོས་གནས་ཁོ་རང་ཚད་དང་ལྡན་པ། ང་ལྷོད་ལྷོད་ཡིན། ལབ་ནས་རོ། བླ་མ་དེ་འདྲའི་ཐུགས་དགྱེས་པོ་སྤེན་པ་ཚེ་རིང་བྱིན་ནས་ང་ལྷོད་ལྷོད་ཡིན་གོང་ས་མཆོག་གིས་གསུང་གི་འདུག་སྤེན་པ་ཚེ་རིང་སྤྱི་འཐུས་ལོ་20བསྡད་ནས་རོ། ང་ད་སྤྱི་འཐུས་ཡག་པོ་བྱེད་ཀྱི་འདུག་ད་ང་ལྷོད་ལྷོད་ཡིན་སེམས་ཁྲལ་ཅི་ཡང་མི་འདུག་གསུང་མྱོང་རེད་པས། སྤྱི་འཐུས་ཚོགས་གཙོ་དཔེ་ཡག་པོ་འདུག་ལབ་ནས། གསུང་མྱོང་ཡོད་མ་རེད་ད། འདི། མི་རྗེ། མཁས་དབང་། སྲིད་ཟུར་བློ་བཟང་སེང་གེ་མཆོག་བྱས་རྗེས་ཡོད་དེ་མགྱོགས། རེད་བ། དེ་འདྲའི་གོང་ས་མཆོག་རེད་བ་འཕགས་པ་སྤྱན་རས་གཟིགས་ཐུགས་ལྷོད་ལྷོད་བཀའ་ནས་འཛམ་བུ་གླིང་ཆུ་ནས། ད་ང་ཆུ་ལོག་ལ་འགྲོ་ཡས་དེ་ཚོ་ཚང་མ་ཉུང་རུ་བཏང་གི་ཡིན། རེད་བ། སྲིད་ཟུར་འདི་གིས་བྱེད་ཀྱི་འདུག་ལབ་ནས་རེད་བ། དེ་འདྲའི་གི་བློས་འཁེལ་ཆོག་ས་གི་མི་གཅིག་རེད་བ། དེ་འདྲའི་གི་ཧར་ཝར་ནང་ནས་ཐོན་མགྱོགས་ཀྱི་མི་གཅིག་ཁང་པ་གཅིག་ཉོས་ནས་ཁྱོད་ཚོ་གིས་དྲི་བ་བཏང་རོགས། མི་ལན་གཅིག་དང་ཕྱེད་ཀ་མི་ལན་གཅིག་དང་ཕྱེད་ཀ་ཟ་སོང་ལབ་ནས་ཟ་མེད་ན་ཟ་སོང་ལབ་ནས་རེད་བ། དོན་དག་རྡོག་རྡོག་འཇར་པན་གྱི་ཁོ་རང་ལ་ད་ལྟ་བར་དུ་གསེར་གྱི་རྟགས་མ་སྤྲད་ཡོད་ན་འདྲ་ག་རེ་ཡོད་ན་འདྲ་སྒོར་མོ་གཅིག་མ་འཁྱེར་ནས་རྡ་རམ་ས་ལ་ནས་འགྲོ་སོང་བས། སྤེན་པ་ཚེ་རིང་གིས་འདི་འགྲོ་གི་འདུག་བས་མི་འདུག་བས་ལྟ་ཆོག་ད་ང་ཚོ། ཁོ་རང་ལ་ཡོད་སྐྱོ་ཚང་མ་རྡ་རམ་ས་ལ་ལ་བཞག་ང་དེ་ནས་སྒོར་མོ་གཅིག་འཁྱེར་ནས་འགྲོ་གི་མེད། དེ་འདྲའི་གི་སོ་སོ་རྒྱལ་ཁབ་དང་མི་རིགས་རྩ་བའི་བླ་མ་ལ་དད་པ་ཡོད་དེ་ངེད་ཀྱི་མི་དེ་ལ་ཀ་རབ་རྐུ་མ་རེད་བ། ཨ་ནི་ཁྱོད་རང་ཚོ་གི་དེ་ལ་ཅིག་མིང་བཏགས་ནས་གང་བྱུང་མང་བྱུང་བཤད་སོང་བ། མ་བིན་བཤད་སོང་བ། དེ་ཧ་གོ་གོ་རེད། རེད་བ། རྙོག་དྲ་བསླང་མཁན་དེ་སུ་རེད་ད། Tibet Fund ཁོ་གཉིས་བྱས། འདི་ལ་རྙོག་དྲ་དེ་འཁྱེར་ཡོང་མཁན། ནག་ཉེས་བཟོས་མཁན་དེ་སྤེན་པ་ཚེ་རིང་རེད། ར། སྤེན་པ་ཚེ་རིང་གིས་ནག་ཉེས་བཟོས་ནས་ཁོ་རང་ལས་ཀ་དེ་ཤོར། རེད་བ། དེ་ཚོ་ཧ་གོ་གོ་རེད་ད་གསལ་བོ་བྱས། ཨ་ནི་རྗེས་ནས་ཁོ་རང་ལས་ཀ་དེ་ཁོ་རང་གིས་ཤོར་ཡོད་དེ་ཧ་མ་གོ་བ་བྱས་རེད་བ། ཨ་ནི་དཀའ་ངལ་འདི་རྗེས་ནས་ཁྲིམས་ནང་ལ་གཏུག་ཡ་བཤད་མ་བཤད་ཡ་བཤད་མ་བཤད་མང་པོ་བྱེད་སོང་བ། རེད་བ། ད་མི་མང་ལ་མགོ་སྐོར་གཡོག་བསྡད་ཀྱི་འདུག་བ། དོན་དག་རྡོག་རྡོག་ད་མི་མང་ག་རེ་མགོ་ཚོས་དགོས་རེད་ལབ་ན། ང་ཚོ་ཆོལ་ཁ་ཆོས་ལུགས་ལབ་ཡ་དང་གཅིག་ངས་དྲང་པོ་བཤད་དགོས་ཆོལ་ཁ། ང་མདོ་སྟོད་ཡིན། ང་དབུས་གཙང་ཡིན། ང་ཨ་མདོ་ཡིན། ང་གཅིག་མདོ་སྨད་ཡིན་ལབ་བསྡད་ཡ་ཅིག་ཡོད་རེད་བ། ཁྱོད་རང་ཚོ་འདི་ནང་ལོགས་ལ་མགོ་མ་འཁོར་མ་གཏོགས་ང་མགོ་འཁོར་གི་མེད་ད། རེད་བ། ཆོལ་ཁ་གི་ཆ་ནས་ང་མགོ་འཁོར་བ་ར་བྱས་ན་ང་དབུས་གཙང་ཁོངས་གཏོགས་ལ་བཤད་དགོས་ཡོད་རྒྱུ་རེད། སྤེན་པ་ཚེ་རིང་རྒྱབ་སྐྱོར་བྱས་ནས་བཤད་དགོས་ཡོད་རྒྱུ་རེད། ད་ལྟ་དུས་ཚོད་འདི་ལ། རེད་བ། དངོས་གནས་ཁོ་རང་། དེ་འདྲའི་མགོ་མ་འཁོར་མ་གཏོགས། མིག་འཐོམ་སང་རོགས་བྱེད། སྒང་ལ་སླེབས་སོང་ན་རྐུབ་བཀྱག་གི་དོན་དག་རེད་མ་གཏོགས་ཆོལ་ཁ་གི་དོན་དག་མ་རེད་ད། ཆོལ་ཁ་དེ་མི་མང་དཀྲུག་ཡ་རང་རེད་ད། ཁོ་རང་ཚོ་ལ་རྒྱབ་སྐྱོར་རག་ཡ་ཅིག་དང་མི་མང་དཀྲུག་ཡ་ཅིག་དང་ཇོ་བོ་རིན་པོ་རེད། ཁྱོད་རང་ཚོ་བསམ་བློ་ཡག་པོ་ཅིག་བཏང་ད། ཁྱོད་རང་ཚོ་དེ་འདྲའི་བྱས་ནས་སྐད་ཆ་བཤད་ནས་ཆུ་ལོག་ལ་འཁྱམས་འགྲོ་དུས་སོ་སོ་བསྡད་ས་དེ་ལ། མ་ཅིག་དུས་དུས་ཙམ་པ་ང་མདོ་སྟོད་གཅིག་པོ་ཡིན་ལབ་ནས་མདོ་སྟོད་གཅིག་པོ་མཉམ་དུ་འགྲོ་བསྡད་ཡ་ཅིག་དང་ང་དབུས་གཙང་ལ་སྐད་ཆ་བཤད་ཀྱི་མེད། ང་རྒྱུ་མདོ་སྨད་ལ་སྐད་ཆ་བཤད་ཀྱི་མེད་ལབ་ཀྱི་མེད་བ། སོ་སོ་སྒེར་གྱི་མི་ཚེ་ནང་ལོགས་ལ། མདོ་སྟོད་མདོ་སྨད་དབུས་གཙང་སུ་ཡིན་ན་ང་ཚོ་སྐད་ཆ་བཤད་ཀྱི་ཡོད་བ། འོ་འདི་གཅིག་པ་གཅིག་རྐྱང་ཐོག་ཁ་ལ་ཆགས་བསྡད་ཡོད་རེད་ད། ད་ང་ཚོ་ཡི་ཆབ་སྲིད་ཀྱི་ལྟ་བ་འདི་ག་ལ་མདོ་སྟོད་མདོ་སྨད་དབུས་གཙང་ལབ་ནས་ཞེ་པོ་བཟོས་བཞག་གི་འདུག་བ། འདི་ཇོ་བོ་རིན་པོ་མ་རེད་ད། ངས་འདི་ཐག་ཆོད་ནས་ལབ་འོ། ངས་ཁྱེད་རང་ཚོ་ལ་བོད་པ་ཚོ་ཆོལ་ཁའི་གི་ན་ཚ་འདི་རྐང་བཙུགས་ནས་སྒང་ནས་མར་བཏབ་བཞག་རྒྱུ་ཅིག་རེད་ད། འདི་ག་ལ་ཁོ་ཚོས་གི་ཆུ་བླུགས་བླུགས་ས་སྣུམ་དང་མ་བཟོ་ན་ས་སྣུམ་བླུགས་མེ་དེ་ཤི་འགྲོ་བྱེད་ཀྱི་ས་ན་ས་སྣུམ་ཅིག་བླུགས་ས་སྣུམ་ཅིག་བླུགས། དོན་དག་རྡོག་རྡོག་ཁོ་རང་ཚོ་གི་རྐུབ་བཀྱག་རང་གི་དོན་དག་རེད་ད། འདི་ཡིན་པའི་གི་དཔང་པོ་ཆོལ་ཁ་གི་དཔང་པོ་ཡིན་པ་ར་ཅན། སྤེན་པ་ཚེ་རིང་དང་སྤེན་པ་ཚེ་རིང་ཨ་ནི་མདོ་སྨད་རེད། ཨ་མདོ་ལ་ཆོས་ཨ་མདོ་དེ་ཚོ་གི་ཁམས་པ་ལ་ཆོས་ནི་དགའ་གི་མ་རེད་ལབ་ནི་རེད་བ། འོས་ཤོག་ཅིག་ཁོ་རང་ལ་ག་ཚོད་ཐོབ་ཡོད་ན་ཐོབ་ཡོད་རེད་རེད་བ། ཡིན་ནའི་དངོས་གནས་ཁོ་རང་སྤེན་པ་ཚེ་རིང་གི་མདོ་སྟོད་མི་ལ་དགའ་གི་ཡོད་མ་རེད་བས་ལབ་ན་རེད་བ། ང་འདི་དགའ་གི་ཡོད་མ་རེད་ལབ་ཡ་དེ་འདྲ་མེད། ཁོ་གི་མདོ་སྟོད་མི་སྤེན་པ་ཚེ་རིང་མདོ་སྨད་མི་གཅིག་གི་རེད་བ། མདོ་སྟོད་མི་ལ་དགའ་གི་ཡོད་མ་རེད་བས་ལབ་ན་རེད་བ། ངེད་ཀྱི་རེད་བ་དྲང་པོ་ལབ། སྐད་ཆ་དངོས་གནས་བཤད་ཀྱི་ཡོད་ད། ཁོ་ཁམས་པ་ལ་ཁོ་ཁམས་པ་ལ་དགའ་གི་མ་རེད་ལབ་ཡ་དེ་ང་ལབ་ཐུབ་ས་མ་རེད། རེད་བ་ཡ། ཁོ་ལ་འདི་དཀའ་ངལ་འདི་ཡོད་རེད་བསམ་གི་མི་འདུག་རེད་བ། ཁོ་རང་རྐུབ་བཀྱག་འདི་གི་དཀའ་ངལ་རེད་མ་གཏོགས་རེད་བ། ཁོ་ལ་འདི་གི་དཀའ་ངལ་ཡོད་མ་རེད། འདི་ལ་དཀའ་ངལ་ཡོད་ན་རེད་བ། མདོ་སྟོད་མི་གཅིག་ཡར་ལངས་གི་མ་རེད་བ། རྒྱ་རི་སྒྲོལ་མ། མདོ་སྟོད་མི་ཕ་གི་ལ་ཊི་བེཊ་ཕན་ནང་ལ་བསྡད་དེ་ངས་མདོ་སྟོད་མི་དེ་ལ་ཁོས་རྒྱབ་སྐྱོར་བྱེད་ཀྱི་མ་རེད་བ། བློ་བཟང་སྙན་གྲགས། རེད་བ། འདི་ཡིན་དུས་ཙམ་པ་ལ་ཧ་གོ་དགོས་རེད་ད། སྒང་ལ་རྐུབ་བཀྱག་རང་གི་དོན་དག་རེད་ད། མདོ་སྟོད་མི་ཡིན་ན་ཡང་། རོ། ཁྱེད་རང་ཚོ་མདོ་སྟོད་རེད་མདོ་སྟོད་རེད་ལབ་ནི་རོ། སེམས་ཤུགས་ཞེ་པོ་ཅིག་བྱས་རོ། ཅིག་དེ་བ་ལ་མི་མང་བར་ལ་ཕར་ཚུར་འཁྲུག་མ་བསྡད་རོགས་བྱེད། རོ། གང་ལ་སླེབས་ན་གཡུག་བཞག་གི་རེད་ད་ཚང་མ། རྐུབ་བཀྱག་དོན་དག་རེད་དོ། ཧ་གོ་སོང་བ་ང་ཚོ། རྒྱ་རི་སྒྲོལ་མ་ནས་བྱས་ནས་རོ། སྤེན་པ་ཚེ་རིང་རྒྱ་རི་སྒྲོལ་མ་སུ་སུ་ལངས་སོང་ད་ཡི་གེ་ལ། གང་ལ་སུ་སུ་ལངས་སོང་། ཆོལ་ཁའི་གི་ན་ཚ་འདི་ད་ག་སུ་འོས་ཤོག་ཅིག་གི་དོན་དག་རེད་ད། འདི་གཉིས་ཡིན་གཅིག་མིན་གཅིག་གཉིས་སེལ་རོགས་བྱེད། རོ། འདི་ཆོལ་ཁའི་གི་ན་ཚ་འདི་ཏེས་མ་བཏང་བ་ར་ཅིག་ཡིན་ན། མི་མང་ནང་ལོགས་འཁྲུག་ཆ་དོད་པོ་ཆགས་ཀྱི་མ་རེད། མི་མང་ནང་ལོགས་འཁྲུག་ཆ་དོད་པོ་མ་ཆགས་ན་ཨ་ནི་མི་མང་གི་བསམ་བློ་བཏང་ནས་འོས་ཤོག་བླུགས་ནས་མི་གཅིག་གདམ་གྱི་རེད་བ། དེ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་གི་ནང་ལོགས་ལ་ཆོལ་ནད་བཏང་གི་ཡོད་རེད་ད། ཆོལ་ཁ་གི་ན་ཚ་ཅིག་ཡོད་རེད་བ། འོན་ཏེ་བཏང་གི་ཡོད་རེད། འདི་གང་ལ་འབྲེལ་བ་ཡོད་མ་རེད། དངོས་གནས་འབྲེལ་བ་ཡོད་མ་རེད། འདི་ངེད་ཀྱིས་དཔང་པོ་བྱས་ནས་ལབ་རེད་བ། འདི་བྱས་ནས་རེད་བ། བསྟན་འཛིན་ཡེ་ཤེས་རེད་བ། གནའ་སྔ་མོ་ནས། དཀོན་མཆོག་ལ་ཡིན་ད། གནའ་སྔ་མོ་ནས། ངས་འདི་ཚོ་གི་གསལ་པོ་མཐོང་གི་འདུག་གང་ལ། དཔེར་ན་འདྲ་བོ་ཅིག་ཡིན་ན་རེད་བ། ཁྱོད་རང་ཚོ་ནེ་པ་ལི། ནེ་པཱལ་གྱི་རྒྱལ་ཁབ་འདི། ད་ལྟ་མའོ་བ་དི་ལབ་ན་འདྲ། ཁོ་ཚོ་ག་རེ་ག་རེ་ལབ་ན་ཚོགས་པ་ག་ཚོད་མོ་ག་ཚོད་ཡོད་ན་རེད་བ། ཁོ་རང་ཚོ་བ་ལ་ཕར་ཚུར་མི་གིས་ལ་བཤད་དུས་ཙམ་པ་ལ་ཁོ་གི་ནོར་ཤག་ཁོ་ཡ་བྱེད་ཀྱི་མི་འདུག་ཁོ་བྱེད་ཀྱི་མི་འདུག་ཁོ་དེ་འདྲ་མ་བིང་རེད། ཁོ་ཁྲམ་པ་རེད་ལབ་ག་བྱས། རྒྱབ་ལོགས་ལ་ཚང་མ་ཁོ་རང་ཚོ་ཚང་མ་མཐུད་བསྡད་རྒྱུ་འདྲ་བོ་རེད་འདུག་བ། ཚང་མ་མའོ་བ་དི་དང་འབྲེལ་བ་འདུག་བ། འདི་གཅིག་པ་གཅིག་རྐྱང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ག་རང་བེད་སྤྱོད་བྱེད་ཀྱི་ཡོད་རེད། ད་དཔོན་པོ་འདི་ཚོས་ཕར་མར་ཐོན་དུས་ཙམ་པ་ལ་གཅིག་ཧ་ལས་མ་སོང་། ད་ཁོ་ཚོ་འགལ་ཟླ་ཡིན་པ་འདྲ་བོ་བྱས། ཕར་བཤད་ཚུར་བཤད་བྱས་རེད་བ། དོན་དག་རྡོག་རྡོག་རྒྱབ་ལ་སླེབས་སོང་ན་ཚང་མ་གཅིག་པ་ག་ལ་བསྡད་བསྡད་རེད་བ། འདི་ཡིན་དུས་རྐུབ་བཀྱག་གཅིག་གི་དོན་དག་རེད། འདི་ཡིན་དུས་ཙམ་པ་ཡིན་གཅིག་མིན་གཅིག་ཧ་གོ་བ་བྱེད་རོགས་བྱེད། འདི་ན་ཚ་འདི། འདི་ན་ཚ་འདི་ང་ཚོ་མི་མང་ག་ལ་ད་ག་ཐོས་པས་རེད་རེད་བ། ཨ་ནི་མགོ་མ་ཚོས་མི་མང་དེ་འདྲའི་སེམས་ཤུགས་བྱེད་ནས་བཤད་དེ། ད་དོན་དག་རྡོག་རྡོག་ངས་བཤད་པ་ར་ཅིག་ཡིན་ན་རེད་བ། དོན་དག་རྡོག་རྡོག་ངས་ག་རེ་ལབ་ཀྱི་ཡོད་ལབ་ན། སྤེན་པ་ཚེ་རིང་ཁ་ཅིག་གི་སྐོར་ལ། སྤེན་པ་ཚེ་རིང་ལ་ནག་ཉེས་བཟོ་མཁན། སྤེན་པ་ཚེ་རིང་ནག་པོ་བཟོ་མཁན། སྤེན་པ་ཚེ་རིང་ད་ལྟ་སྤྱི་ཚོགས་ནང་ལོགས་ལ་རེད་བ་རྒྱབ་སྐྱོར་མ་རག་ཡ་དང་། སྤེན་པ་ཚེ་རིང་ལས་དོན་ག་རེ་བྱེད་ན་དོན་དག་མ་འགྲུབ་ཡ་དེ། འདིའི་རྒྱབ་ལོགས་ལ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་མ་གཏོགས་རེད་བ་གཞན་པ་སུ་བཅས་ཚུད་ཡོད་མ་རེད་ད། ཧ་གོ་དགོས་རེད་ད། བསྟན་འཛིན་ཡེ་ཤེས་ཀྱིས་བྱས་ནས་སྤེན་པ་ཚེ་རིང་མར་ཟ་ཡ་ཡོད་མ་རེད། བསྟན་འཛིན་ལུང་རྟོགས་ཀྱིས་བྱས་ནས་སྤེན་པ་ཚེ་རིང་མར་ཟ་གི་མ་རེད། ཉམས་པ་སླར་གསོ་གིས་བྱས་ནས་སྤེན་པ་ཚེ་རིང་མར་ཟ་གི་མ་རེད། གཏམ་ཚེ་གིས་བྱས་ནས་ཟ་གི་མ་རེད། ངས་ཚེ་བརྟན་དོན་གྲུབ་ཀྱིས་བྱས་ནས་ཟ་གི་མ་རེད། ཁོ་རང་ངག་དབང་མཁྱེན་རབ་ཀྱིས་བྱས་ནས་ཟ་གི་མ་རེད། སུ་བཅས་ཀྱིས་བྱས་ནས་ཟ་གི་མ་རེད་ད། ཟ་ཡ་དངོས་གནས་དེ་སྤེན་པ་ཚེ་རིང་ད་ལྟ་བར་དུ་ང་ཚོ་གི་ལོ་རྒྱུས་ནང་ལ་ལྟ་དང་། སྤེན་པ་ཚེ་རིང་ལ་སུས་ནག་པོ་བཟོས་ནས་སྤེན་པ་ཚེ་རིང་ནག་པོ་བཟོས་ཐུབ་ཡོད་མ་རེད། སྤེན་པ་ཚེ་རིང་ཁོ་རང་རང་གིས་རྒྱབ་སྐྱོར་བྱེད་དེ་ངེས་དེ་ཚོ། ཁོ་རང་རང་གིས་རྒྱབ་སྐྱོར་བྱེད་མཁན་གྱིས་ཁོ་རང་ཁ་ལ་ཉན་གྱི་མེད་པ་དེ་གསལ་པོ་རེད། སྤེན་པ་ཚེ་རིང་ཁོ་རང་འུ་ཐུག་ནས་ནིའུ་ཡོག་ལ་ག་རེ་ལབ་ཡོད་དོ། ད་ཁྱོད་ཚོ་ཁ་བཙུམ་ད། ང་དེ་འདུག་ཨ། ང་དེ་འདུག་ཨ་ལབ་ནས་མི་འདོད། དེ་འདྲས་ལབ་ན་ཡང་ད་འདོད་ཁ་བཙུམ་གྱི་མི་འདུག་ཨ། འདི་ཡིན་དུས་ཙམ་པ་ལ། སྤེན་པ་ཚེ་རིང་ཁོ་རང་ཡི་ལག་ཆ་ཅིག་ནང་ལོགས་ལ་ཚུད་བསྡད་ཡོད་པ་དེ། ནིའུ་ཡོག་ལ་བསྡད་མཁན་དེ་ཚོ་འདི་ཚོ་ཚང་མ་གི་རྒྱབ་ལོགས་ལ་སྤེན་པ་ཚེ་རིང་ལས་ལྷག་ག་མི་གཅིག་ཡོད་པ་དེ་གསལ་པོ་རེད་བ། རེད་བ། དེ་ཚོ་ཧ་གོ་དགོས་རེད་ད། སྤྱི་ཚོགས་ནང་ལོགས་ལ། ངས་སྤོབས་པ་མཐོན་པོ་སྒང་ནས་སྐད་ཤུགས་ཆེན་པོ་སྒང་ནས་རེད་བ། དྲང་བདེན་དང་དྲང་ཚུགས། རེད་བ། དངོས་གནས་ཁོ་རང་དྲང་བདེན་ཡོད་དེ་སྐྱོ་ཅིག་གི་སྐད་ཆ་སྒང་ནས་རེད་བ། ངས་ཁྱེད་རང་ཚོ་ལ་རེད་བ། གསལ་པོ་ཞུ་གི་ཡོད་ད། རེད་བ། བསམ་བློ་ཡག་པོ་ཅིག་བཏང་དང་། ཁྱོད་རང་ཚོ་རེད་བ། ཕ་མ་གིས་ཨོ་ཁོ་ལ་རྒྱབ་སྐྱོར་བྱེད་ལབ་ཀྱི་འདུག་ན། ཕ་མ་དེ་ལ་སུས་བསླབ་བྱ་རྒྱག་གི་འདུག་ཕ་མ་དེ་གིས་རེད་བ། ད་དུང་བསླབ་བྱ་དེ་སུས་རྒྱག་གི་འདུག་མི་དེ་གིས་ག་ནས་འཁྲབ་བསྡད་མཁན། དབང་ཆ་བེད་སྤྱོད་བྱེད་བསྡད་མཁན་དེ་ཚོ་མི་ཁ་ཤས་ཅིག་རེད་བ། ལག་པ་ནང་ལོགས་ལ་འདི་ནང་ལོགས་ལ་ཧ་མ་གོ་ཡ་ག་རེ་ཡོད་རེད། རེད་བ། འདི་ཚོ་ཧ་གོ་དགོས་རེད་ད། དཔེ་གསལ་པོ་ཧ་གོ་དགོས་རེད། དེ་འདྲས་ཧ་མ་གོ་བ་ར་ཅིག་ཡིན་ན་ང་ཚོ་མི་མང་འདི་ཐེ་ཚེ་བེ་ཚེ་བཟོས་བཞག་གི་རེད་ད། རེད་བ། དར་ནག་དང་དར་དམར་ཡིན་ན་ཅིག་ཅིག་མང་པོ་ཅིག་ལབ་ནི་རེད་བ། དེ་ཚོ་སྐད་ཆ་མ་རེད་ད། མི་མང་ཐེ་ཚེ་བེ་ཚེ་བཟོ་དགོས་རེད་ད། ཁོང་ཚོས་ཀྱི་ལག་ཆ་བ་ལ་མ་ཚུད། རེད་བ། དཔོན་པོ་དེ་ཚོ་གི་ལག་ཆ་བ་ལ་ཚུད་རྒྱུ་ཡོད་མ་རེད་ད། དྲང་བདེན་དེ་མིག་གིས་དྲང་པོ་དེ་དྲང་པོ་ཅིག་དང་བདེན་པ་དེ་མིག་གིས་གདངས་ནས་ལྟ་ཤེས་དགོས་རེད། ཁྱོད་རང་ཚོ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱེད་མཁན་ཡིན་ན། ང་གཞིས་ཆགས་གཅིག་པ་ཡིན། ང་སློབ་གྲྭ་གཅིག་པ་ཡིན། ང་ཁོ་དངོས་གནས་ཁོ་རང་མི་འདོད་ངོ་ཤེས་ཀྱི་ཡོད། ཁོ་ནང་མི་ཚང་མ་ཧ་གོ་གི་ཡོད། མི་འདོད་དེ་འདྲས་ཀྱི་འབྲེལ་བ་མེད་པའི་ཐོག་ནས་རེད་བ། སྤེན་པ་ཚེ་རིང་གིས་ང་ལ་གཅིག་བྱེད་མྱོང་། སྤེན་པ་ཚེ་རིང་སྤྱི་འཐུས་སྐབས་ལ་ང་ལ་རོགས་པ་བྱེད་མྱོང་ལབ་པ་དང་དེ་འདྲས་ཀྱི་སོ་སོ་གི་སྒེར་པའི་གི་གནད་དོན་མེད་པའི་ཐོག་ནས། སྤེན་པ་ཚེ་རིང་གིས་ང་ཚོ་བོད་རྒྱ་གཉིས་ཀྱི་དཀའ་ངལ་སེལ་ཐུབ་ཀྱི་རེད་པས། སྤེན་པ་ཚེ་རིང་གིས་རྒྱལ་བ་རིན་པོ་ཆེ་ཐུགས་ལྷོད་ལྷོད་བྱས་ནས་རེད་བ་བཞག་ཐུབ་ས་རེད་པས། སྤེན་པ་ཚེ་རིང་གིས་བོད་མི་མང་འདི་རེད་བ་ལྷོད་ལྷོད་བྱས་ནས་རེད་བ། རྦད་ཁོ་རང་ཡིད་ཆེས་བློས་འགེལ་བྱེད་ཡས་ཀྱི་དཔོན་པོ་ཅིག་ཆགས་ཐུབ་ས་རེད་པས་ལབ་ར་ནུས་པ་ཡོད་མ་རེད་སྤེན་པ་ཚེ་རིང་ལ། དོན་དག་རྡོག་རྡོག་དྲི་བ་འོ་འདི་བཏང་དགོས་རེད་བ། རེད་བ། ངེད་ཀྱིས་བདེན་མཐའ་གསལ་ཐུབ་ས་རེད་པས། ང་ད་ལྟ་བར་དུ་རེད་བ་ངའི་ཕ་མའི་གི་ཕ་མ། མི་ཡུལ་ལུང་པ་ལ་ཤི་བསྡད་ཡས་དེ་ཚོ་གི་རོ། གཤིན་པོ་དེ་ཚོ་གི་ཁ་ཆེམས་འདི་སྤེན་པ་ཚེ་རིང་གིས་ཁས་ལེན་ཐུབ་ས་རེད་པས། ལེན་ཐུབ་ཀྱི་མ་རེད། གསལ་པོ་རེད། ད་བཤད་ཁ་སང་དེ་བ་ལ་རོ། དངོས་གནས་ཁོ་རང་དཔོན་པོ་གཅིག་གི་སྐད་ཆ་འདྲ་བོ་མི་འདུག་ཨ། ཧ་ལས་མ་སོང་། ད་ཕ་གིར་ལ་དྭགས་ལ་རྒྱལ་བ་རིན་པོ་ཆེ་ཕེབས་ནས་རོ། རྒྱལ་བ་རིན་པོ་ཆེ་ཕེབས་ནས་རོ། ལ་དྭགས་ལ་བཞུགས་ཏེ་རོ། སྤེན་པ་ཚེ་རིང་གིས་ཕལ་ཆེར་བེད་སྤྱོད་མ་བྱེད་ཡ་མདོག་མདོག་ཅིག་མི་འདུག་ས་སྤར་གང་ཐོབ་ཐང་ཡོད་མ་རེད་ད། ང་ཚོ་ལུང་པ་འདི་ལ་རོ་བཀའ་དྲིན་ཆེ་ཤོས་རྒྱ་གར་རེད། རོ། རྒྱ་གར་གྱིས་ང་ཚོ་ལ་རྒྱབ་སྐྱོར་མ་བྱེད་པ་ར་ཅིག་ཡིན་ན་བོད་ཐེ་ཚེ་བེ་ཚེ་ཆགས་ཚར་བ་དེ་ཧ་གོ་དགོས་རེད་ད། སྤེན་པ་ཚེ་རིང་གིས་ད་དུང་རྫིག་ཉམས་འདྲ་བོ་ལུང་པ་ཡོད་པ་འདྲ་བོ་ཅིག་ཞེ་པོ་ཅིག་གཞན་དབང་སྟབས་བསྟུན་ཡིན་པ་དེ་ཧ་མ་གོ་ནས། གཞན་གྱི་དབང་ཅིག་དང་འདི་ལ་སྟབས་བསྟུན་དགོས་ཡ་ཅིག་དང་མི་གཞན་པ་གི་དབང་ཆ་ཅིག་ལ་སྟབས་བསྟུན་དགོས་ཡ། གཞན་དབང་སྟབས་བསྟུན་གྱིས་ང་ཚོ་གཞུང་ཅིག་ཟིན་བསྡད་ཡོད་པ་དེ་ཧ་གོ་མི་འདུག་བ། སྤེན་པ་ཚེ་རིང་གིས་ཅིག་ཕར་རྫིག་རྫིག་ར་ཅིག་བཤད། རྫིག་རྫིག་བཤད་ས་དེ་འདྲ་ཡོད་མ་རེད། སྤེན་པ་ཚེ་རིང་ད་ཐུགས་རྗེ་གཟིགས། དེ་འདྲ་མ་བྱེད་རོགས་བྱེད། རོ། ལས་ཀ་བྱེད་ན་འདྲ་མ་བྱེད་ན། ཁྱོད་རང་རྡ་རམ་ས་ལ་ལ་རོ་ལོ་5་ཁ་བཙུམ་ནས་བསྡད་ནས་རོ། གང་སྐུ་ཅིག་མ་བྱེད་ན་ཡི་རོ་ཁ་བཙུམ་ནས་བསྡད་བསྡད་ན་འགྲིག་ས་རེད། ད་མི་གཞན་པ་ལ་སྤང་ཁ་མ་ལེན་རོགས་བྱེད། རྒྱ་མི་ལ་ལྕེ་ལེ་མ་བཏགས་རོགས་བྱེད། རོ། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུས་མ་ཐུབ་ན་ཡི་རོ། ཁྱོད་རང་ཁ་བཙུམ་ནས་རྡ་རམ་ས་ལ་ལ་བསྡད་བསྡད་པ་ར་ཅིག་ཡིན་ན་འགྲིག་གི་འདུག་ད་ང་ཚོ་ལོ་5་རིང་ག་ལ་བོད་མི་མང་གི་ཉུང་ཤོས་ལ་བོད་མི་མང་ལ་ཁྱོད་རང་སླེབས་ནས་སློབ་སྦྱོང་གསར་བ་ཅིག་རག་སོང་ལབ་ཡ་ཅིག་ཡོད་རེད་བ། ང་ཚོ་ལོ་5་རིང་ག་ལ་མ་འཇོན་ནས་ད་སློབ་སྦྱོང་གསར་བ་ཅིག་རག་སོང་། རྗེས་མ་དཔོན་པོ་ཡག་པོ་ཅིག་གདམ་དགོས་ས་རེད་ལབ་ཡ་ཅིག་ཡོད་རེད་བ། འོ་འདི་འདྲའི་གི་ཚོར་བ་ཅིག་སྤྲད་ནས་རེད་བ། ཁྱོད་རང་ལོ་5་རིང་ག་ལ་ལས་ཀ་ཅི་ཡང་མ་བྱེད་ན་ཡང་ཁ་བཙུམ་ནས་བསྡད་བཞག་རོགས་བྱེད། རྒྱ་གར་གཞུང་དང་འདི་ཚོ་ལ་རྫིག་རྫིག་མ་བཤད་རོགས་བྱེད། ཁྱོད་ཚོ་ཅིག་གསར་འགྱུར་དང་འདི་ཚོ་ཅིག་བཤད་ཡོང་དུས་ཙམ་པ་ལ་ཁྱོད་ཚོ་འདི་བར་ལ་དཀྲུག་ཤིང་མ་རྒྱག་མདོག་མདོག་བཤད་བཞག་ཡ་ཅིག་ཡོད། ང་ཚོ་གི་འབོར་བཤད་བཤད་ས་རྒྱ་གར་མ་རེད། ཨ་མེ་རི་ཀ་ལ་ང་ཚོའི་འབོར་བཤད་བཤད་ས་མ་རེད། རོ། གཞན་དབང་སྟབས་བསྟུན་གྱི་ས་སྤར་གང་ཐོབ་ཐང་མེད་སྐྱོ་ལབ་ནས་མི་འདོད། དཔྲལ་ཀོ་ག་ལ་ཨར་ལབ་ནས་རེ་ཕུ་ཇི་ལབ་ནས་ཡོད་བ་དེ་རོ་ང་ཚོས་ཧ་གོ་དགོས་རེད། བྱས་རྗེས་བཞག་ཐུབ་ཀྱི་མ་རེད། གང་སྐུ་མཁྱེན། ཅིག་བཞག་དགོས་བསམ་གྱི་ཡོད་རེད། བཞག་ཐུབ་ཀྱི་མེད་པ་དེ་ཧ་གོ་གི་ཡོད་རེད། ད་སྐུ་མཁྱེན། ཁ་བཙུམ་ནས་བསྡད་རོགས་གྱིས། འཇོན་གྱི་མི་འདུག་ན། མི་འབོར། ད་ལས་ཀ་ཚང་མ་དེ་འདྲ་རེད། ལས་ཀ་འགོ་བཙུགས་དུས་ནས་རོ་ལས་ཀ་སྒོ་བརྒྱབ་ཚར། སྤེན་པ་ཚེ་རིང་གིས། མི་འབོར་ཞིབ་བཤེར་ཡིན་ན་ཅིག་བྱས་ནས་མི་འབོར་གྱི་ད་ལྟ་གྲངས་ཚད་དེ་ཡར་བསྡུ་གི་ཡོད་ཁྱོད་རེད། རྙོག་དྲ། འདི་ཤོག་གུ་འདི་རྒྱང་ཡ་ལ་ཆ་ཤས་མེད། རྒྱང་ཐུབ་ས་ཡི་མ་རེད། ག་རེ་བྱས་ནས་རྒྱང་ཐུབ་ས་མ་རེད་ལབ་ནས་ཞུ་བ་ར་ཅིག་ཡིན་ན་ད། འདི་རྙོག་དྲའི་གི་རྒྱུ་རེད་ཤག་འདི་ང་ཚོ་ཆབ་སྲིད་ཀྱི་ལག་ཆ་ཆགས་ས་རེད། ད་ལྟ་མི་འབོར་ཞིབ་བཤེར་བྱེད་ཡ་གི་ལས་འགུལ་ཅིག་བརྩམས་སོང་། འདི་ཤོག་གུ་འདིའི་ནང་ལོགས་ལ། ཆོས་ལུགས་ག་རེ་ཡིན་པས། མི་འདོད། ཆོས་བརྒྱུད་ག་རེ་ཡིན་པས། ག་རེ་འབྲེལ་བ་ཡོད་རེད། བདག་ཅག་སྟོན་པ་ཤཱཀྱ་ཐུབ་པའི་གི་རོ། རྗེས་འཇུག་ཅིག་རོ། འདིའི་ནང་ལོགས་ལ་རོ་ད་ལྟ་བར་དུ་དཀའ་ངལ་མེད་སྐྱོ། ཆོས་བརྒྱུད་ག་རེ་ཡིན་པས། ཁྱོད་ཆོས་བརྒྱུད་ག་རེ་ཡིན་པས། ནང་མི་ནང་ལོགས་ལ་རྙོག་དྲ་ཆགས་ཡ། སོ་སོ། ཨོ་ཁེ་ངའི་ཆོས་བརྒྱུད་ག་རེ་བྲིས་ན་ད་སྐྱེ་དམན་ཁྱོད་ཆོས་བརྒྱུད་ག་རེ་བྲིས་ཀྱི་ཡིན་པས། ད། རྙོག་དྲ་འདི་ག་འདྲ་ཆགས་ཀྱི་རེད་ལབ་ན་ངས་དངོས་ཡོད་གནས་སྟངས་བཤད་ཀྱི་ཡོད་ད། དཔེར་ན་རེད་ད། ང་ཆུང་ཆུང་སྒང་ནས་དགེ་ལུགས་ཀྱི་དགོན་པ་ཅིག་ནང་ལ་བསྡད་རེད། སེ་ར་དགོན་པ་རོ། ང་དགེ་ལུགས་རེད། ངའི་སྐྱེ་དམན་རྙིང་མ་རེད། རོ། རྙིང་མ་བཀྲུས་ནས་མ་ཐག་ཀྱོ་རོ། ནང་མི་གི་ཆ་ནས་ཡིན་ན་འདྲ། མོ་རང་ཡིན་ན་ཡང་འདྲ། རྙིང་མ་བཀྲུས་ནས་མ་ཐག་ཀྱོ་རེད། ད་དགེ་ལུགས་རེད། རྙིང་མ་རེད། ང་གཉིས་ཀྱི་སྤུ་གུ་དེ་ག་རེ་ཆགས། སྤུ་གུ་དེ་གི་ཆོས་བརྒྱུད་ག་རེ་བྲིས་དགོས། རྙོག་དྲ་བསླངས་ཚར། སྤྱི་བཏང་གི་ལབ་ཡོད་ད། སྤྱི་བཏང་གི། སྤུ་གུ། རོ། ལོ་6་གི་རྗེས་ལ་ཨ་ནི་ཕ་མ་དེ་ཚོ་གིས་བྲིས་ཤོག་ད་སྤུ་གུ་གི་ཆོས་བརྒྱུད་ག་རེ་བྲིས་དགོས། འདི་དྲི་བ་དེ་ལ་ལན་རྒྱག་རོགས་བྱེད། པ་ཕ་ས་སྐྱ་ཡིན་པ་ཆ་ཞོག་ཨ་མ་རྙིང་མ་ཡིན་པ་ཆ་ཞོག་སྤུ་གུ་ཆོས་བརྒྱུད་ག་རེ་ཆགས་ཀྱི་རེད། རྙོག་དྲ་བསླང་ཡ་དང་པོ་ཁོ་རང་ནས་ཡ་སྒོ་མ་ཕྱེ་སྔོན་ལ་སྒོ་བརྒྱབ་ཚར། ད་འདི་གནས་ཚུལ་ཁོ་རང་རོ། ལས་འགུལ་འདི་ཡ་འགོ་མ་བཙུགས་སྔོན་ནས་རོ་ལས་འགུལ་སྒོ་བརྒྱབ་ཚར། མི་འབོར་ཞིབ་བཤེར་ག་འདྲས་བྱེད་ཀྱི་ཡིན་པས། ལས་འགུལ་དེ་འདྲས་རྐྱང་རྐྱང་འགོ་བཙུགས། འཆར་གཞི་མེད་སྐྱོ། གྲོས་བསྡུར་མེད་སྐྱོ། སོ་སོ་གི་ས་གནས་ལ་མར་འགྲོ་ནས་ས་གནས་ཀྱི་དཀའ་ངལ་ག་རེ་ཡིན་མིན་དེ་ཧ་མ་གོ། བཀའ་ཅིག་བཏང་། ཞེ་པོ་བྱེད་ཀྱི་ཡོད་མདོག་མདོག་བྱས་ནས་བཀའ་ཅིག་བཏང་། ང་ཚོ་མི་འབོར་ཞིབ་བཤེར་བྱེད་ཀྱི་ཡིན། དངོས་གནས་མི་འབོར་ཞིབ་བཤེར་བྱེད་ཀྱི་ཡིན་ན། ས་གནས་ས་ཐོག་ལ་མར་འགྲོ་ནས་ཡོད། ས་གནས་ཚང་མ་ལ་དཀའ་ངལ་མ་འདྲ་བ་ཡོད། འདི་ས་གནས་ས་ཐོག་ལ་འགྲོ་ནས་ཨོ་ཁེ། ཊོ་རོན་ཊོ་ལ་མི་10000ཡོད་རེད་ལབ་ཀྱི་འདུག་མི་2800མ་གཏོགས་ཀྱི་རང་བཙན་ལག་དེབ་ནས་འོས་ཤོག་བླུགས་མི་འདུག་འདི་ལབ་དུས་མི་2800ཡིན་ནས་མི་200གི་འོས་ཤོག་བླུགས་མེད་པ་ཆགས་ཤག་འོ་ད་མི་3000ལ་མ་གཏོགས་རང་བཙན་ལག་དེབ་མི་འདུག་ད་འདི་མེད་དུས་ཙམ་པ་ལ་རང་བཙན་ལག་དེབ་ཀྱི་ཨང་ཀི་ཁྲིད་ཤོག་ལབ་དུས་ཙམ་པ་ལ་ད་འདི་ག་འདྲས་བྱེད་དགོས་རེད། མི་གཞན་པ་གི་7000འདི་ག་རེ་བྱེད་ཀྱི་ཡིན་པས། ས་གནས་ས་ཐོག་ལ་མར་འགྲོ་ནས་མི་7000འདི་ལ་ག་རེ་བྱེད་ཀྱི་ཡིན་པས། འདི་ནང་བཞིན་ནིའུ་ཡོག་ལ་འོས་ཤོག་བླུག་མཁན་ག་ཚོད་འདུག་མི་འབོར་ག་ཚོད་ཡོད་རེད། འདི་ཚོ་ཚང་མའི་གི་རེད། ད་མི་འབོར་གྲངས་བཤེར་ག་འདྲས་བྱེད་ཀྱི། གྲངས་བཤེར་ཡོད་མ་རེད། ལས་ཀ་འགོ་མ་བཙུགས་སྔོན་ནས་སྒོ་བརྒྱབ་ཚར། ད་འདི་ད་མི་བསམ་བློ་མེད་སྐྱོ་དངོས་གནས་ཅིག་གི་རེད་བ། ཆུང་ཆུང་ཅིག་གི་བསམ་བློ་བཏང་ན་ད་ག་རེ་བྱེད་ཀྱི་རེད། ད་ལས་ཀ་བྱེད་ཡིན་ལབ་ནས་མི་མང་མགོ་སྐོར་ཡོད། ངས་མི་འབོར་གྲངས་བཤེར་བྱེད་ཡིན། ད་འདི་གི་དོན་དག་འགྲུབ་ཀྱི་རེད། ངས་ག་ལབ་དགོས་ལ་ད། འདི་མི་འབོར་གྲངས་བཤེར་བྱེད་ཡ་འདི་རེད་བ། འཆར་གཞི་ཁོ་རང་ག་རེ་རེད་ཤག་རེད་བ། འོས་ཤོག་བླུགས་ཡོད་ན་འདྲ། འོས་ཤོག་བླུགས་མེད་ན་འདྲ། འོས་ཤོག་བླུགས་མཁན་དེ་ཚོ་རྐྱང་བཅུག་ཡ་རེད་ཀྱི་རྩིས་རེད་དོ། འདི་ནང་ནས་ཆོས་བརྒྱུད་དེ་ཚོ་ག་ཚོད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 ་འདུག་རེད་བ། རྙིང་མ་ག་ཚོད་འདུག་བཀའ་བརྒྱུད་ག་ཚོད་འདུག་དགེ་ལུགས་ག་ཚོད་འདུག་རེད་བ། ཆོལ་ཁ་འདི་ནང་ལོགས་ག་རེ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 ་འདུག་རེད་བ། འོ་འདི་ལྟ། ཨ་ནི་མི་མང་ཤོས་འདི་ལ་འོ་ཡ། ད་དེ་རིང་འདི་དགེ་ལུགས་མང་ཤོས་རེད་ཤག་ཨོ་ཁེ། དགེ་ལུགས་དགོན་པ་ག་རེ་ལ་ཞལ་འདེབས་རྒྱག་དགོས་འདུག་ང་རང་རྗེས་མ་འོས་ཤོག་ལངས་ཡས་ཀྱི་ཆེད་དུ། ང་འོས་ཤོག་རག་ཡས་ཀྱི་ཆེད་དུ་ངས་དགེ་ལུགས་མི་དེ་ཚོ་ལ་ག་འདྲས་བྱས་ནས་ཨ་ནི་སྐྱིད་པོ་བཟོ་ཐུབ་ས་རེད། ཨ་ནི་ཆོས་བརྒྱུད་འདི་ཡིན་ན་དབུས་གཙང་མང་ཤོས་རེད་ཤག་དབུས་གཙང་ནང་ལོགས་ལ་ག་བ་ལ་རོགས་པ་བྱེད་དགོས་འདུག་ང་རང་རྗེས་མ་འོས་ཤོག་ཡང་བསྐྱར་ལོ་5་རག་ཡས་ཀྱི་ཆེད་དུ། འཆར་གཞི་ད་ག་རང་རེད་ད། འདི་མ་གཏོགས། འདི་ཆབ་སྲིད་ཀྱི་ལག་ཆ་གཅིག་ག་ལ་བེད་སྤྱོད་བྱེད་ཡས་ཀྱི་ཆེད་དུ་མི་འབོར་གྲངས་བཤེར་རེད་མ་གཏོགས་ར། གང་སྐུ་ཅིག་མཐོང་མི་འདུག་འདི་ལ་མི་འབོར་གྲངས་བཤེར་དངོས་གནས་བྱེད་ཡས་ཡིན་ན། ས་གནས་ས་ཐོག་གི་དཀའ་ངལ་འདི་ཧ་གོ་དགོས་ར། ས་གནས་ས་ཐོག་གི་དཀའ་ངལ་ཁྱོན་ནས་ཧ་མ་གོ་ནས་ར་མི་འབོར་གྲངས་བཤེར་ག་འདྲས་བྱེད་ཀྱི་ཡིན། དངོས་གནས་རེད་ད། ཆབ་སྲིད་ཀྱི་ལག་ཆ་བེད་སྤྱོད་བྱེད་ཡ་རེད། འདི་ཁྱོད་རང་ཚོ་རྒྱང་དང་མ་རྒྱང་ཁྱོད་རང་ཚོ་འདོད་པ་རེད། ང་རྩི་ཤེས་ནི། བའི་བའི། བའི་བའི་རེད། ལས་འགུལ་སྐོར་འདི་གྲངས་བཤེར་འདི་ནང་ལ་མིང་བླུགས་པ་ར་ཅི་ཡིན་ན་ཡིན་ར། བརྒྱ་ཆ་100་ནས་100་ཡོད་མ་རེད། འདི་གཙང་མ་ཡོད་མ་རེད། རོ། ངས་ག་ཅིན་ལ་ད་ཁེ་ན་ཌ་འདྲ་བོ་ཅིག་ལ་མི་10000་ཡོད་ས་གི་ས་ཆ་ལ་མི་3000་ཡོད་འོས་ཤོག་བླུགས་མཁན་ཡོད་མ་རེད། འདི་ལབ་དུས་ཙམ་པ་ལ་ཡང་མེད་ན་ནི་རང་བཙན་ལག་དེབ་ལ་དཀའ་ངལ་འཕྲད་བསྡད་ཡོད་རེད། རོ། ཡང་མེད་ན་ནི་དེ་ཅིག་རྐྱེན་དང་རྒྱུ་མང་པོ་ཅིག་ལ་ཐུག་བསྡད་ཡོད་རེད། འདི་ཚོའི་གི་དཀའ་ངལ་འདི་ཚོ་ཁྱོན་ནས་མ་སངས་པའི་ཐོག་ནས་མི་མང་གི་ཡང་མེད་ན་ནི་མི་མང་གི་འོས་ཤོག་མ་བླུགས་དུས་ཙམ་པ་ལ་མི་མང་དེ་འདྲས་མང་པོ་ཅིག་མང་ཆེ་ནི་རང་བཙན་ལག་དེབ་ཡོད་མཁན་རྐྱང་རྐྱང་རེད། ཕྱི་རྒྱལ་ལུང་པར་སླེབས་དུས་ཙམ་པ་སྐྱབས་བཅོལ་ཞུས་ནས་སླེབས་དུས་རང་བཙན་ལག་དེབ་ཡོད་རེད། ཚང་མ་ལ་ཡོད་རེད། ངས་ཡིན་ནའི་འོས་ཤོག་མ་བླུགས་ཡས་དང་འོས་ཤོག་ལ་མཉམ་ཞུགས་མ་བྱེད་ཡས་དང་ཨ་ནི་འདི་ཚོའི་གི་ཆེད་དུ་དེ་ལ་ན་ཚ་ཅིག་ཡོད་རེད། ན་ཚ་དེ་ག་རེ་རེད་འདུག་ལྟ་མ་ལྟ་བ་བྱས་མི་འབོར་གྲངས་བཤེར་བྱེད་ཀྱི་གཅིག་ཁྱུ་ཤོག་གཉིས་ཁྱུ་ཤོག་ཨ་ནི་མི་འདོད། དེ་འདྲས་རྐྱང་རྐྱང་ལབ་བསྡད་ན་དོན་དག་འགྲུབ་ཡ་ཡོད་མ་རེད། ཆབ་སྲིད་ཀྱི་ལག་ཆ་རང་ལ་བེད་སྤྱོད་བྱེད་ཡ་རེད། འདི་གི་ག་རེ་མོ་ག་ག་རེ་མི་འབོར་ག་རེ་མོ་ག་ག་རེ་ཡིན། མི་འབོར་གྲངས་བཤེར་བྱེད་ཡ་ཡིན་ན་མིང་དང་ཅོ་སྐྱེས་ཚེས་དེ་མར་བྲིས་རོགས། ཕ་མ་དང་གཅིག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 ་མང་པོ་ཅིག་མེད་པ་བྱས་མིང་དང་སྐྱེས་ཚེས་དེ་མར་བྲིས། མི་ག་ཚོད་འདུག་འོ་འདི་མར་བྲིས། མི་འབོར་གྲངས་བཤེར་བཏང་བ་ར་ཅིག་ཡིན་ན་འདི་ཡག་བྱེད་ཀྱི་རོགས། རོགས། འོ་ནི་འདྲ་རེད། དོན་དག་རྡོག་རྡོག་ཆོས་ལུགས་དང་དེ་ཚོ་འབྲེལ་བ་ཁོ་རང་མི་འདུག་ཨ་ཡ། ཆོས་ལུགས་ག་རེ་ཆགས་རེད་ད། ད་ངའི་སྤུ་གུ་ཆོས་ལུགས་ག་རེ་ཁྲིད་འོང་། མྱ་ངན་དེ་འདྲ་རེད་ད། རྙོག་དྲ་གི་རྒྱུ་རེད་ད། རྙོག་དྲའི་རྒྱུ། ར། དེ་ཡིན་དུས་ཙམ་པ་ལ་ད་དེ་འདྲ་རེད། སྤེན་པ་ཚེ་རིང་གི། ད་རིང་སྤེན་པ་ཚེ་རིང་གི་སྐོར་ལ་ད། མི་མང་པོ་ཅིག་གིས། སྤེན་པ་ཚེ་རིང་ལ་ངེད་ཀྱིས་ནག་པོ་བཟོ་གི་ཡོད་པ་འདྲ་བོ་ཅིག་དང་། ང་ཚོས་ཀྱིས་སྤེན་པ་ཚེ་རིང་ལ་ཞེ་པོ་ཅིག་ཁ་བཏང་ནི་མི་འདོད། སྤེན་པ་ཚེ་རིང་ནག་པོ་ཆགས་ཀྱི་ཡོད། སྤེན་པ་ཚེ་རིང་ནག་པོ་བཟོ་མཁན་དེ་ད་རིང་ཁུངས་སྐྱེལ་ར་སྤྲོད་བྱས་ཡོད། ད་ཁྱོད་ཚོ་ཁས་མ་ལེན་ན་ནི། ད་ག་རང་རེད། འདི་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་ཚོ་གི་ཁྱད་ཆོས་རེད། རེད་བ། སྤེན་པ་ཚེ་རིང་ནག་པོ་བཟོ་མཁན་སུ་རེད་དོ། ངེད་ཀྱིས་རྩིས་སྤྲོད་བྱེད་པ་ར་ཅིག་ཡིན་ན་ཡང་ད་འདོད་ཁས་མ་ལེན་པ་ར་ཅིག་ཡིན་ན། འདི་སྤེན་པ་ཚེ་རིང་རྒྱབ་སྐྱོར་གྱི་ཁྱད་ཆོས་ཡག་ཤོས་ཅིག་རེད། ནག་པོ་བྱེད་སོང་ལབ་ན་ཡང་བྱེད་མ་སོང་། ཡག་པོ་འདུག་ལབ་ན་ཡག་པོ་ཡོད་རེད་མ་གཏོགས་སྡུག་ཅག་ཅི་ཡང་མེད་སྐྱོ་རེད་བ། དེ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱེད་མཁན་ཚང་མའི་ཁྱད་ཆོས་རེད། འོ་འདི་ཡིན་དུས་ཙམ་པ་ད་དེ་འདྲ་རེད། ལགས་སོ། ཨ་ནི་ཚང་མ་ལོ། ད་ད་རིང་དེ་འདྲ་འདྲ་བོ་ཅིག་བཞག་ཡ་ཡིན་རོ། སྤྱི་བཏང་གི་ང་མང་པོ་མང་པོ་མང་པོ་བཤད་དགོས་མ་བཤད་ན་ཡག་ག་ཡོད་རེད་བསམ་གི་འདུག་རོ། ང་རང་ཡིན་ནའི་ཨ་ནི་སྤྱི་བཏང་གི་ང་འདི་ཅིག་དོན་དག་གཙོ་བོ་གཙོ་བོ་གལ་ཆེན་པོ་དེ་འདྲ་སླེབས་དུས་ཙམ་པ་ངས་ཕྱོགས་བསྡོམས་བྱས་ནས་ཨ་ནི་སྐད་ཆ་བཤད་ཡ་ཡིན། ཨ་ནི་བདུན་ཕྲག་གཅིག་གི་ནང་ལོགས་ལ་ཚར་གཅིག་ཡང་མིན་ན་ཚར་གཉིས། ཡང་རྣ་བ་ཞེ་པོ་སྐྱིད་ན་ཚར་གསུམ་རོ། ཨ་ནི་འདི་ལས་མང་ང་ང་ད་མང་པོ་བཤད་ཡ་མེད་རོ། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་གལ་སྲིད་ཡང་གནད་དོན་མེད་པ་ར་ཅིག་ཡིན་ན་ང་གནད་དོན་བཟོ་དགོས་ཡ་ཡང་མི་འདུག་གལ་ཆེན་པོ་གང་རེད་མི་འདུག་ཨ། འདི་ཡིན་དུས་ཙམ་པ་ལ་ཅིག་གིས་ཡིན་གཅིག་མིན་གཅིག་འདི་སྐོར་ལ་བཤད་དགོས་ཡ་ཡང་མི་དེ་ཚོ་གིས་ང་ཏོག་ཙམ་འཇམ་ཏིང་ཏིང་ཁ་སང་བསྡད་སྐྱོ་དེ་ཚོ་ཚང་མ་ལ་ཡང་ཅིག་དམིགས་བསལ་གྱི་ད་ཁྱོད་ན་གི་ཡོད་ས་རེད་བསམ་ནས་ཡང་སེམས་ཁྲལ་བྱེད་མཁན་མང་པོ་འདུག་སེམས་ཁྲལ་བྱེད་མེད། ད་ད་རེས་ཁ་སང་འཇིག་རྟེན་འདིའི་འཛམ་བུ་གླིང་འདིའི་སྟེང་ལ་རོ། ཁ་དེ་ཏོག་ཙམ་ཅིག་མ་བཙུམ་པ་ར་ཅིག་ཡིན་ན་ཨ་ནི་སྡིག་པ་བསགས་ཡ་ལ་རོ། རྒྱུ་སྡུག་ཤོས་དེ་འདི་རེད་དོ། ལྟས་ངན་འདི་གི་ཏག་ཏག་ཆགས་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ་ད་འདི་བྱས་ནས་ཏོག་ཙམ་ཅིག་མ་བཙུམ་ཡ་གི་ཁ་བཙུམ་ཡ་གི་འཆར་གཞི་སྟོན་གྱི་ཡོད། ཨ་ནི་ཁ་བཙུམ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རོ། ཡ་ངག་བཅད་བྱེད་ཡ་གི་ཐབས་ཤེས་བྱེད་ཀྱི་ཡོད། འདི་ཡིན་དུས་ཙམ་པ་ལ་དེ་འདྲ་ཡིན། ཨ་ནི་ད་ལྟ་དེ་ལ་སྲིད་ཟུར་མཆོག་ཕེབས་ཡ་རེད་ཤག་བདུན་ཕྲག་རྗེས་མའི་རྗེས་མ་དེ་ལ། ཨ་ནི་དེ་དུས་ཙམ་པ་ལ་ཁྱེད་རང་ཚོ་ཡང་དེ་བ་ནས་ཕེབས་མཁན་ཡོད་ར་ཅིག་ཡིན་ན་ཕེབས་ཤོག་ཊོ་རོན་ཊོ་ལ་རོ། དངོས་གནས་ཁོ་རང་ཉི་མ་གསུམ་བཞི་ཅིག་བསྡད་ཡོད་རྒྱུ་ཅིག་ཕེབས་ཤོག་གཟའ་ལྷག་པ་ལ་ལྷག་དཀར་དེ་ཡག་པོ་ཡོད་རེད་རོ། འོ་ནས་དེ་བྱས། ཨ་ནི་འདི་དང་མཉམ་དུ་ལ་ད་རིང་དེ་ལ་Tibetan Youth Leadership Matters ལབ་ནས་རོ། གཞོན་སྐྱེས་ཚོ་ཨ་ནི་ག་ལབ་དགོས་རེད། འགོ་ཁྲིད་བྱེད་དགོས་ཡ་དེ། གཞོན་སྐྱེས་ཚོ་གི་ཨ་ནི་འགོ་ཁྲིད་ཚོ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་བོད་ཀྱི་རྩ་དོན་དེ་ཨ་ནི་མཇུག་སྐྱོང་བྱེད་མཁན་དེ་གཞོན་སྐྱེས་ཚོ་ཡིན་དུས་ཙམ་པ་ལ་གཞོན་སྐྱེས་ཚོ་ལ་ཨ་ནི་འགོ་ཁྲིད་ཀྱི་ག་ལབ་དགོས་རེད། ལི་ཌར་ཤིབ་ལབ་དགོས་རེད། འགོ་ཁྲིད་ཡ་གི་ནུས་པ་དེ་ཨ་ནི་ཤུགས་ཚད་ཆེ་རུ་བཏང་ཡ་གི་ཆེད་དུ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་མཆོག་ཨ་ནི་དེ་ལ་སྤྱི་ཟླ་ཁ་ས་སྤྱི་ཟླ་8པའི་ཏ་རིག་7ཉིན་མོ་དེ་ཞོགས་ཀས་ཆུ་ཚོད་2རིང་ག་ལ་ཨ་ནི་དེ་ལ་གངས་ལྗོངས་ཆོས་ལྡན་གླིང་ལ་ཨ་ནི་གཞོན་སྐྱེས་དང་མཉམ་དུ་ལ་ཨ་ནི་འབྲེལ་མཐུད་བྱེད་ཡ་རེད་ཤག་སྤྱི་བཏང་གི་ད་རིང་དེ་ཊོ་རོན་ཊོ་ལ་སྲིད་ཟུར་མཆོག་ཕེབས་དུས་ཙམ་པ་ལ་སྲིད་ཟུར་མཆོག་ནམ་རྒྱུན་ག་བ་ལ་སྐད་བཏང་བ་ར་ཅིག་ཡིན་ན་རོ། པེ་ཤག་ཅག་བྱེད་དགོས་རེད། གོང་ཆེན་པོ་རེད། ཌོ་ལར་སྟོང་ཕྲག་ལྔ་དྲུག་10གི་སྐད་ཤེས་དགོས་རེད་རོ། ད་ང་ཚོ་བོད་པ་ལ་སྲིད་ཟུར་མཆོག་གིས་ཕི་རི་ཁོ་རང་ལ་ཨ་ནི་སློབ་གསོ་རྒྱག་ག་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་རོ། དངོས་གནས་ཁོ་རང་མ་འོངས་པ་ལ་ཨ་ནི་འཛམ་བུ་གླིང་གི་གནས་སྟངས་ག་རེ་ཡིན་མེད། འགོ་ཁྲིད་ཀྱི་འགན་ག་རེ་ཡིན་མེད། ཨ་ནི་ང་ཚོའི་གི་དམིགས་བསལ་གྱི་ལོ་10གི་ཉམས་མྱོང་དེ་རོ། བོད་པའི་གི་ཨ་ནི་ཆབ་སྲིད་དེ་ག་འདྲས་ཡིན་མེད། འདི་གི་འགོ་ཁྲིད་བྱེད་དགོས་ན་ག་འདྲས་ཀྱི་འདི་གི་ནུས་པ་ག་རེ་ཚང་དགོས་ཡོད་མེད། འདི་ཚོ་ཡང་བྱས་ནས་རོ། ཚང་མས་སྲིད་ཟུར་མཆོག་གིས་ལམ་སྟོན་བྱེད་དགོས་རེད་རོ། འདི་ཡིན་དུས་ཙམ་པ་ལ་འདི་ལ་ཡིན་གཅིག་མིན་གཅིག་ཕེབས་ཐུབ་ཡ་དེ་གལ་ཆེན་པོ་རེད། གཞོན་སྐྱེས་སོ་སོ་ཕ་མ་ཚོ་གིས་སྤུ་གུ་འདི་བོད་སྤྱི་པ་གི་ཆེད་དུ་གཅིག་བྱེད་དགོས་ཡ་ཅིག་དང་། སྤུ་གུ་འདི་བོད་སྤྱི་པ་གི་ཆེད་དུ་མ་བྱེད་ན་འཛམ་བུ་གླིང་གི་སྡིངས་ཆ་འདི་གི་སྒང་ལ་སྤུ་གུ་འདི་གཅིག་ཆབ་སྲིད་པ་ཅིག་ཡག་པོ་ཅིག་བཟོ་དགོས་བསམ་ན་རོ། མི་ཤེས་ཡོན་ཅན་རོ། ད་རིང་དེ་ལ་ཕི་རི་ལ་འཛམ་བུ་གླིང་ལ་རྒྱ་གར་གཞུང་རྒྱ་གར་མི་ལབ་ཡ་དེ་དང་པོ་ནས་སློབ་སྦྱོང་ཡོད་སྐྱོ་ཅིག་དང་། རྒྱ་གར་མི་ལབ་ཡ་དེ་དངོས་གནས་འཛམ་བུ་གླིང་འདིའི་སྟེང་ལ་ད་དངོས་གནས་ཁོ་རང་མཁས་རིག་མཁས་ཚད་ཌོག་ཊར་ཡིན་ན་འདྲ་ག་རེ་ཡིན་ན་འདྲ་ཚང་མ་རྒྱ་གར་འོ་དེ་འདྲའི་གི་རྒྱལ་ཁབ་དང་འོ་དེ་འདྲའི་གི་མི་རིགས་ཀྱི་ཨ་ནི་སྲིད་ཟུར་མཆོག་དམིགས་སུ་བཀར་ནས་སྐད་ཆ་བཤད་ག་སྐད་བཏང་གོ་ར། ང་ཚོ་བོད་པ་དེ་ཚོས་ཀྱི་གཅིག་ཀ་རབ་རེད། གཅིག་རེད། གཉིས་རེད། ཨ་རོ་རེད་ལབ་ནས་བཤད་བཤད་བསྡད་ག་བྱེད་རེད་མ་གཏོགས་ར། མི་གི་སྤུས་ཚད་ག་ཚོད་ཡོད་མེད། རྒྱ་གར་ཚོགས་པ་ཆེན་པོ། སློབ་གྲྭ་ཆེན་པོ། མཐོ་རིམ་སློབ་གྲྭ་ཆེན་པོ་འདི་ཚོས་ཀྱི་ཨ་ནི་སྐད་ཆ་བཤད་ག་ཡོང་རོགས་བྱེད། རོ། པེ་ཤ་སྤྲད་དགོས། སྐད་ཆ་བཤད་ག་ཡོང་རོགས་བྱེད། རོ། སྲིད་ཟུར་མཆོག་ད་དངོས་གནས་མཛད་འཕྲིན་རྒྱས་པོ་ཞེ་པོ། ཁ་སང་ཡུ་རོབ་སྡེ་བ་ལ་ཕེབས། ད་རིང་དེ་ཅི་ད་བདུན་ཕྲག་རྗེས་མ་སྡེ་བ་ལ་རྒྱ་གར་སྡེ་བ་ཅིག་ལ་བེད་ཁོ་ར་ངེད་ཀྱི་གོ་ཡ་བྱེད་པ་ར་ཅིག་ཡིན་ན། རྒྱ་གར་སྡེ་བ་ལ་ཅིག་ད་BJPགི་ད་ལྟ་ཇན་ཏ་པར་ཊི་ལབ་ཀྱི་རེད་བ། ཇན་ཏ་པར་ཊི་BJPགི་པར་ཊི་ཁོ་རང་ལ་ཨ་ནི་སློབ་གསོ་རྒྱག་ག་ར་ལམ་སྟོན་བྱེད་ག་དེ་འདྲའི་གི་ཅིག་མཛད་འཕྲིན་རྒྱས་པོ་དེ་འདྲའི་ཡོད་ས་རེད། ང་ཚོའི་སྲིད་ཟུར་མཆོག་ར། རྒྱ་གར་སྡེ་བ་ཅིག་ལ་འགྲོ་ནས་BJPགི་ཨ་ནི་ག་ལབ་དགོས་རེད། ཆབ་སྲིད་ཀྱི་ཚོགས་པ་ཁོ་རང་ལ་སློབ་གསོ་རྒྱག་ག་དེ་འདྲའི་ཡན་ཆད་ནས་ཨ་ནི་དེ་འདྲ་ཞུ་གི་ཡོད་ས་རེད། ད་ང་ཚོ་བསོད་བདེ་ཆེན་པོ་རེད། ཕི་རི་ལ་དངོས་གནས་ཁོ་རང་སེམས་ཤུགས་བྱས་ནས་སླེབས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་སྤུ་གུ་ཡིན་ན་དེ་ལ་བཏང་དགོས་ཡ་དང་དྲི་བ་དྲིས་ལན་བྱེད་དགོས་ཡ་ཅིག་དང་ཁ་རི་ཁ་ཐུག་རོ། སྲིད་ཟུར་མཆོག་དང་མཉམ་དུ་ལ་དེ་འདྲའི་གི་ཆུ་ཚོད་2ཀྱི་དུས་ཚོད་ཅིག་འདུག་ཡིན་གཅིག་མིན་གཅིག་འགྲོ་དགོས་ཡ་གལ་ཆེན་པོ་རེད་བསམ་གི་འདུག་བོད་རིགས་སྤྱི་མཐུན་ཚོགས་པ་ལ་ཞོགས་ཀས་ཆུ་ཚོད་10པ་བར་དུ་ཡོད་ས་རེད། དེ་ཡིན་དུས་ཙམ་པ་ལ་ཞོགས་ཀས་ཆུ་ཚོད་9པ་ནས་11ཡིན་ན་གཅིག་རེད་ཤག་དེ་ཡིན་དུས་ཏ་རིག་7ཉིན་མོ་ཕྱི་ཟླ་8པ་ལ་ཡིན་གཅིག་མིན་གཅིག་སོ་སོ་སྤུ་གུ་གཅིག་ཆགས་དགོས་ཡོད་ན། སོ་སོ་ལ་ཏོག་ཙམ་གོ་རྟོགས་དགོས་ཡོད་ན། རོ། ང་ཚོ་འདྲ་བོ་དམ་པ་ནང་ལོགས་ལ་ད་ལྟའི་ ཆོལ་ཁ་ཆོས་ལུགས་འདི་འགྲིག་མ་འགྲིག་ཕྱི་ནས་བསྡད་བསྡད་དེ་འདྲ་ཡིན་ན་ནི་མ་བཏང་། གལ་སྲིད་འདི་གི་སྒང་ལ་དོན་ནས་རོ་གཅིག་བྱེད་དགོས། མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་གཅིག་བྱེད་དགོས་བསམ་གྱི་ཡོད་ན་བཏང་དགོས་རེད། དངོས་གནས་ལ་ཡིན་ད། ཡ་ཡ་ད་དེ་འདྲ་རེད། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས་ཐོས་མས་མང་པོ་བཤད་ཡོད་རོ། གཙོ་བོ་ཆེ་ཤོས་དེ་སྤྱི་པ་རང་དང་དུ་བླངས། སྤྱི་པ་གི་ཀུན་སློང་རང་སེམས་པ་ལ་བཞག་དགའ་མེད་དགའ་ཤོས་ཀྱི་སྐད་ཆ་བཅད་མེད་རོ། སྤྱི་པ་རང་གི་སྐད་ཆ་ཡིན་རོ། ཨ་ནི་སུ་རྣ་བ་འགྲོ་ན་འགྲོ། སུ་རྣ་བ་མ་འགྲོ་ན་མ་འགྲོ། རྣ་བ་འགྲོ་ན་ནི་ཡག་པོ་རེད། སྨོན་ལམ་ཅིག་རྒྱབ་རོགས་བྱེད། བསྟན་འཛིན་ཡེ་ཤེས་མི་ཚེ་ནང་ལོགས་ལ་དཀའ་ངལ་མ་འཕྲད་པ་ཤོག་ལ་ནི། གལ་སྲིད་ཁྱོད་རང་ཚོ་རྣ་བ་མ་འགྲོ་ན་ནི་དོགས་སྐྱོན་བྱེད། ག་རེ་ལབ་ཀྱི་ཡིན་ན་ལབ། ཁྱད་པར་བཅད་མེད། དངོས་གནས་ལ་ཡིན་ད། ལགས་སོ། ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས་ཡོད་རོ། བཱའི་བཱའི།